དྲོ་ཞག་ན་པ་ཡིན་ནོ། གངས་ལྗོངས་བོད་ཀྱི་ལྷ་སྐལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཨ་ནི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ། བསྟན་འཛིན་གྱི་སྐྱེས་བུ་དམ་པ་ཚང་མ་ལོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རིང་འདི་བདེ་སླར་གཉིས་ཀྱི་མི་མང་འདུ་འཛོམས་ཐོག་ལ་ཡང་ཆེད་མངགས་ཕེབས་པའི་གི་དགོན་སྡེ་ཁག་གི་སྐུ་ཚབ་རྣམ་པ། སྐྱབས་གནས་དགེ་འདུན་སྡེ། ཨ་ནི་བཀུར་འོས་སྤྱི་འཐུས་ལས་ཟུར་རྣམ་པ་དང་། ལྷོ་སྤྱིས་དབུས་པའི་གི་ལུགས་བདེ་གཉིས་ཀྱི་ས་གནས་འགོ་འཛིན་དང་། གཞུང་དང་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ། ཨ་ནི་སློབ་གྲྭའི་དགེ་རྒན་སློབ་སྤྱི་ཚང་མ་འདིར་ཕེབས་བསྡད་ཤག་ཚང་མ་ལ་ཡང་ངས་བཀའ་ཤག་སྐབས་16པའི་ངོས་ནས་དང་ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཆུ་ཚོད་ག་ཚོད་བར་དུ་རེད། དང་པོ་བར་དུ་རེད། ཆུ་ཚོད་10དང་ཕྱེད་ཀ་དེ་ཟིན་འགྲོ་བྱེད་རོགས། ཆུ་ཚོད་དང་པོ་བར་དུ་རེད། དུས་ཚོད་ཏོག་ཙམ་མེད། དུས་ཚོད་ཏོག་ཙམ་ཞིག་ང་ཚོ་དྲི་བ་དྲིས་ལན་བཞག་ཐུབ་ན་བསམ་པ་རེད། དྲི་བ་དྲིས་ལན་དུས་ཚོད་ག་ཚོད་ཡོང་གི་འདུག་ང་ཚོ་ཅིག་ལྟ་ཡ་བྱས། དང་པོ་དེ་ད་འདི་ལས་རིམ་དང་མཉམ་དུ། རྣམ་པ་ཚོ་ལ་ཡང་ཕྱག་རྟགས་ཕུལ་ཡ་དེ་འདྲས་ཅིག་བང་སྒྲིག་གནང་ཤག་དེའི་ནང་ན་བཀའ་ཤག་སྐབས་16པ་སླེབས་པ་དང་། བཀའ་ཤག་སྐབས་16པ་ཡར་སླེབས་པ་དང་ལས་ཀ་དང་པོ་དེ་ཏོག་དབྱིབས་གཉན་རིམས་སྒང་ལ་ཡང་ལས་ཀ་བྱས་པ་རེད། ད་རིང་དེ་ས་གནས་ནས་ཡང་འགན་འཁྱེར་མཁན་ཚོ་ལ་ཡང་ཕྱག་རྟགས་འཕྲོད་བསྟེན་ལས་ཁུངས་ནས་ཕྱག་རྟགས་ཕུལ་ཡ་དང་། ད་ལྟ་དེ་མ་ཡིན་པའི་གི་ད་དེ་དགོན་སྡེ་ཁག་དང་། ཨ་ནི་སྒྲིག་འཛུགས་དང་གང་ཟག་སྒེར་མང་པོ་ཅིག་ནས་མཐུན་འགྱུར་གནང་ཡོད་རེད། ངས་ཁ་སང་ཉི་མ་གྲོས་ཚོགས་ལ་དེ་ཞུ་ཡ་བྱུང་། རྩ་བའི་ང་ཚོ་སྐབས་དེ་དུས་གྲོས་ཚོགས་ཚོགས་མ་ཐུབ་པའི་གི་གནས་སྟངས་ཅིག་འོག་ལ་བསྡད་ཡོད་རེད། སྤྱི་ཚོགས་དཀའ་ངལ་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་ནད་ཡམས་འདི་འདྲ་བོ་ཅིག་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཁྱབ་ཡོད་བསྡད་པ་དང་། ཨ་ནི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ག་ལ་གང་འཚམ་ཅིག་ཤུགས་ཆེན་པོ་ཆགས་ཡོང་དུས། ང་ཚོ་ཆོལ་ཁ་དང་ཆོས་ལུགས་དང་གང་ཡང་དབྱེ་བ་མེད་པ་བྱས་བྱས། ཨ་ནི་བསྟན་བདག་བླ་ཆེན་རྣམ་པ་ཚོ་གཙོ་བོ་བྱས་པའི་གི་ད་རྒྱ་གར་གཞུང་རེད། མངའ་སྡེ་གཞུང་རེད། ད་ནང་བཞིན་གྱི་ས་གནས་སོ་སོ་སོ་ལ་ཡ། ཨ་ནི་སྒྲིག་འཛུགས་གཞུང་ཁོངས་དང་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས། ཨ་ནི་ས་གནས་སོ་སོ་སོའི་གི་ཏོག་དབྱིབས་ཀྱི་ཛ་དྲག་ཚོགས་ཆུང་ནང་ལ་ཡ་ཕྱག་ལས་གནང་མཁན་ས་གནས་འགོ་འཛིན་རེད། འཕྲོད་བསྟེན་གྱི་འགན་འཁྱེར་མཁན་ཚོ་རེད། སྨན་ཞབས་པ་ཚོ་རེད། ཨ་ནི་མདུན་ལ་མར་ཐོན་བྱས་སོ་སོ་སོའི་གི་སྲོག་ལ་ཡ་ག་རེ་ཟེར་དགོས་ད། སོ་སོའི་སྲོག་ཡན་ཆད་ནས་ད་ག་ནས་བློས་བཏང་བ་བཟོ་འདྲ་ཞུ་བ། བློས་བཏང་བྱས་ཅིག་མི་མང་གི་བདེ་སྡུག་གི་ཆེད་དུ་མདུན་ལ་མར་ཐོན་ནས་སྨན་ཁང་ལ་ཕར་ཚུར་རྒྱུག་ཡས་རེད། ནད་ཀྱིས་མནར་བ་ཚོ་ལ་ཡང་ལྟ་སྐྱོང་བྱེད་ཡས་རེད། འོ་འདི་གས་དེ་རྣམ་པ་ཚོ་ས་གནས་རང་ནས་ཧུར་ཐག་པ་དང་གནང་བའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་སྤྱི་ཚོགས་གཞན་པ་དང་བསྡུར་བ་ཡིན་ན། ཨ་ནི་ང་ཚོ་སྔོན་འགོག་གི་ཁབ་རྒྱག་ཡས་ཡིན་པ་ཡིན་ནའི་ཡར་ཐོན་ཅན་གྱི་རྒྱལ་ཁབ་དང་ཚད་མཉམ་པ་འདྲ་བོ་ཞིག་སྒང་ལ་ང་ཚོ་འགྲོ་ཐུབ་ཡས་དང་། ནད་ཀྱིས་མནར་བསྡད་པ་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་ཚེ་དང་ལྡན་པའི་གི་ལྟ་སྐྱོང་བྱེད་ཐུབ་པ། ནད་ཡམས་འདིའི་རྐྱེན་བྱས་བྱས་མི་མང་ལ་ཡང་འཚོ་བ་དཀའ་ངལ་འཕྲད་བསྡད་མཁན་ཚོ་ལ་ཡང་ད་ང་ཚོ་ཞེ་པོ་ཞེ་པོ་མང་པོ་དེ་འདྲ་ཕུལ་ཐུབ་ཡ་ཁག་པོ་ཞེ་དྲག་རེད་དེ། ཡིན་ནའི་སྒོར་མོ་ཁྲི་གཅིག་གཅིག་ཞེས་འདུག་བྱས་ནས་3000ལྷག་ཙམ་ལ་ཡང་འདུག་བྱས་ཕུལ་བ་རེད། སྒྲིག་འཛུགས་ངོས་ནས་མར་ཅིག་བཀྲམ་ཡག་གི་དངུལ་དེ་དངུལ་འབོར་དེ་ཅིག་བརྩིས་ཡོང་དུས་ག་ལ་གང་འཚམ་ཆེན་པོ་རེད་དེ། ཡིན་ནའི་བཀྲམ་དགོས་ས་དེ་མང་པོ་ཆགས་ཀྱི་ཡོད་དུས་ཙམ་པ་ཡང་རག་ས་དེ་ལ་ཞེ་པོ་ཅིག་ཕོན་ཆེན་པོ་རག་གི་ཡོད་མ་རེད། ཡིན་ནའི་ང་རང་ཚོ་གནས་སྟངས་ལ་དཔག་པའི་གི་སྤྱི་ཚོགས་གཞན་དང་བསྡུར་བ་ཡིན་ན། ཨ་ནི་ག་ལ་གང་འཚམ་ཅིག་ཡག་ཐག་ཆོད་རེ་བྱུང་སོང་། ཨ་ནི་ད་རིང་དེ་ཁྱེད་ཚོ་འགན་འཁྱེར་མཁན་ཁ་ཤས་ཅིག་ལ་ཡ་ཨ་ནི་ཆེ་མཐོང་གི་ཕྱག་འཁྱེར་འདུག་བྱས་ཕུལ་བ་རེད། ཨ་ནི་ཕྱག་འཁྱེར་བཞེས་མཁན་དང་མ་བཞེས་མཁན་ད་རིང་སུ་ཡིན་པ་ཡིན་ན་ཚང་མ་ལོག་ལ་ཡ་ཨ་ནི་བཀའ་ཤག་ངོས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་རང་དེ་སྦེལ་ཀོབ་སྐྱེས་ནས་འཚར་ལོངས་བྱེད་ཀྱི་ཡོད་རེད། ད་ནང་ཚོགས་ཁང་འདི་ནང་ཡོད་པའི་མི་མང་ཆེ་བ་ཅིག་ད་ང་རང་ཚོ་ཕར་ཚུར་ངོ་ཤེས་ཀྱི་ཡོད་རེད། གཅིག་གཅིག་ལ་རྒྱུས་མངའ་ཡོད་རེད། ཨ་ནི་གཞིས་ཆགས་འདི་བཙུགས་པ་ནས་བྱས་ནས་ད་ད་ལྟ་བར་དུ་གནས་སྟངས་འདས་པའི་ལོ་60མ་ཟིན་ཞིག་རིང་ག་ལ་ཡ་ ག་འདྲས་ཞིག་ཆགས་ཡོད་མེད་འདི་མང་ཆེ་བ་ཅིག་མཁྱེན་བསྡད་ཀྱི་ཡོད་རེད། ང་ལོ་ཁ་ཤས་ཅིག་དེ་བ་སླེབས་ཡ་བྱུང་ཡོད་མ་རེད། ད་ཉིན་གཞེས་ནིང་ལོ་དེ་བ་ལོ་གཅིག་དེ་བསྡད་པའི་རིང་ག་ཨ་ནི་མི་མངོན་པ་བྱས་བྱས་སྦག་སྦག་ཅིག་བཏང་བྱས་གཞིས་ཆགས་གསར་རྙིང་གཉིས་ཀའི་གི་གྲོང་སྡེ་ཚང་མ་ལ་སྐོར་ར་ཞིག་རྒྱག་ཕྱིན། དེ་རྒྱབ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ང་རང་སྐྱེས་ས་ས་ཆ་དེ་ཡིན་པའི་ཆ་ནས། ཨ་ནི་སྐབས་དང་དུས་སོ་སོ་ལ་ཡ་མི་མང་གི་གནས་སྟངས་འདྲ་བོ་དེ་ག་འདྲས་ཆགས་འདུག་ད་ནང་རེ་རེ་རེ་འཛུལ་ནས་ལྟ་ཐུབ་ཡ་ཡོད་མ་རེད་དེ། ཨ་ནི་ཕྱིའི་གི་རྣམ་པའི་ཐོག་ནས་ཡར་རྒྱས་འདྲ་བོ་དེ་ག་འདྲས་ཞིག་འགྲོ་འདུག་དེ་གཅིག་ལྟ་ཡག་གི་ཆེད་དུ་རེད། དེ་ནང་བཞིན་གྱི་གཡས་གཡོན་གྱི་རྒྱ་གར་གྲོང་གསེབ་ཚོ་ལ་ཚང་མ་སྐོར་ར་བརྒྱབ་པས། ཁ་ཤས་སྐད་ཆ་དྲིས་ཀྱི་འདུག་ཁྱེད་རང་རྒྱ་གར་གྲོང་གསེབ་ག་ཕྱིན་སྐོར་ར་རྒྱག་ག་འགྲོ་བས་ཟེར་གྱི་འདུག་ང་ཚོའི་གཞིས་ཆགས་འདི་རྒྱུན་གནས་དང་འཆམ་མཐུན་ཡག་པོ་ཞིག་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་གཞིས་ཆགས་ནང་བསྡད་མཁན་གྱི་བོད་པ་གཅིག་པུའི་གི་དཔལ་འབྱོར་གནས་བབ་ཡར་རྒྱས་ཕྱིན་པ་མ་ཡིན་པ། གཡས་གཡོན་གྱི་རྒྱ་གར་གྲོང་གསེབ་དེ་ཚོ་གི་དཔལ་འབྱོར་གནས་སྟངས་ཡར་རྒྱས་ཕྱིན་ཡོད་པ་ཡིན་ན། ཨ་ནི་གཉིས་ཀ་ཕར་ཚུར་འཆམ་མཐུན་ཡོང་ཡ་དང་འཁྲུག་པ་དང་འཁོན་འཛིན་ཚོ་ཉུང་བ། ཨ་ནི་དེ་ཡོད་པ་ཡིན་ན་རང་བཞིན་གྱིས་གཞིས་ཆགས་རྒྱུན་གནས་ཐུབ་ཡ་ལ་ཡ་ཐུགས་ཕན་གསོས་ཀྱི་ཡོད་པའི་སོང་ཙང་། གནས་སྟངས་དེ་ག་འདྲའི་རེད་འདུག་ཅིག་ལྟ་ག་ཕྱིན་བྱས་འདུག་བྱས་ནས་རྒྱུས་ལོན་འདྲ་བོ་ཅིག་བྱས་པ་ཡིན། གཞིས་ཆགས་ནང་ནས་ལུགས་བསམ་འདྲ་བོ་བྱས་ན་ད་རྙིང་ཤོས་འདྲ་བོ་ཆགས་ཀྱི་ཡོད་རེད། དེའི་སྔོན་ལ་ང་ཚོ་སྦག་ས་དང་མི་ས་མ་རི་དང་། ཨ་ནི་ཐོག་མ་ཐོག་མ་དེ་བ་ཌལ་ཧོ་སི་དང་དེ་བ་ལ་ཡ་འགོ་རེ་བཙུགས་ཡོད་རེད། བོད་ས་མ་ཤོར་སྔོན་ནས་ནི་ཀ་ལིམ་པོང་དང་རྡོ་རྗེ་གླིང་དང་དེའི་ཁུལ་དེ་བ་ལ་མ་གཏོགས་བོད་པ་ཞེ་དྲག་ཡོད་ཡོད་མ་རེད། དེ་བྱེད་དུས་གཞིས་ཆགས་ཐོག་མ་འདི་སྦེལ་ཀོབ་ཆགས་ཀྱི་ཡོད་རེད། དེའི་ངས་ང་ཚོ་བཙན་བྱོལ་ནང་སླེབས་བྱས་ལོ་དང་པོ་10་འདི་དང་འབྲེལ་བའི་ཐོག་ནས་དེབ་ཅིག་བཏོན་བཞག་པ་ཅིག་ཡོད་རེད། དེའི་ནང་བལྟས་ཡོང་དུས་ཕལ་ཆེར་སྦེལ་ཀོབ་ལུགས་བསམ་གྱི་གཞིས་མི། ཀེམ་དང་པོའི་གཞིས་མི་འདི་ག་འདི་ཕལ་ཆེར་1960་ཐམ་པའི་སྤྱི་ཟླ་12་ཀྱི་ཚེས་16་ཉིན་མོ་དེ་འདིར་འབྱོར་ཤག་དེའི་སྔོན་ལ་ཟླ་བ་ཁ་ཤས་སྔོན་ནས་ཨ་ནི་ང་ཚོ་རྡ་རམ་ས་ལ་སྐུ་ཚབ་དང་། དེ་དུས་ཀར་ནཱ་ཊ་ཀ་མངའ་སྡེ་ཟེར་ལབ་ཀྱི་ཡོད་མ་རེད་པ། མའི་སོར་མངའ་སྡེ་ཟེར་ལབ་ཀྱི་ཡོད་རེད། མའི་སོར་མངའ་སྡེ་གི་ཨ་ནི་འགན་འཁྱེར་མཁན་ཚོས་ཟླ་བ་ཁ་ཤས་ཤིག་རིང་ལ་ཡང་མི་མང་མ་སླེབས་སྔོན་ནས་གྲ་སྒྲིག་བྱེད་ཡ་ཚོ་འདུག་བྱས། ཕལ་ཆེར་ས་ཆ་འདྲ་བོ་དེ་ང་ཚོ་ཀེམ་གཉིས་པའི་ད་ལྟ་མགོན་ཁང་ཡོད་སའི་འཁྲིས་དེ་བ་ནས་བྱས་ནས་ཆགས་ཀྱི་ཡོད་ས་རེད། ལས་ཁུངས་ཐོག་མ་ཟེར་མ་ཚོ་འོ་འདུག་བྱས་ནས། ད་འགོ་བཙུགས་བཞག་པ་ཞིག་རེད། དེ་ཡིན་དུས་ད་གིན་འདི་ནས་ལྷོ་སྤྱི་གིས་གསུངས་པ་ནང་བཞིན་བྱས་ནས། ཨ་ནི་རྒྱ་གར་དབུས་གཞུང་དང་ང་ཚོ་བཀའ་དྲིན་ཆེན་པོ་ཡིན་ནས། ད་ད་ལྟ་ང་དེ་སྲིད་སྐྱོང་འགན་དེ་འཁྱེར་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་། རྒྱ་གར་གཞུང་གི་ངོས་ནས་ད་ང་ཚོ་བོད་པ་ཚོ་ལ་ཡང་རོགས་པ་གང་དང་གང་གནང་གི་ཡོད་པ་དེ་གས་གཅིག་གཅིག་གཉིས་གཉིས་ཆ་ཚང་བྱེད་མཁན་རྒྱུས་ཡོད་རེད། དེ་ཡོད་པའི་ཐོག་ནས་ཞུས་པ་ཡིན་ན། རྒྱ་གར་གཞུང་གིས་ང་ཚོ་ལ་རྒྱབ་སྐྱོར་དེ་འདྲ་ཞིག་མེད་པ་ཡིན་ན། ང་ཚོའི་གི་སྤྱི་ཚོགས་དང་ང་ཚོའི་གི་འཐབ་རྩོད་དེ་མུ་མཐུད་ནས་གནས་ཐབས་མེད་པ་ཅིག་གསལ་པོ་བྱས་ནས་ཧ་གོ་ཐུབ་ཡ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་རྒྱ་གར་དབུས་གཞུང་བཀའ་དྲིན་ཆེན་པོ་ཡིན་པ་དང་བརྗོད་མ་དགོས་པ་བྱས། ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་འདྲ་བོ་ཕྱིན་པ་ཡིན་ནའི། ད་ང་ད་ལྟ་ཕ་གི་ཨ་རུ་ན་ཅལ་ཁུལ་དང་སྔོན་མ་ད་རྩ་བའི་ཕྱིན་ཚར་བ་རེད། ཨ་ནི་ད་ལྟ་ཧི་མ་ཅལ་ཁུལ་དེ་གའི་དེ་མ་གཏོགས་ཅིག་གི་ད་མང་ཆེ་བ་ཅིག་རྒྱ་གར་ནང་ལ་ཡོད་པའི་གི་གཞིས་ཆགས་ཁག་དེ་གའི་དེ་སྐོར་ར་བརྒྱབ་ཚར་དུས་ཙམ་པ་ལ་ཡང་ཀར་ནཱ་ཊ་ཀ་གཞུང་གིས་ང་ཚོ་ལ་རོགས་པ་བྱས་པ་ནང་བཞིན་ཅིག་མངའ་སྡེ་གཞན་པ་ནང་ལ་ཏོག་ཙམ་ཁག་པོ་འདུག་ང་རང་ཚོ་གི་མི་རིགས་ཉལ་ས་ལ་དྭགས་འདྲ་བོ་ཕྱིན་པ་ཡིན་ནའི། ལ་དྭགས་ལ་ཡང་གཞི་ནས་ད་བོད་པའི་གི་གཞིས་ཆགས་ནང་ལོགས་ལ་ཡང་ལམ་ཁ་རྒྱག་ཡ་འདྲ་བོ་ཅིག་འགོ་བཙུགས་ཀྱི་ཡོད་རེད། སྒང་ཏོག་ལ་ཆ་བཞག་གི་ཡིན་ནའི་ང་ཚོ་བོད་རིགས་གཅིག་པ་འདྲ་བོ་ཞིག་རེད་དེ། ར་ཝང་ལ་གཞིས་ཆགས་ནང་ལོགས་ལ་ཡང་ལམ་ཁ་དང་ཆུ་དང་གློག་དཀའ་ངལ་ད་ལྟ་ཡིན་ནའི་མུ་མཐུད་གནས་བསྡད་ཡོད་རེད། སྒང་ཏོག་སྤྱི་ཁྱབ་བློན་ཆེན་མཉམ་དུ་ཁ་སང་བཅར་བའི་སྐབས་དེ་ཞུས་པ་ཡིན། ཁོ་རང་གིས་དེ་གའི་དེ་བཟོ་ཡས་དེ་ཁས་ལེན་འདྲ་བོ་བྱས་སོང་། ཨེ་ནི་ད་ཀར་ནཱ་ཊ་ཀ་ནང་ལོགས་ལ་ཡང་མི་རབས་རྒན་པ་ཚོས་དཀའ་ལས་བརྒྱབ་ནི་རེད། ཨ་ནི་ཕྱིས་སུ་ལྷོ་སྤྱི་རིམ་པ་རེད། ས་གནས་འགོ་འཛིན་རིམ་པ། མཉམ་འབྲེལ་གྱི་འགན་འཁྱེར་མཁན་རིམ་པ། ཚང་མ་ལོ་ཕར་ཚུར་འབད་བརྩོན་བྱས་ནས། ཨ་ནི་ཀར་ནཱ་ཊ་ཀ་གཞུང་གིས་ད་ལྟ་ང་ཚོ་གཞིས་ཆགས་རེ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 ་ལ་ཡ་རོགས་སྐྱོར་བྱེད་ཡ་དེ་མངའ་སྡེ་གཞན་དང་མི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ཀར་ནཱ་ཊ་ཀ་གཞུང་གིས་དཔེ་མི་སྲིད་ང་ཚོ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། འདི་ཞུས་པའི་ཐོག་ནས་ངས་ག་རེ་ཞུ་དགོས་རེད་ཟེར་ན། ད་རིང་ང་རང་ཚོའི་གནས་བབ་འདི་མ་འདྲ་ཞིག་ཡོད་པ་ཡིན་ན། བོད་འདི་རང་བཙན་ཡོད་པ་བྱས། ཀར་ནཱ་ཊ་ཀ་ནས་རྒྱ་གར་ཁག་ཅིག་ང་ཚོ་བོད་ལ་ཡ་སྐྱབས་བཅོལ་འདྲ་བོ་ཞིག་སླེབས་ཡོད་པའི་དབང་དུ་བཏང་བ་ཡིན་ན། རྒྱ་གར་གྱི་ཆོས་པ་ཏོག་ཙམ་ཅིག་ལོག་པ་ཡིན་ནའི་ང་ཚོ་བོད་པ་ཚོས་བཟོད་བསྲན། ནང་པ་སངས་རྒྱས་པ་ཡིན་ཟེར་ག་བྱས་རེད་མ་གཏོགས་ཅིག་གི་བཟོད་བསྲན་ང་ཚོ་སྐྱོ་བ་ཡོད་རེད་བསམ་གྱི་འདུག་རྒྱ་གར་གྱི་རྙོག་དྲ་འདྲ་བོ་བཤད་པ་ཡིན་ན་ང་ཚོས་རྡོག་པ་ར་གཞུས་བྱས་ཕུད་ཀྱི་རེད་བསམ་གྱི་འདུག་ད་འདི་ལ་ང་ཚོ་ཏོག་ཙམ་ཏོག་ཙམ་གནས་ཚུལ་འདྲ་བོ་ཆགས་པ་ཡིན་ནའི་ཚང་མ་ལོག་བཟོད་བསྲན་བྱས་བྱས་ཡག་པོ་ཞིག་བསྡད་ཀྱི་འདུག་བ། ཨ་ནི་རྒྱ་གར་ང་ཚོ་གནས་ཚུལ་འདྲ་བོ་ཏོག་ཙམ་ཏོག་ཙམ་ཆགས་པ་ཡིན་ནའི་དེ་ང་ཚོ་བཟོད་བསྲན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་མ་གཏོགས་ཅིག་གི་ང་ཚོ་བཙན་བྱོལ་བ་རེད། ཁོ་ཚོ་རྒྱལ་ཁབ་དེ་གི་བདག་པོ་རེད། ལུང་པ་དེ་གི་བདག་པོ་རེད། དེ་ཡིན་དུས་ད་ལྟ་བར་དུ་ཁོ་ཚོས་ང་ཚོ་ལ་ཡ་ཅིག་མཐུན་འགྱུར་རོགས་རམ་གནང་བཞག་པ་དེ་གའི་ཚང་མ་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་སོ་སོ་སྒེར་གཅིག་པུ་ཁེ་ཕན་ལྟ་ནས་མ་ཡིན་པ་སྤྱི་ཚོགས་ཁྱོན་ཡོངས་ལ་ཡ་རྒྱ་གར་དབུས་དང་ས་གནས་གཞུང་གི་བཀའ་དྲིན་ཆེན་པོ་ག་ཚོད་ཡིན་པ་དེ་ཤེས་པའི་ཐོག་ནས་ཨ་ནི་བཟོད་བསྲན་འདྲ་བོ་བྱས་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཡ་རྙོག་དྲ་འཛུལ་མཁན་ཡུལ་མི་དང་རྙོག་དྲ་ཉུང་རུ་འགྲོ་ཡ་དང་ཡུལ་མི་དང་མཐུན་ལམ་ཡག་རུ་འགྲོ་ཡ་ལ་ཡ་ཏན་ཏན་ཁྱད་པར་ཞིག་ཡོང་གི་རེད་བསམ་གི་འདུག་འོ་དེ་ཅིག་ཞུས་ན་བསམ་སོང་། ད་དེ་མ་ཡིན་པའི་ཁྱེད་རང་ཚོ་ང་ལ་ཡ་ཡིད་ཆེས་བྱས་ནས་འགན་ཞིག་བསྐུར་བ་རེད། ཨ་ནི་འོས་བསྡུའི་སྐབས་དེ་བ་ལ་རྙོག་དྲ་ཡོང་གི་ཡོད་རེད། དེ་འཛམ་བུ་གླིང་ག་བ་ཡིན་ནའི་རེད། ང་ཚོ་བོད་པའི་སྤྱི་ཚོགས་གཅིག་པོ་མ་རེད། དུས་ཕྱིས་སུ་རྙོག་དྲ་ཏོག་ཙམ་ཅིག་མངོན་གསལ་དོད་པ་ཆགས་ཡ་དེ་སྤྱི་ཚོགས་དྲ་རྒྱ་དང་། ད་དེང་སང་ཁ་སང་ཨ་ཅག་ཅིག་ང་ལབ་གི་འདུག་དེང་སང་རྙོག་དྲ་བཟོ་མཁན་ཚང་མ་དེ་མོ་བཱིལ་ཕོན་དེ་རེད་ཤག་ཟེར་གི་འདུག་སྔོན་མ་ཡིན་ན་ལན་སྤྲད་དགོས་བྱུང་ནའི་ཨ་ལས་དུས་ཡུན་ག་ལ་གང་འཚམ་ཅིག་འགོར་གི་རེད། ད་དེང་སང་ཁ་པར་རེ་རེ་རེ་བཏང་སྤྱི་ཚོགས་ནང་རེ་རེ་རེ་བཀྲམ་བཞག་དུས་ཙམ་པ་ལ་ཡ་ཨ་ནི་རྙོག་དྲའི་གི་རྒྱུ་འདྲ་བོ་དེ་མོ་བཱིལ་ཕོན་ཆགས། ད་མོ་བཱིལ་ཕོན་སྙིང་རྗེ་ཁོ། ཁོ་ལ་བཀའ་བཀྱོན་བཏང་ན་ཕན་གི་མ་རེད། ཁོ་ལ་ནི་སྲོག་ཡོད་མ་རེད། སེམས་ཡོད་མ་རེད། སྲོག་དང་སེམས་འདི་འདིའི་ཡོད་མཁན་གྱི་བདག་པོ་རྒྱག་མཁན་དེ་རེད་བ་མི་དེ། འདི་བསམ་བཏང་བ་རེད་མ་གཏོགས་ཅིག་གིས་ཁོ་སྙིང་རྗེ་སེམས་མེད་བེམ་པོ་ཅིག་ལ་ཡ་བཀའ་བཀྱོན་བཏང་ན་ཕན་ཡ་ཡོད་མ་རེད། ཕོག་ཡ་ཡོད་མ་རེད། བཀའ་བཀྱོན་བཏང་དགོས་ཀྱི་ཡོད་ན་མི་ལ་བཏང་དགོས་པ་ད། ག་ས་འདི་བཀོལ་སྤྱོད་བྱེད་མཁན་འདི་མི་ཆགས་བསྡད་ཡོད་རེད་བ། འོ་འདུག་སེ་རེད། དེ་ཡིན་དུས། འོས་བསྡུའི་སྐབས་ལ་བསམ་ཚུལ་མི་འདྲ་མ་མཐུན་པ་དེ་འདྲའི་ཡོང་ཡ་ཡིན་པ་དེ་ཆོས་ཉིད་རེད་མ་གཏོགས་ཅིག་གིས་དེ་ང་ཚོའི་གཅིག་པོ་ལ་ཡ་ཐུན་མོང་མ་ཡིན་པ་དེ་འདྲ་ཡིན་པ་དེ་མ་རེད། འཛམ་བུ་གླིང་ག་བ་ཡིན་ནའི་དེ་ཡོད་རེད། ད་ཡིན་ནའི་ག་རེ་ཤེས་དགོས་རེད་ཟེར་ན། མང་གཙོ་ཟེར་ཡ་དེ་ད་ལྟ་དེ་བ་ཁོང་ཚོས་ཅིག་མ་ལས་རིམ་དེ་འདྲ་སྐྱོར་ཡོང་དུས་ཙམ་པ་ལ་ཡ་མི་རྗེ་དང་མི་རྗེ་དེ་འདྲ་མང་པོ་ཅིག་ལབ་བསྡད་ཀྱི་འདུག་ད་ཐེངས་མ་ཁ་ཤས་ཤིག་ལབ་ཡིན། མི་རྗེ་ཟེར་ཡ་ཚིག་དེ་དགོས་ཡ་ཡོད་མ་རེད། དེ་ཚོ་སྤྱི་ཚོགས་རྙིང་པའི་གི་བེད་སྤྱོད་བཏང་བསྡད་ཡ་དེ་འདྲ་རེད། མིའི་རྗེ་ཟེར་དུས་ཙམ་པ་ལ་ཡ་མིའི་རྒྱལ་པོ་ཟེར་ཡ་བཟོ་འདྲ་བོ་ཅིག་རྒྱལ་པོ་བཤད་ཡོང་དུས་ཙམ་པ་འབངས་བཤད་ཡོང་ཡ། ཨ་ནི་རྗེ་དང་འབངས་ཟེར་ནས་བཤད་ཡོང་དུས་ཙམ་པ་ལ་སྤྱི་ཚོགས་རྙིང་པའི་གི་འགྲོ་སྟངས་མ་གཏོགས་ཅིག་དེང་སང་གི་མང་གཙོའི་གི་ལམ་ལུགས་ཀྱི་ཐོག་ནས་མི་རྗེ་ཟེར་ཡ་ཚིག་བེད་སྤྱོད་བཏང་ཡ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ད་ཁྱེད་རང་ཚོ་གིས་ང་ལ་རེ་བ་ཤོར་རེད། འོས་བསྡུའི་སྐབས་ལ་ཡ་ཁྱེད་རང་ཚོ་ནང་ལོགས་ལ་མ་མཐུན་པ་མང་པོ་ཆགས་པ་དེ་གོ་གི་འདུག་གྲོགས་པོ་གྲོགས་མོ་ནང་ལོགས་ལ་སྔོན་མ་འཆམ་པོ་ཡོད་བསྡད་པ་ཚོས་ཅིག་ཐག་རིང་པོ་ནས་ཅིག་གཡོལ་འགྲོ་བསྡད་མཁན་བཟོ་འདྲ་བོ། རེད་བ། ཨ་ནི་ཁྱིམ་ཚང་ནང་ལོགས་ལ་ཕ་མ་དང་སྤུ་གུའི་བར་ལ་ལྟ་བ་ལངས་ཕྱོགས་མ་མཐུན་པ་ཆགས་བསྡད་མཁན་བཟོ་འདྲ་བོ། ཨ་ནི་དགའ་རོགས་ཚོ་གི་ཁ་ཁ་ཆགས་པའི་བཟོ་འདྲ་དེ་ནས་སྐད་ཆ་གོ་ཡ་འདུག་དགའ་རོགས་བཤད་དུས་ཚང་མ་གཅིག་པོ་གད་མོ་ཤོར་གི་འདུག་ག་ཡིན་ན་དེ་ནས་དེ་འདྲའི་ཆགས་བཞག་ཟེར་གི་འདུག་ཨ་ནི་ད་དེ་ཚོ་གྲངས་ཀ་དེ་ཆོ་ཡོད་མ་རེད། བསམ་བློ་གུ་སུ་དོག་དྲགས་པའི་སྐྱོན་རེད། བསམ་བློ་གུ་ཡངས་སུ་བཏང་བ་ཡིན་ན་དེ་ཡོང་དགོས་ཡ་གལ་ཡོད་མ་རེད། འོས་བསྡུའི་སྐབས་ལ་མི་སུ་ཡིན་ནའི་སོ་སོ་སོའི་གི་རེ་བ་བརྒྱབ་ས་མི་ཅིག་ཡོད་རེད། འདི་ལ་ཡ་རེ་བ་བརྒྱབ་པ་ནང་བཞིན་བྱས་ནས་སོ་སོའི་གི་འོས་བླུག་གི་ཡོད་རེད། འདི་ལ་ཡ་སུ་གཅིག་གི་བཙན་བཀའ་འགྲོ་ས་ཡོད་རེད། འོས་བླུག་ཡ་ཟེར་མཁན་དེ་མི་གང་ཟག་རེ་རེ་རེ་གི་རང་དབང་རེད་མ་གཏོགས་ཅིག་གི་སྤྱི་ཚོགས་གཅིག་གིས་འདི་ལ་ཡ་གནོན་ཤུགས་སྤྲད་བྱས་དེ་ལ་བླུག་དེ་ལ་མ་བླུག་ཟེར་ནས་ལབ་པ་ཡིན་ན་མིའི་རང་དབང་ལ་དོ་ཕོག་བཏང་གི་ཡོད་རེད། དེ་ཏག་ཏག་བསྡད་ཀྱི་ཡོད་རེད། ད་སོ་སོའི་གི་རྒྱབ་སྐྱོར་བྱེད་ས་དེ་ལ་ཡ་རྒྱབ་སྐྱོར་གྱི་རྣམ་པ་ག་རེ་སྟོན་གྱི་ཡིན་ན་གཅིག་རེད་བ། འདི་གཅིག་རེད། ཨ་ནི་གཞན་པ་ད་སྐྱོན་བརྗོད་བྱེད་ཡ་ཟེར་ཡ་དེ་ད་དེང་སང་སྤྱི་ཚོགས་ཀྱི་འགྲོ་སྟངས་འདྲ་བོ་ཆགས་འདུག་བ། གནས་ཚུལ་ཤེས་ཀྱི་ཡོད་ནའི་འདྲ་འདུག་ཤེས་ཀྱི་མེད་ནའི་འདྲ་འདུག་སྐྱོན་བརྗོད་བྱེད་ཡ་དེ་ཨང་ཀི་དང་པོ་རེད་ཤག་ད་ཡིན་ནའི་སྐྱོན་བརྗོད་བྱེད་ཡ་ཡིན་ནའི་རེད། བསྟོད་བསྔགས་བྱེད་ཡ་ཡིན་པ་ཡིན་ནའི་རེད། དེའི་གནས་ཚུལ་ཆ་ཚང་བ་ཅིག་ཤེས་ཀྱི་ཡོད་རེད་ཤེས་ཀྱི་ཡོད་མ་རེད་ཟེར་ནས་སོ་སོར་དྲི་བ་བཏང་བ་ཡིན་ན་ད་དེ་ཁག་པོ་ཆགས་འདུག་འདི་བྱས་པ་ལ་གནས་ཚུལ་ཤེས་དགོས། མི་གང་ཟག་དེ་གས་མི་དེ་གི་ཀུན་སྤྱོད་རྣམ་དཔྱོད་ག་རེ་ཡིན་པ་ཡིན་ནའི་དེ་ཚོ་ཤེས་དགོས་ཀྱི་ཡོད་རེད། ཤེས་པའི་ཐོག་ནས་ཨ་ནི་འདི་འགྲིག་ཤག་འདི་འགྲིག་མི་འདུག་ཟེར་ནས་ལབ་ཡ་དེ་ཡོད་རེད་མ་གཏོགས་ཅིག་གིས་མ་ཤེས་པའི་ཐོག་ནས་མི་གཞན་པ་ཅིག་གིས་དེ་འདྲས་ཅིག་ལབ་ཀྱི་འདུག་ལབ་བྱས་དེ་ཡིན་ཤག་འདྲ་པོ་བྱས་ནས་ཕྱིན་པ་ཡིན་ན་སོ་སོ་ལྐུགས་པ་ཆགས། ལུག་ནང་བཞིན་ཆགས། སེམས་ཅན་ལུག་ནང་བཞིན་སོ་སོ་བསམ་བཏང་ཡ་མེད་མཁན་བཟོ་འདྲ་ཞིག་མགོ་ཅིག་ཁྲིད་འགྲོ་ན་དེའི་རྐུབ་སྟེགས་རྒྱུག་རྐྱང་བྱས་བྱས་འགྲོ་བསྡད་མ་གཏོགས་ཅིག་ད་ང་ཚོའི་མི་རིགས་འདི་ག་འདྲས་ཅིག་དགོས་ཀྱི་ཡོད་རེད་ཟེར་ན། མི་རིགས་རྣམ་དཔྱོད་ལྡན་པ་ཞིག་དགོས་ཀྱི་ཡོད་རེད། སོ་སོ་སོས་བསམ་བློ་བཏང་སོ་སོ་སོས་ཀྱི་ཐག་གཅོད་ཐུབ་མཁན་གྱི་གནས་སྟངས་ཤིག་དགོས་ཀྱི་ཡོད་རེད། འདི་བྱེད་པ་ལ་གནས་ཚུལ་ཤེས་དགོས་པ། གནས་ཚུལ་མ་ཤེས་ན་ཨ་ནི་མིས་གང་ཤེས་སོར་ཆགས་འགྲོ་གི་འདུག་དེ་ཡིན་ཙང་འདི་ཡང་ང་ཚོའི་ངོས་ནས་ངས་འདས་པའི་ཟླ་བ་ད་ལོ་གཅིག་ལྷག་ཙམ་རིང་ལ་ཡང་ལས་བྱེད་ཚོ་ཐུག་པའི་སྐབས་ལ་ངས་ལབ་ཡ་བྱུང་། ཁྱེད་རང་ཚོ་ལས་བྱེད་ནང་ལོགས་ལ་ཡིན་པ་ཡིན་ནའི་ང་ལ་ཡང་འོས་བླུགས་ཡིན། ངས་དམིགས་བསལ་གྱི་ཞེ་པོ་ཞིག་བྱེད་ཀྱི་རེད་བསམ་བསམ་འདྲ་ཞིག་དྲན་པ་ཡིན་ན་ནོར་བ་རེད་ད་ཟེར་ལབ་ཀྱི་ཡོད། ལས་བྱེད་ནང་ལོགས་ལ་ཡང་འོ་ད་སྤེན་པ་ཚེ་རིང་ཁོ་ལ་རྒྱབ་སྐྱོར་བྱས་མེད། ཁོ་ལ་ཁ་ཡ་བཏང་པ་ཡིན་ཟེར་ལབ་པ་ཡིན་ནའི་ང་ལ་འཁོན་སེམས་གང་ཡང་མེད་ད། རྩ་བ་ཉིད་ནས་མེད། ང་ཚོའི་འབྲེལ་བ་དེ་ད་རིང་ནས་འགོ་བཙུགས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཅིག་ཡིན་པའི་ཆ་ནས་བཀའ་ཤག་གི་ངོས་ནས་ཁྱེད་རང་ཚོ་ལ་ཡང་ཡིད་ཆེས་བློས་འགེལ་བྱེད་ཀྱི་རེད། ཡིད་ཆེས་འཕེར་དང་མི་འཕེར་ཟེར་མཁན་དེ་སོ་སོ་སོའི་གི་ལྟ་ཡ་རེད་མ་གཏོགས་ཅིག་གིས་ང་ཚོའི་གི་བཀའ་བཏང་ཤེས་མ་རེད་བྱས་བྱས་དེ་ལབ་གི་ཡོད། དེ་ཡིན་ཙང་ད་ལྟ་ཡིན་ནའི་མང་ཚོགས་ནང་ལོགས་ལ་ཡིན་ནའི་བསམ་བློ་ད་ག་རང་ཡིན་མ་གཏོགས་ཅིག་གིས་ང་ལ་ཡང་རྒྱབ་སྐྱོར་ཞེ་པོ་བྱེད་མཁན་ཡིན་བྱས་བྱས་ངས་དམིགས་བསལ་ཞེ་པོ་བྱེད་ཡ་དང་ང་ལ་ཡང་དགག་པ་རྒྱག་མཁན་རེད་བྱས་བྱས་ངས་སྡང་པོ་བྱེད་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནང་བཞིན་བྱས་ནས་བོད་སྤྱི་པའི་གི་ལས་དོན་ག་རེ་བསྒྲུབས་པ་ཡིན་ནའི། གཙོ་བོ་གཙོ་བོ་དེ་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། ཨ་ནི་གཉིས་པ་དེ་ད་ང་ཚོ་སྤྱི་ཚོགས་བདེ་དོན་ལྟ་ཡ་དེ་རེད། དེ་གཉིས་གཉིས་ཀྱི་ཐོག་ལ་འགྲོ་བ་ཕྱིན་པ་ཡིན་ན། བཙན་བྱོལ་ལ་སླེབས་པ་ནས་བྱས་ནས་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་རྒྱ་ཆེན་པོ་ག་ཚོད་བཞེས་ཡོད་མེད་དེ་ཚོ་གཙོ་བོ་གཞི་ལ་བཞག་པའི་ཐོག་ནས་ད་ལས་ཀ་ལག་བསྟར་བྱེད་བྱེད་འགྲོ་བསྡད་ཀྱི་ཡོད་རེད། སྲིད་བྱུས་ཀྱི་ངོ་བོ་ཐོག་ནས་ཆ་བཞག་གི་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་འདི་གཏན་ལ་ཕབ་བཞག་པའི་གྲོས་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་ཤིག་རེད། དེ་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་བྱས་ནས་གྲོས་འགོ་བཏོན་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་གིས་བཏོན་གནང་བ་ཡིན་ཟེར་ནས་བཀའ་གནང་གི་འདུག་བ། མང་ཚོགས་ཀྱིས་མང་མོས་འོས་བསྡུ་བྱེད་མ་དགོས་པའི་ཐོག་ནས་བསམ་ཚུལ་བསྡུ་བའི་ཐོག་ནས་མང་བ་ཅིག་གིས་དེ་ལ་རྒྱབ་སྐྱོར་བྱེད། གང་ལྟར་རྒྱལ་སྤྱིའི་སྤྱི་ཚོགས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་བོད་ནང་ལོགས་ཀྱི་གནས་སྟངས་གཞི་བཅོལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་ཆོད་པ་ཡིན་ནའི་དེ་ག་རང་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཡ་ཐག་གཅོད་འདི་རེད། རྒྱལ་བ་རིན་པོ་ཆེ་གིས་དེའི་རྗེས་ལ་ཡང་དབུ་མའི་ལམ་ལ་ཡང་མུ་མཐུད་ནས་ཤར་བསྐྱོད་གནང་ཡག་གི་དགོངས་པ་འདི་ད་ལྟ་ཡིན་ནའི་མུ་མཐུད་གནས་བསྡད་ཡོད་རེད། གྲོས་ཚོགས་གཏན་ལ་ཕབ་བཞག་པའི་སྲིད་བྱུས་དེ་ད་ལྟ་ད་ག་རང་མུ་མཐུད་གནས་བསྡད་ཡོད་དུས། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཆགས་བསྡད་ཡོད་དུས་ད་ག་རང་སྒང་ལ་ཤར་བསྐྱོད་བྱེད་ཡ་ལ་ཆོད་སེམས་བརྟན་པོ་རེད། ད་སྲིད་བྱུས་ད་ག་རང་ཡིན་པ་ཡིན་ནའི་སྲིད་བྱུས་འདི་འགྲུབ་པ་བྱེད་པ་ལ་ཐབས་བྱུས་མི་འདྲ་ཡོང་གི་རེད། ཐབས་བྱུས་མི་འདྲ་དེ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ད་མགོ་ལ་བསྡད་མཁན་ཚོས་ཀྱི་ཀླད་པར་རག་ལས་ཀྱི་རེད། རྣམ་དཔྱོད་ལ་རག་ལས་ཀྱི་རེད། ལས་ཀ་བྱེད་སྟངས་ལ་རག་ལས་ཀྱི་རེད། འཆར་གཞི་སྒྲིག་སྟངས་ལ་རག་ལས་ཡོང་གི་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་ལོ་གཅིག་ཕྱིན་པ་རེད། ལོ་གཅིག་དེའི་དུས་ཡུན་ནང་ལོགས་ལ་ཡང་ཨ་ནི་ཅིག་ལས་ཀ་ག་རེ་བྱས་པ་ཡིན་ནའི་འདིའི་གི་ཕུགས་ཀྱི་དམིགས་ཡུལ་འདི་འགྲུབ་ཡག་གི་ཆེད་དུ་ཨ་ནི་བསམ་བློ་བཏང་ཡ་ཡིན་ནའི་རེད། ལས་གཞི་བང་སྒྲིག་ཡ་ཡིན་ནའི་རེད། ད་ག་རང་སྒང་འགྲོ་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ཁྱེད་རང་ཚོ་གི་ཡར་བསྐོས་བྱས་ལོ་དང་པོ་ནང་ལས་ཀ་ག་རེ་ག་རེ་བྱས་ཡོད་ཟེར་ནས་ལས་བསྡོམས་སྙན་སེང་ད་མང་ཚོགས་ལ་ཡ་ཐད་ཀར་ད་རིང་ཞུ་ཡའི་གོ་སྐབས་རེད། འདི་ཞུས་པ་རེད་བཞིན་པ་ཡིན་ན་དེའི་སྔོན་ནས་ད་གྲོས་ཚོགས་ལ་སྤྱི་ཟླ་3པའི་ནང་ལ་གྲོས་ཚོགས་ནས་དྲི་བ་མང་པོ་ཕེབས་ཡོད་རེད། ཕལ་ཆེར་ད་རིང་སྤྱི་ཟླ་3པའི་གི་གྲོས་ཚོགས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་པ་ནང་ལོགས་ནས་ཚོགས་པ་ནས་བྱས་རྗེས་ཕལ་ཆེར་དྲི་བ་མང་ཤོས་ཀྱི་གྲོས་ཚོགས་ཅིག་ཡིན་གྱི་རེད། ཡིན་ནའི་ཁོ་དྲི་བ་ག་ཚོད་མང་ང་སླེབས་པ་ཡིན་ནའི་དེ་ག་ཙམ་གྱིས་བཀའ་ཤག་ལ་གསལ་བཤད་བྱེད་ཡ་གོ་སྐབས་ཡོད་རེད་བ། གོ་སྐབས་འདི་གསལ་བཤད་བྱས་པའི་བརྒྱུད་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གཅིག་པུ་མ་ཡིན་པའི་གི་མི་མང་ལ་ཡང་གནས་ཚུལ་གསལ་པོ་བཟོ་ཐུབ་ཡ་གི་རེ་བ་འདི་འདུག་ཞེས་ཞུ་གི་ཡོད་རེད། ཨ་ནི་དེང་སང་ད་སྤྱི་ཚོགས་གནས་སྟངས་ལ་དཔག་པའི་གི་མི་མང་མང་པོ་ཅིག་གིས་དོ་སྣང་ཞེ་པོ་ཅིག་ཐུགས་སྣང་མང་པོ་ཞེ་པོ་ཅིག་གནང་འདུག་དེ་གྲོས་ཚོགས་ཀྱི་ལས་རིམ་ལ་ཡིན་ནའི་གཟིགས་མཁན་དཔེ་མང་པོ་ཡོང་བསྡད་ཀྱི་འདུག་ང་ཚོ་ས་གནས་ཕྱོགས་བསྐྱོད་ཕྱིན་པའི་སྐབས་ལ་འདི་སྒང་དོ་སྣང་བྱེད་མཁན་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་དོ་སྣང་བྱེད་མཁན་མང་པོ་ཡོད་དུས་ཙམ་པ་དེ་ང་ཚོས་གོ་སྐབས་འདྲ་བོ་ཞིག་བརྩིས་བྱས་ཨ་ནི་ལན་ག་ཚོད་ཐུབ་ཐུབ་ཅིག་གསལ་པོ་ཞུ་ཐུབ་ཡས་ཀྱི་འབད་བརྩོན་ཞུ་བསྡད་ཀྱི་ཡོད། བཀའ་ཤག་སྐབས་16པའི་ངོས་ནས་བཀའ་ཤག་སྐབས་15དང་14དང་13དང་12དང་དེ་ཚོའི་སྐོར་ལ་ཡང་ཞེ་པོ་ཅིག་བཤད་ཡས་ཀྱི་འདོད་པ་དེ་འདྲ་གང་ཡང་མེད། ཡིན་པ་ཡིན་ནའི་གྲོས་ཚོགས་ངོས་ནས་མི་མང་ངོས་ནས་དྲི་བ་དེ་འདྲ་སླེབས་པ་ཡིན་ན། ད་འདི་ལ་ཡ་འགན་འཁྱེར་ཡ་ལན་རྒྱག་ཡ་རྩིས་རྒྱག་ཡ་འདི་བཀའ་ཤག་གི་འགན་ཆགས་ཀྱི་ཡོད། བྱས་ཙང་ཟླ་ཉིན་ཕྱི་ཟླ་10པ་ལ་ཡ་གྲོས་ཚོགས་མཐའ་མ་དང་པོ་དུ་ཚོགས་པའི་སྐབས་སུ་བཀའ་ཤག་གི་གསལ་བཤད་དང་པོ་འདི་གྲོས་ཚོགས་ལ་སྙན་སྒྲོན་ཞུས་པ་ཡིན། དེའི་ནང་ལོགས་ལ་བཀའ་ཤག་སྐབས་16པའི་གྲོས་ཚོགས་སྐབས་17ལ་ཡ་མཐུན་འགྱུར་ག་འདྲས་ཞུ་དགོས་ཡིན་པས། ལན་འདེབས་ག་འདྲས་བྱེད་ཀྱི་ཡིན་མེད། འགན་ག་འདྲས་འཁྱེར་གྱི་ཡིན་མེད། རྩིས་ག་འདྲས་རྒྱག་གི་ཡིན་མེད། འདིའི་སྐོར་ལ་ཆ་ཚང་ཞིག་མར་སྙན་སེང་ཞུས་བཞག་ཡོད། འདི་ཆོད་སེམས་བརྟན་པོ་ཡིན། ད་ལོ་ལྔ་དེ་རིང་ག་ལ་ཡ་གྲོས་ཚོགས་ལ་ཡ་ཚད་དང་ལྡན་པའི་གི་འགན་འཁྱེར་ཡ་དེ་ང་ཚོ་ཆོད་སེམས་བརྟན་པོ་ཡིན། དེ་གཞི་བཟུང་བྱས་ནས་གྲོས་ཚོགས་ཀྱི་རྣམ་འགྱུར་དང་གྲོས་ཚོགས་ཀྱི་རྣམ་པ་མི་འདྲ་ག་འདྲའི་འདྲ་བོ་ཞིག་བསྟན་པ་ཡིན་ནའི། བཀའ་ཤག་གི་ངོས་ནས་བབ་བརླིང་བརྟན་གསུམ་གྱི་ཐོག་ནས་ལན་རྒྱག་ཡ་དང་དེ་ཚོ་བྱེད་ཡ་དེ་ཨ་ནི་མུ་མཐུད་ནས་འདུག་སེ་མཇུག་སྐྱོང་ཡ་ཡིན་ཞེས་ནས་འདི་ཞུ་ཡ་ཡིན། ད་དེ་ནས་ཆབ་སྲིད་སྒང་ལ་ཡང་ད་འགྱུར་བ་གཅིག་ང་ཚོ་ཡ་གི་སྒྲོམ་གཞི་ཁོ་རང་ནང་ལོགས་ལ་འགྱུར་བ་བཏང་ཡ། ད་བཀའ་ཤག་འདིས་དཔེར་ན་ད་རིང་འདི་ས་གནས་འགོ་འཛིན་རྣམ་པ་ཚོས་ད་སྐར་མ་ཁ་ཤས་ཁ་ཤས་གསུང་བཤད་གནང་པ་འདིའི་ནང་ལོགས་ལ་ཡང་གྲངས་ཀ་མང་པོ་ཞེ་པོ་ཅིག་སྐྱོར་ཡོང་གི་འདུག་བ། འདི་ཁྱེད་རང་ཚོ་ཁྱད་པར་ཅིག་གཟིགས་ཡོད་ཀྱི་རེད། སྔོན་མ་དེ་བ་གྲངས་ཀ་དེ་ཚོ་མང་པོ་སྐྱོར་གི་འདུག་མི་འདུག་ས་གནས་འགོ་འཛིན་ཚོས། ད་གྲངས་ཀ་སྐྱོར་ཡ་དེ་མང་རུ་འགྲོ་གི་འདུག་བ། འདི་ག་རེ་ཟེར་ན་བཀའ་ཤག་སྐབས་16པའི་གྲངས་ཀ་དེ་ལ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། བྱས་ཙང་གྲངས་ཀ་ཡག་པོ་ཅིག་ཡོད་པ་ཡིན་ན། ང་ཚོ་མ་འོངས་པ་གི་ད་ལྟའི་འཕྲལ་སེལ་གྱི་ལས་གཞི་ག་རེ་སྒྲུབ་དགོས་ཀྱི་ཡོད་ནའི་འདྲ་འདུག་ཕུགས་རྒྱང་རིང་པོའི་གི་ལས་གཞི་ག་རེ་སྒྲུབ་དགོས་ཀྱི་ཡོད་ནའི་གྲངས་ཀ་དེ་ཡག་པོ་ཕྱིན་ཡོད་པ་ཡིན་ན། ཨ་ནི་ང་ཚོ་དཔྱད་པ་བྱེད་ས་གི་གཞི་འདྲ་པོ་དེ་ཡོད་རེད་ད། མ་འོངས་ཟེར་ཡ་དེ་ང་ཚོ་གཏན་འཁེལ་པོ་ཐོག་ནས་ཐག་གཅོད་ནས་ལབ་ཐུབ་ཀྱི་མ་རེད་དེ། མ་འོངས་ཀྱི་ཚོད་དཔག་བྱེད་པའི་སྐབས་ལ་སྔོན་མའི་གི་གྲངས་ཀ་ཚད་དང་ལྡན་པ་དེ་ལ་ལྟ་ས་ཡོད་པ་ཡིན་ན། ཨ་ནི་མ་འོངས་པ་གི་ཚོད་དཔག་དེ་ཡང་རྒྱུ་མཚན་དང་ལྡན་པའི་ཐོག་ནས་ཚོད་དཔག་བྱེད་ཐུབ་ཡ་དང་། ཚན་རིག་དང་མཐུན་པའི་གི་ཨ་ནི་ཐག་གཅོད་བྱེད་ཐུབ་ཡ། ལས་གཞི་བང་སྒྲིག་ཐུབ་ཡ་གི་ཁྱད་པར་ཅིག་རང་བཞིན་གྱིས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་གྲངས་ཐོ་གལ་ཆེན་པོ་བརྩི་གི་ཡོད། གཉིས་ནས་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་གལ་ཆེན་པོ་བརྩི་གི་ཡོད། ད་སྒྲིག་འཛུགས་ཀྱི་སྒྲོམ་གཞི་ཟེར་དུས་ཙམ་པ་མང་གཙོའི་ཀ་བ་གསུམ་ཟེར་ཡ་དང་། རང་དབང་ཅན་གྱི་སྡེ་ཚན་ཟེར་ཡ་དང་། ཨ་ནི་གཅིག་འཛིན་སྐྱོང་འོག་ལ་ཡ་ཁྱབ་ཁོངས་ཀྱི་ད་ལྷན་ཁང་ཁག་ཡིན་ནའི་རེད། ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་གི་ཡན་ལག་གི་སྒྲོམ་གཞི་ཡིན་ནའི་འདྲ་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་ཡིན་ནའི་རེད། འདི་གའི་དེ་ང་ཚོ་ཧྲ་ཏག་ཏག་རེ་བ་ཞིག་ཡོད་རེད། ཡིན་ནའི་ད་ལྟ་བཀའ་ཤག་ལ་འགན་ཡོད་པ་འདི་སྒྲིག་འཛུགས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་སྒྲོམ་གཞི་དེ་རེད། འཛིན་སྐྱོང་གི་སྒྲོམ་གཞི་ནང་ལ་གལ་ཆེ་ཤོས་འདི་ད་ལས་བྱེད་ཀྱི་སྒྲོམ་གཞི་འདི་ཆགས་ཀྱི་ཡོད་རེད། ལས་བྱེད་ཀྱི་སྒྲོམ་གཞི་འདི་ལ་ཡང་ད་བར་ལམ་ཅིག་ནས་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཏག་ཏག་མ་བསྡད་པའི་བཟོ་འདྲ་དེ་འདྲའི་རྣམ་པ་ཁ་ཤས་ཤིག་ཐོན་ཡོང་གི་འདུག་ཨ་ནི་དེ་ཚོ་དྲན་ག་འདི་ད་ལྟའི་རིང་ལ་འགྱུར་བ་མ་བཏང་པ་ཡིན་ནའི་ཞེ་པོ་ཞེ་པོ་ཅིག་ང་ཚོ་ལོ་བཞི་ལྔ་ནང་ལ་ཁྱད་པར་ཞེ་པོ་བཟོ་ཡ་གང་ཡང་མི་འདུག་སྟེ། ཡིན་ནའི་འབྱུང་འགྱུར་གྱི་ལོ་10་15ནང་མར་བལྟས་པ་ཡིན་ན་ཁྱད་པར་ཆེན་པོ་ཅིག་ཆགས་འགྲོ་ས་རེད། ཨ་ནི་ད་ལྟའི་དུས་ཚོད་འདི་ལ་ཡང་མ་འགྲིག་པ་ཅིག་ང་ཚོས་མཐོང་གིན་མཐོང་གིན་ལ་བཟོ་བཅོས་མ་བརྒྱབ་པ་བྱས་བྱས་མུ་མཐུད་ནས་འདུག་ཕྱིན་པ་ཡིན་ན་ཡང་ང་ཚོའི་རྗེས་སླེབས་མཁན་དེ་གས་ད་ག་རང་གསུང་གི་རེད་བ། དཀའ་ངལ་ཡོད་བསྡད་པ་དེ་ཁོང་ཚོས་སེལ་མི་འདུག་ཟེར་ཡག་གི་རང་བཞིན་གྱིས་སླེབས་ཡོང་གི་རེད། དེ་ཡིན་ཙམ་པ་ད་ད་ལྟའི་རིང་ག་ལ་སྤྱི་ཚོགས་ནང་ལ་དཀའ་ངལ་ག་འདྲ་ཅིག་ཡོད་པ་ཡིན་ནའི་ང་ཚོ་གདོང་ལེན་བྱེད་རྐྱང་བྱས་ནས་འགྲོ་ཡ་མ་གཏོགས་ཅིག་གིས་འདི་ལ་ཡ་ཐེ་ཚོམ་བྱེད་ཡ་དང་། འདི་ལ་ཡ་ཅིག་དོ་སྣང་མ་བྱས་བྱས་འདུག་བྱས་ནས་བཞག་བཞག་ཡ་དེ་འདྲ་ཅིག་བྱས་ནས་མི་ཚེ་འཁྱོལ་ཐབས་མེད་པ་དེ་ཤེས་ཀྱི་ཡོད་པ་སོང་ཙང་གདོང་ལེན་ག་རེ་བྱེད་དགོས་ཀྱི་ཡོད་ནའི་ཆ་ཚང་ཅིག་བྱས་ནས་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་སྒྲིག་འཛུགས་ཀྱི་སྒྲོམ་གཞི་འཛུགས་དུས་སྒང་ལ་ང་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་རེད། ད་འདི་གས་འདི་སྒྲིག་འཛུགས་ཀྱི་སྒྲོམ་གཞི་བསམ་བློ་བཏང་ཡོང་དུས་ཨ་ནི་ཆབ་སྲིད་ཀྱི་ལས་ཀ་བྱས་ཡོང་དུས་ད་གཙོ་བོ་ད་གིན་ཞུས་པ་ནང་བཞིན་བྱས་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་གཏན་ལ་འཁེལ་བ་རེད། དེ་ཡིན་དུས་དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་ངས་ས་གནས་མང་པོ་གཞན་པ་མང་པོ་ལ་ཞུས་ཡོད། དེ་ང་རང་ཚོ་མང་ཚོགས་ཀྱིས་ཡག་པོ་མཁྱེན་དགོས་ཀྱི་འདུག་མ་གཏོགས་ཅིག་གིས་བསམ་བློ་ཅན་མ་བཏང་བ་ཡིན་ན་ཨ་ནི་འདིའི་ཁེ་ཕན་དང་འདིའི་གི་དགོས་པ་དང་རྒྱུ་མཚན་དང་དམིགས་ཡུལ་དང་འདི་གི་མཇུག་འབྲས་ག་འདྲ་ཅིག་རེ་བ་རྒྱག་གི་ཡོད་མེད་དེ་གསལ་པོ་ཞེ་དྲག་ཧ་གོ་ཨ་ཡོད་ན་བསམ་བསམ་འདྲ་པོ་ཅིག་དེའི་རྐྱེན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལ་དོགས་པ་སྐྱེ་མཁན་དང་ར་དེ་ལ་ཡ་ཅིག་ད་ག་ཟུག་རེད། བཀའ་གསུང་ཅི་སྒྲུབ་བྱེད་མ་བྱེད་ཀྱི་གནས་སྟངས་འདྲ་པོ་དེ་འདྲ་ཡོང་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་པ་འདི་ངས་ལབ་ཀྱི་ཡོད། བོད་བཙན་པོའི་རྒྱལ་རབས་སྐབས་དུས་རབས་བདུན་པ་ནས་དགུ་པ། ཆོས་རྒྱལ་ད་ཚང་མ་ལོག་སྟེ་སྐོར་བ་བརྒྱབ་བཞག་འདུག་གཉའ་ཁྲི་བཙན་པོ་ནས་བྱས་རྗེས་ཁྲི་སྲོང་ནས་བྱས་ནས་ཁྲི་རལ་གྱི་བར་དུ་དུས་ཡུན་འདི། ད་བོད་བཙན་པོའི་རྒྱལ་རབས་དེ་བོད་ཀྱི་ས་ཁྱོན་གྱི་ཐོག་ནས་རེད། མངའ་དབང་གི་ཐོག་ནས་རེད། དཔུང་སྟོབས་ཀྱི་ཐོག་ནས་རེད། ཨ་ནི་ནང་ཆོས་དར་ཡག་གི་དུས་ཡུན་ད་གལ་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད་དུས། དེའི་གི་དུས་ཡུན་དང་མཉམ་པ་ཅིག་ད་ང་ཚོ་ཡོང་ཡ་ཡོད་མ་རེད། སྐབས་དེ་དུས་རྒྱ་ནག་གི་རྒྱལ་ས་དབང་བསྒྱུར་བྱས་པའི་སྐད་ཆ་ཡོད་རེད། དེང་སང་གི་ཨུ་ཟ་བེ་ཀི་སི་ཐན་ཟེར་ཡ་གི་ཨ་ནི་གྲོང་ཁྱེར་ས་མར་ཀན་ཟེར་ཡ་དེ་ཚོ་བར་དུ་ཅིག་བོད་ཀྱི་མངའ་དབང་བསྒྱུར་ཡོད་པའི་གི་གནས་བབ་དེ་འདྲས་ཡོད་རེད། དེ་ནས་བྱས་ནས་ ད་ལོ་400་ཙམ་ཅིག་བོད་སིལ་བུ་ཐོར་བའི་ལོ་རྒྱུས། ལོ་100་ལྷག་ཡས་མས་ཅིག་གི་ས་སྐྱའི་གི་བོད་ལ་དབང་བསྒྱུར་བྱས་པའི་ལོ་རྒྱུས། དེའི་རྗེས་ལ་ཕག་མོ་གྲུ་པའི་སྐབས། དེའི་རྗེས་ལ་རིན་སྤུངས། དེའི་རྗེས་ལ་སྡེ་པ་གཙང་པ། ད་དེའི་རྗེས་ལ་ཡ་དགའ་ལྡན་ཕོ་བྲང་པའི་གཞུང་ནས་ཕྱིན་འདུག་སེ་མར་བརྩིས་ཡོང་དུས། བོད་བཙན་པོའི་རྒྱལ་རབས་ནང་བཞིན་ཅིག་བྱུང་མི་འདུག་བ། བཙན་བྱོལ་ལ་སླེབས། གཞི་ནས་བོད་ཆོལ་ཁ་གསུམ་ཟེར་ཡ་དེ་མི་རིགས་གཅིག་ཡིན་པའི་གི་ངོ་བོའི་གི་འདུ་ཤེས་ཅིག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་འདིས་བསྐྲུན་གནང་བ་རེད་མ་གཏོགས་ཅིག་གི་གཞན་པ་ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་ང་ཚོ་གནས་སྟངས་ཁག་པོ་ཞེ་པོ་ཆགས་བསྡད་པ་རེད། ད་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་འདི་མེད་པ་ཡིན་ན། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་རེད་བ། བོད་ཆོལ་ཁ་གསུམ་གྱི་མི་རིགས་ཁྱོན་ཡོངས་ལ་ཡང་གནས་སྟངས་གཅིག་གྱུར་ཅིག་ཡོང་ཡག་གི་དགོངས་པ་བཞེས་ནས་བསྐྲུན་གནང་བ་ཅིག་རེད་མ་གཏོགས་ཅིག་གི་ཨ་ནི་རང་བཙན་དང་དབུ་མ་བཤད་ཡོང་ན། རང་བཙན་གྱི་རྩོད་ཡག་གི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཐོབ་ཐང་ཆེ་ཡ་དེ། ད་ལྟའི་རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་ཡག་གི་དབུས་དང་གཙང་གི་ས་ཆ་དེ་ལ་ཐོབ་ཐང་མང་ང་ཅིག་ཡོད་རེད། ཁམས་དང་ཨ་མདོའི་ལོ་རྒྱུས་ཞིབ་ཚགས་ཤིག་རྣམ་པ་ཚོ་སོ་སོ་གཟིགས་དང་། རེད་བ། ང་ཚོའི་ལོ་རྒྱུས་ཀྱི་གནས་བབ་ག་འདྲའི་ཆགས་འདུག་བྱས་ཙང་ངས་དེང་སང་རྒྱ་སྡེ་བོད་སྡེ་དང་ལྷ་སྡེ་མི་སྡེ་དེ་འདྲའི་བཤད་པའི་སྐབས་དེ་བ་ལ་ཁ་ཤས་ཏོག་ཙམ་ཨམ་ཅོག་ནང་འགྲོ་གི་ཡོད་ས་མ་རེད། ག་རེ་ཟེར་ན་སོ་སོ་ལོ་རྒྱུས་ཤེས་ཀྱི་ཡོད་མ་རེད་བ། སོ་སོ་ལོ་རྒྱུས་མ་ཤེས་དུས་ཙམ་པ། ང་ཚོ་ལོ་རྒྱུས་དེ་བལྟས་མྱོང་མཁན་ཚོས་མར་བཤད་ཡོང་དུས་ཙམ་པ་ང་ལོ་རྒྱུས་ཤེས་ཀྱི་མི་འདུག་མདོག་མདོག་འདྲ་བོ་ཞིག་ད་འདི་ཚུར་བཤད་ཡོང་བ་དེ་འདྲ་ཡོང་གི་འདུག་བ། དེ་ཚོ་ཚང་མ་དེ་སོ་སོས་དོ་སྣང་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ནས་ངས། ལྷག་པར་དུ་ད་ལྟ་དགུང་ལོ་ཆུང་བ་ཁོང་ཚོ་ཚང་མ་དེ་ཨ་ནི་བོད་ཀྱི་ལོ་རྒྱུས་ལྟ་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་རང་ཚོ་རྒྱབ་ལྗོངས་ཚོ་ཤེས་དགོས་ཀྱི་རེད། ཨ་ནི་ལོ་རྒྱུས་བལྟས་བྱས་ལོ་རྒྱུས་ཀྱི་རྙོག་དྲའི་ནང་ལོགས་ལ་ཐིམ་བསྡད་ཡ་མ་རེད། ལོ་རྒྱུས་ནང་ལ་རྙོག་དྲ་མང་པོ་ཡོད་རེད། ང་ཚོ་ལོ་རྒྱུས་ཀྱི་རྙོག་དྲ་ནང་ཐིམ་དགོས་ཡ་ཡོད་མ་རེད། ལོ་རྒྱུས་ཀྱི་གནས་བབ་འདི་ལ་བལྟས་ནས་ལོ་རྒྱུས་ཀྱི་ཞན་ཆ་དེ་ག་དེ་ཕར་སྤངས། ལོ་རྒྱུས་ཀྱི་ལེགས་ཆ་དེ་ཚུར་བླངས་བྱས་ཨ་ནི་མ་འོངས་པ་མདུན་སྐྱོད་ག་འདྲས་བྱེད་དགོས་ཀྱི་འདུག་དེ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གིས་གཞན་པ་ང་རང་ཚོ་དེ་ས་ཆ་བོད་དེ་རྒྱ་ནག་གིས་བཙན་འཛུལ་བྱས་བྱས་ཆ་ཚང་ཅིག་ཟིན་བསྡད་ཡོད་རེད། ས་ཆ་སྦར་གང་ཅིག་ང་ཚོ་ལ་ཡོད་མ་རེད་དེ། ཡིན་ནའི་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ག་དུས་ཡིན་ནའི་ས་ཆ་དེ་ཆོལ་ཁ་གཅིག་གི་རེད། གཉིས་ཀྱི་རེད། གཅིག་གི་རེད། གཉིས་ཀྱི་རེད་ཟེར་རྩོད་པ་རབ་ཞེ་པོ་བརྒྱབ་བསྡད་ཀྱི་འདུག་ད་ལོ་60་ཕྱིན་སོང་ཨ། ང་སྐྱེས་ས་ཀེམ་གསུམ་པ་རེད་མེད་ཀས། ཀོང་པོ་རྙོག་དྲ་མེད་ནས་འགོ་བཙུགས་སོང་ཨ། དུམ་བུ་གཉིས་ཆགས་སོང་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ། སུ་ལ་ཕན་སོང་ད་ད་ལྟ་བར་དུ། དེ་ཚོ་བསམ་བློ་བཏང་དགོས་ཀྱི་འདུག་མ་གཏོགས་ཅིག་གིས་ད་ད་འདོད་ཀྱི་ཅིག་སྐྱིད་པོ་རྒྱག་པ་འདྲ་བོ་བྱས་བྱས། འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ངོ་བོ་དང་རྣམ་པ་མེད་པའི་ཐོག་ནས་ང་ཚོ་ནང་ཁུལ་ལ་ཏོག་ཙམ་མཐུན་མ་མཐུན་གྱི་དེ་འདྲའི་ཐོག་ལ་ཡང་མང་པོ་ཅིག་བཤད་རེས་བཏང་བསྡད་པ་ཡིན་ན། རེད་བ། ཨ་ནི་ང་ཚོའི་འཐབ་རྩོད་དེ་ག་ག་བར་དུ་གནས་ས་རེད། གནས་ས་མ་རེད། ལྷག་པར་དུ་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་86་87་དེ་ཡར་ཕེབས་ཡོང་དུས་ཙམ་པ། ཨ་ནི་ང་ཚོའི་གི་མ་འོངས་པའི་གི་གནས་སྟངས་དེ་ག་འདྲའི་ཆགས་ས་རེད་ཆགས་ས་མ་རེད། དེ་ཚོའི་སྒང་ལ་ཡང་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་དེ་ཅིག་ཞུ་གི་ཡོད། བྱས་ཙང་ལོ་རྒྱུས་ཀྱི་གནས་བབ་དེ་ལྟ་རོགས་བྱེད། ཨ་ནི་ང་ཚོ་མང་གཙོའི་ལམ་སྲོལ་ལ་འགྲོ་གི་ཡོད་པའི་སོང་ཙང་། མང་གཙོ་ཟེར་ཡ་དེ་ཁྲིམས་དང་སྒྲིག་གཞི་གི་འོག་ལ་འགྲོ་དགོས་ཀྱི་ཡོད་རེད། རེད་བ། ཁྲིམས་དང་སྒྲིག་གཞིའི་འོག་ལ་འགྲོ་དགོས་ཀྱི་ཡོད་དུས་མང་གཙོའི་ནང་ལོགས་ལ་ཡང་དྲང་བདེན་བྱུང་དང་མ་བྱུང་ཟེར་ཡ་དེ་ཐིག་ཤིང་སྒང་ལ་ཚད་རྒྱག་ཡ་ཡོད་མ་རེད་ད་ཟེར་ངས་ལབ་ཀྱི་ཡོད། ཐིག་ཤིང་གི་ཚད་དེ་འདྲ་ཅིག་བརྒལ་བ་ཡིན་ན་འདི་དྲང་པོ་བྱུང་བ་རེད། དེ་འདྲ་ཅིག་ལ་མར་བབས་པ་ཡིན་ན་འདི་དྲང་པོ་བྱུང་ཡོད་མ་རེད་ཟེར་ནས་དེ་འདྲ་བཤད་ས་ཞིག་གང་ཡང་ཡོད་མ་རེད་ད། མང་གཙོའི་ནང་ལ་ཡང་དྲང་པོ་བྱུང་སོང་བྱུང་མ་སོང་ཟེར་ཡ་དེ། ཁྲིམས་དང་མཐུན་མ་མཐུན། སྒྲིག་གཞི་དང་མཐུན་མ་མཐུན་ཟེར་ཡ་འདི་ལ་རག་ལས་ཀྱི་ཡོད་རེད། ཁྲིམས་ཁང་ཅིག་ལ་འགྲོ་བ་ཡིན་ནའི་མཐའ་མ་དེ་ནས་ཕྱིན་ཐག་གཅོད་ཡོང་གི་རེད་མ་གཏོགས་ཅིག་གིས། མི་སྒེར་སོ་སོའི་གི་འདོད་པ་ཡོད་མེད་ལ་ཡང་ཐག་གཅོད་ཡ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ། ང་ཚོའི་མང་གཙོའི་ཀ་བ་གསུམ་ནང་ལོགས་ལ་ཡང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ། ཨིན་ཇིའི་སྐད་ནང་Legislative Body་ཟེར་གྱི་ཡོད་རེད། ཁྲིམས་བཟོ་ལྷན་ཚོགས་ཟེར་བ་ཁྲིམས་བཟོ་མཁན་གྱི་ལྷན་ཚོགས་དེ་རེད། དེ་ཡིན་དུས་ཁྲིམས་བཟོ་མཁན་གྱི་ལྷན་ཚོགས་དེ། མི་མང་གིས་བདམས་ནས་ཡར་སླེབས་ཀྱི་ཡོད་རེད། དེའི་གི་སྒྲོམ་གཞི་དེ་ཡང་1960འི་སྐབས་ནས་དགོངས་པ་བཞེས་དུས་ཙམ་པ་ལ་དགོངས་པ་གཅིག་ཡོད་རེད། ད་ད་ལྟའི་གནས་བབ་ལ་དཔག་པའི་གི་ཡང་ང་ཚོ་དངོས་ཡོད་གནས་སྟངས་དང་མཐུན་པའི་གི་འགྱུར་བ་ག་འདྲ་ཞིག་གཏང་དགོས་ཀྱི་འདུག་དེ་ཚོའི་བསམ་བློ་གཏང་དགོས་ཡ་གལ་ཆེན་པོ་རེད་མ་གཏོགས་ཅིག་གི་དུས་དང་བསྟུན་པ་འགྲོ་མ་ཐུབ་པ་ཡིན་ན་མ་འོངས་པའི་གི་མི་མང་གྱེན་ལངས་བརྒྱབ་བྱས་འགྱུར་བ་གཏང་དགོས་བྱུང་བ་ཡིན་ན་ཁག་པོ་ཆགས་ཀྱི་རེད་བ། རྒྱུ་མཚན་ལྟ་ནས་དངོས་ཡོད་གནས་སྟངས་མཐོང་བྱས་ཐག་གཅོད་བྱེད་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཁྲིམས་བཟོ་མཁན་རེད། ཁྲིམས་ཁོ་རང་ཡག་པོ་བཟོ་མ་ཐུབ་པ་ཡིན་ན་ཨ་ནི་དྲང་བདེན་ཡོང་མ་ཡོང་ཟེར་ཡ་སྐད་ཆ་དེ་ལས་རྙོག་དྲ་མང་པོ་ཞེ་པོ་ཆགས་ཡོད། ཁྲིམས་ཁོ་རང་ཡག་པོ་ཡོད་པ་ཡིན་ན་ཨ་ནི་ཁྲིམས་ཁང་ཅིག་ལ་ཕྱིན་པ་ཡིན་ནའི་ཁྲིམས་འདི་ལ་གཞི་བཞག་ནས་ཁྲིམས་ཁང་གིས་ཐག་གཅོད་ཡོང་གི་ཡོད་དུས་ཁོ་དྲང་བདེན་གྱི་ བྱུང་བྱུང་མ་སོང་ཟེར་ཡ་གི་སྐད་ཆ་དེ་ལྷག་གི་མ་རེད་བ། དུ་ཕྱིན་ཆགས་ཏེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་སྐུ་དབང་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། ཁྲིམས་གཏན་འབེབས་བྱས་ཟིན་པ་གཅིག་དེ་ལ་ཡང་གོ་བ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྐབས་ཡིན་ནའི་རེད། ད་ལྟའི་དུས་སུ་ཡིན་པ་ཡིན་ནའི་རེད། གོ་བ་དེ་ཏག་ཏག་ཅིག་ལེན་གྱི་མི་འདུག་བསམ་པའི་གི་དགོངས་པ་ཅིག་ཡོད་པ་ཡིན་ན། དེ་དང་མཐུན་པའི་གི་བསྐྱར་བཅོས་བྱེད་ཡག་གི་དབང་ཚད་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད་མ་གཏོགས་ཅིག་བཀའ་ཤག་ལ་ཡོད་མ་རེད། ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་ལ་ཡོད་མ་རེད། དེ་གཉིས་གཉིས་དེ། ཁྲིམས་བཟོ་ཡ། ཁྲིམས་བཟོས་ཟིན་པ་དེ་ག་དེ་ག་ལ་ཡང་བསྐྱར་བཅོས་བྱེད་ཡ། དེ་གཉིས་གཉིས་དེ་དབང་ཚད་ཆ་ཚང་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། ཁྲིམས་བཟོས་པ་འདི་གཞི་བཟུང་བྱས་ནས་ལས་ཀའི་གི་ལག་བསྟར་བྱེད་ཡ་དེ་འཛིན་སྐྱོང་བཀའ་ཤག་ལ་ཡོད། བྱས་ཙང་། ང་ཚོ་དམ་བཅའ་ཕུལ་ཚར་ཟེར་རྗེས་ལ་ཡ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་པའི་གི་གནས་སྟངས་དེ་འདྲའི་གི་འོག་ནས་ཁ་ཤས་ང་ལ་ཡ་འབྲེལ་བ་དེ་འདྲ་བྱས་ཡོང་བྱས། ད་ཁྱེད་རང་སྲིད་སྐྱོང་ལ་བསྐོས་པ་རེད་བ། ཁྱེད་རང་དབང་ཆ་ཆེན་པོ་རེད་བ་ཟེར། སོ་སོའི་གི་ལས་འགན་དེ་མ་ཤེས་པ་ཡིན་ན་མི་གཞན་པ་དབང་ཆ་ཆེན་པོ་རེད་མཐོང་གི་རེད་དེ། དབང་ཆ་ཟེར་ཡ་དེ་ཁོ་ལ་ཚད་ཅིག་ཡོད་རེད། མཚམས་ཅིག་ཡོད་རེད་མ་གཏོགས་ཅིག་གི་སྲིད་སྐྱོང་ཡིན་ཟེར་ད་ནི་འདོད་པ་གང་ཡོད་བྱེད་ཡ་དེ་ཡོད་མ་རེད། མང་གཙོའི་ནང་ལོགས་ལ། མང་གཙོ་ཟེར་ཡ་དེ་མི་གཅིག་དབང་ཆེན་པོ་ཆགས་ཡ་ད་ཕར་བཞག་མང་གཙོའི་ཀ་བ་གསུམ་ནང་ལོགས་ནས་གཅིག་དབང་ཆེན་པོ་ཆགས་ནས་འགྲིག་གི་ཡོད་མ་རེད། འདི་ལ་ཡ་ལྗིད་སྙོམས་སྟངས་འཛིན་བྱས་ནས་check and balance ལབ་ནས་བཤད་དགོས་ཡ་རྒྱུ་མཚན་དེ་འདི་རེད། གཅིག་དབང་ཆེན་པོ་ཆགས་ཡིན་ན་གཅིག་གིས་སྟངས་འཛིན་བྱེད་དགོས་གོ། གཅིག་དབང་ཆེན་པོ་ཆགས་པ་ཡིན་ན་གཅིག་གིས་སྟངས་འཛིན་བྱེད་འདུག་འདུག་བྱས་ནས་གསུམ་ཀ་ལ་ཀ་བ་གསུམ་བྱས་ནས་བཤད་བསྡད་ཡ་དེ་རྒྱུ་མཚན་འདུག་ཟིན་རེད་མ་གཏོགས་ཅིག་གིས་གཞན་པ་མ་རེད་པ། ཨ་ནི་འཛིན་སྐྱོང་བཀའ་ཤག་གི་ལས་དོན་ལག་བསྟར་བྱེད་པའི་སྐབས་ལ་ད་གིན་མི་ཚོས་ང་འདུག་བཞིན་བཤད་ཀྱི་ཡོད་རེད། ཡིན་ནའི་ངའི་གི་འཛིན་སྐྱོང་གི་བཀའ་ཤག་གི་འགན་འཁྱེར་བའི་ཐོག་ནས་གྲོས་ཚོགས་ལ་ཡ་བཀའ་བཏང་ཡ་དང་གྲོས་ཚོགས་ཀྱི་དབང་ཚད་ལ་ཡ་ཐེ་ཇུས་བྱེད་ཡ་ཆོག་གི་མ་རེད། དེ་མ་ཆོག་པའི་སོང་ཙང་བཀའ་ཤག་གིས་མཚམས་དེ་ཟིན་ནས་བསྡད་པ་རེད། སྐབས་དེ་དུས་ཙམ་པ། རེད་བ། ཁྲིམས་ལུགས་དབང་འཛིན་ཁྲིམས་ཞིབ་ཁང་གི་ལས་དོན་བྱེད་ཡ་ལ་འཛིན་སྐྱོང་བཀའ་ཤག་གིས་ཐེ་ཇུས་བྱེད་ཆོག་གི་མ་རེད། དེ་ནང་བཞིན་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ནའི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཁྲིམས་བཟོ་དགོས་ཡ་དེ་བཟོས། སྔོན་རྩིས་སྟངས་འཛིན་བྱེད་དགོས་ཡ་དེ་བྱེད། འཛིན་སྐྱོང་གི་ལས་དོན་འགྲིག་མ་འགྲིག་སྟངས་འཛིན་བྱེད་ཡ་དེ་ཚོ་བྱེད་ཆོག་གི་རེད། དེ་ལས་ལྷག་པའི་གི་འཛིན་སྐྱོང་གི་ལས་དོན་སྒང་ལ་ཐེ་ཇུས་བྱེད་ག་ཡོང་པ་ཡིན་ན། ཨ་ནི་འཛིན་སྐྱོང་དང་གྲོས་ཚོགས་བར་ལ་དབྱེ་བ་དེ་ཕྱེ་ཤེས་ཀྱི་མ་རེད། ས་མཚམས་དེ་ཕྱེ་ཤེས་ཀྱི་མ་རེད། དེ་གནད་འགག་ཆགས་འདུག་ཁྲིམས་ལུགས་དབང་འཛིན་ཡིན་པ་ཡིན་ནའི་ཁྲིམས་ལུགས་དབང་འཛིན་གྱིས་སོ་སོ་སོའི་གི་བཅའ་ཁྲིམས་ནང་ལ་བསྐུར་བའི་གི་ལས་འགན་དེ་སྒྲུབ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་འཛིན་སྐྱོང་དང་གྲོས་ཚོགས་ཀྱི་ལས་དོན་སྒང་ལ་ཡང་ག་རེ་ཟེར་དགོས་རེད། དབང་ཚད་ལས་བརྒལ་བའི་གི་ཐེ་ཇུས་བྱེད་ཆོག་མ་རེད། འདིའི་གི་གོམས་གཤིས་དང་། གཞི་རིམ་གྱི་མང་གཙོའི་གི་ལྟ་གྲུབ་ཟེར་ནའི་རེད། ཨ་ནི་མང་གཙོའི་གི་གོམས་གཤིས་ཟེར་ནའི་རེད། མང་ཚོགས་ཀྱི་བག་ཆགས་ཟེར་ནའི་རེད། དེ་གས་དེ་མི་མང་ནང་ལོགས་ལ་དགོས་ཀྱི་རེད། མི་མང་གིས་བདམས་བཞག་པའི་འགོ་ཁྲིད་ཚོ་ནང་ལོགས་ལ་དགོས་ཀྱི་རེད། འདིའི་ས་མཚམས་དེ་ཟིན་མ་ཐུབ་པ་ཡིན་ན། ཨ་ནི་ས་མཚམས་བརྒལ་ཡོང་། ས་མཚམས་བརྒལ་ཡོང་དུས་གཅིག་གཅིག་རྐང་པ་ལ་རྡོག་རྫིས་མནན་རེས་བརྩི་གི་ཡོད་རེད། ཨ་ནི་ཕར་ཕྱོགས་རྐང་པ་དེ་ལ་རྡོག་རྫིས་མནན་ཡོང་དུས་ཙམ་པ་ཕར་ཕྱོགས་མི་དེ་གས་ཨ་རོགས་ཟེར་ལབ་ཀྱི་རེད་བ། དེ་བྱས་ན་ཨ་ནི་ང་ཚོ་དམངས་གཙོའི་ཀ་བ་གསུམ་གྱི་སོ་སོ་སོའི་གི་དབང་ཆ་ཆ་བགོས་བྱས་པ་ཡོད་ནང་བཞིན་བྱས་ནས་ལས་འགན་ཏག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 ་བསྒྲུབས་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་དཀའ་ངལ་འཕྲད་དགོས་ཡ་རྒྱུ་མཚན་ཡོད་མ་རེད། བཅའ་ཁྲིམས་ཀྱི་དཀའ་ངལ་འཕྲད་དགོས་ཡ་དེ་འདྲའི་རྒྱུ་མཚན་ཡོད་མ་རེད། ད་སོ་སོ་སོའི་ལས་འགན་མ་འགྲུབ་པ་བྱས་བྱས་དབང་ཆ་གཞན་པ་སྒང་ལ་ཡང་ཟིན་ག་ཡོང་པ་ཡིན་ན། ང་ཚོའི་གི་རྙོག་དྲ་དེ་མུ་མཐུད་ནས་གནས་ཀྱི་རེད་མ་གཏོགས་ཅིག་གིས་སེལ་ཐུབ་མ་རེད། འདི་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོས་ཤེས་དགོས་ཀྱི་རེད་ཟེར་ནས་ངས་ག་དུས་ནས་ལབ་བསྡད་ཡ་དེ་ལབ་ཀྱི་ཡོད། མང་ཚོགས་ནང་ལོགས་ལ་ཡང་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ཁྲིམས་དང་སྒྲིག་གཞི་བཤད་ཡོང་དུས་བཅའ་ཁྲིམས་ནང་ལ་ག་རེ་ལབ་འདུག་བཅའ་ཁྲིམས་དེ་ཁྲིམས་ཀྱི་ཨ་མ་ཡིན་པའི་ཆ་ནས་དེའི་གི་ཡན་ལག་གི་ཁྲིམས་ཚོའི་ནང་ལ་ག་རེ་ག་རེ་བཤད་འདུག་དེ་ཚོའི་ཤེས་པ་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གིས་ཁྲིམས་འགྲེལ་བཤད་རྒྱབ་མཁན་དེ་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་དེ་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་དེ་དབང་ཆ་ཡོད་མ་རེད། བཀའ་ཤག་ལ་དབང་ཆ་ཡོད་མ་རེད། ཁྲིམས་དང་སྒྲིག་གཞི་འགྲེལ་བཤད་རྒྱབ་པའི་སྐབས་དེ་དོན་ཚན་བྱེ་བྲག་པ་ཡིན་ནའི་རེད། གནད་དོན་ཁ་ཤས་ཅིག་སྒང་ལ་ཡང་མ་མཐུན་པ་ཆགས་ཀྱི་ཡོད་ན། ཁྲིམས་ཞིབ་ཁང་གཏུག་ཡས་རེད་མ་གཏོགས་ཅིག་གིས་ཨ་ནི་འདི་མ་གཏོགས་ཐབས་ལམ་གཞན་པ་ཡོད་མ་རེད། དེ་ཤེས་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ཁྲིམས་ཁང་ལ་འགྲོ་ཟེར་ན་ང་ཚོ་བོད་པ་ཚོ་དཔེ་མི་སྲིད་ཀྱི་ཚབས་ཆེ་པོ་རེད་བརྩི་གི་འདུག་བ། མང་གཙོའི་ལམ་སྲོལ་ནང་ལོགས་ལ་ཁྲིམས་ཁང་ཟེར་ཡ་དེ་ཁྲིམས་ཞིབ་ཁང་ཟེར་ཡ་དེ་དམངས་གཙོའི་ཀ་བ་གསུམ་པ་རེད། ང་དང་མི་གཞན་པ་གཅིག་བསམ་བློ་མཐུན་གྱི་མེད་པ་ཡིན་ན། ད་ང་རང་གཉིས་སྐད་ཆ་བཤད་སྐད་ཆ་བཤད་སྐད་ཆ་བཤད་བྱས་ཐབས་ཤེས་ཤིག་རྙེད་ཀྱི་མེད་པ་ཡིན་ན། ད་དེ་ཁྲིམས་ཁང་ལ་འགྲོ་ནས་ཐག་གཅོད་དགོས་ཀྱི་རེད་མ་གཏོགས་ཅིག་གིས་གཞན་པ་སུ་གཅིག་གིས་ཁྲིམས་མཐུན་གནས་བབ་ཀྱི་ཐོག་ནས་ཐག་གཅོད་མཁན་སུ་གཅིག་ཡོད་མ་རེད། དེ་ཚོ་ཁྲིམས་ཁང་ལ་འགྲོ་བ་ཡིན་ན་ཞེ་པོ་ཅིག་ཚབས་ཆེན་བྱས་པའི་བཟོ་འདྲ་ཅིག་དེ་བསམ་རྒྱུ་ཡོད་མ་རེད། ཁྲིམས་ཁང་ལ་འགྲོ་ཡས་དེ་མང་གཙོའི་གི་ལམ་ལུགས་དང་མཐུན་པ་ཅིག་རེད། མང་གཙོའི་གི་ཁེ་དབང་ལོངས་སུ་སྤྱོད་ཆོག་ཡས་ཅིག་དྲང་པོ་བྱུང་མ་སོང་ཟེར་ན་ཁྲིམས་ཁང་འགྲོ་ཆོག་གི་རེད། ད་ལྟའི་བཀའ་ཤག་གི་ལས་ཀ་དྲང་པོ་བྱུང་གི་མི་འདུག་བསམ་ན་ཁྱེད་རང་ཚོ་ག་དུས་འགྲོ་གི་ཡིན་ནའི་འགྲོ་ཆོག་གི་རེད། དེ་ང་ཚོས་གི་བཀའ་ཤག་ལ་ཡ་ཁྲིམས་ལ་གཏུགས་ཟེར་ནས་ང་ཚོས་འདི་ལ་ཡ་སྡང་སེམས་བྱེད་དགོས་ཡ་གི་གནས་ཚུལ་གང་ཡང་མ་རེད། སུ་བདེན་པ་ཡོད་པ་ཡིན་ནའི་དེ་ཐོབ་གི་རེད་བ་ཁོ། ཁྲིམས་ཁང་ཟེར་མཁན་དང་། འོ་འདིའི་འགྲོ་སྟངས་འདྲ་བོ་ཞིག་འདུག་ཟེར་རེད། བྱས་ཙང་མིའི་བསམ་བློ་འཁྱེར་སོའི་ཐོག་ནས་ཏོག་ཙམ་ང་ཚོ་ཏོག་ཙམ་ད་གུ་ཡངས་དང་རྒྱ་ཆེ་རུ་བསམ་བཏང་དགོས་ཀྱི་འདུག་མ་གཏོགས་ཅིག་བུ་སུ་དོག་པོ་རང་ཕྱིན་བསྡད་པ་ཡིན་ན་ཨ་ནི་ང་ཚོ་རྙོག་དྲ་རྫོགས་མཐའ་མེད་པ་ཅིག་ལྷག་ཡག་གི་ཉེན་ཁ་འདྲ་བོ་འདི་འདུག་བཞིན་ཡོད་རེད་བསམ། དེ་ནང་བཞིན་བྱས་ནས་ང་ཚོ་མང་གཙོ་གལ་ཆེན་པོ་བཤད་པའི་སྐབས་དེ་མང་གཙོའི་ཀ་བ་གསུམ་གཅིག་པོ་ཐོག་ལ་བཤད་མཁན་མང་པོ་ཡོད་རེད། ཨ་ནི་རང་དབང་ཅན་གྱི་སྡེ་ཚན་ཚོ་སྐོར་ལ་ཡང་ཧ་གོ་མཁན་ཏོག་ཙམ་ཉུང་ཉུང་བཟོ་འདྲ་ཞིག་འོས་བསྡུ་ལས་ཁུངས་ཟེར་ནས་རང་དབང་ཅན་གྱི་སྡེ་ཚན་ཟུར་དུ་བཙུགས་དགོས་ཡ་དེ། ང་ཚོའི་འོས་བསྡུ་གི་ལས་དོན་ཆེ་ཕྲ་ཆུང་གསུམ་ག་འདྲ་ཞིག་ཡིན་པ་ཡིན་ནའི་དྲང་བདེན་གྱི་ཐོག་ནས་ཡོང་ཐུབ་ཡ་གི་ཆེད་དུ་བཙུགས་པ་རེད། དེ་ལ་རང་དབང་ཆ་ཚང་ཅིག་དགོས་ཀྱི་ཡོད་རེད། དེ་ལ་དམངས་གཙོའི་ཀ་བ་གསུམ་གྱི་དབང་ཤུགས་དང་གནོན་ཤུགས་ཀྱི་འོག་ནས་ལས་དོན་བྱེད་དུ་བཅུག་པ་ཡིན་ན། ཨ་ནི་རང་དབང་ཅན་གྱི་རང་དབང་དེ་བརླག་འགྲོ་གི་རེད། དེ་ཡིན་ཙང་འོས་བསྡུ་ལས་ཁུངས་བཟོ་འདྲ་བོ་དེ། མི་མང་གི་འགོ་ཁྲིད་གདམ་ཡག་གི་བྱ་རིམ་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་དུས་ཙམ་པ། འདི་དྲང་པོ་ཡོང་དགོས་ཡ་རེད་བ། འདི་གལ་ཆེན་པོ་ཡིན་པ་སོང་ཙང་འདི་གཅིག་རེད། དེ་ནས་རྩིས་ཞིབ་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་རྩིས་ཞིབ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ཞིབ་ཀྱི་ལས་དོན་བྱེད་ཕྱོགས་འདི་ཚོ་རྒྱ་གར་གྱི་རྩིས་ཞིབ་ལས་དོན་བྱེད་ཕྱོགས་ལས་དཔེ་ཞིབ་ཚགས་ཡོད། མཚམས་མཚམས་ང་ཚོ་ཏོག་ཏོག་འུ་ཐུག་གི་ཡོད། དུ་བ་ཅིག་སྐྱོན་འདྲ་བོ་སྟོན་ཡ་མེད་པ་ཡིན་ནའི་སྟོན་བསྡད་ཀྱི་འདུག་བསམ་བསམ་འདྲ་བོ་དྲན་གྱི་ཡོད་རེད་དེ། ཡིན་ནའི་འདི་འདྲས་ཅིག་ཞིབ་ཚགས་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་རྩིས་ཀྱི་རྙོག་དྲ་ཉུང་ཉུང་དང་ལྐོག་ཟ་དང་དེ་ཚོའི་རིགས་དེ་མང་པོ་རེད་ཤག་ག་ཚོད་རེད། ལྐོག་ཟའི་གི་གནས་ཚུལ་འདི་ཚོ་མེད་པ་ཆགས་ཡ་དེ་རྩིས་ཞིབ་དམ་པོ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ཡོང་གི་ཡོད། དེ་ཡང་རང་དབང་ཅན་གྱི་སྡེ་ཚན་རེད། གཞན་པ་ཚོ་གི་བཀོད་ཇུས་ཀྱི་འོག་ནས་འགྲོ་ན་འགྲིག་གི་ཡོད་མ་རེད། དེ་ནང་བཞིན་གྱི་ལས་བྱེད་འདེམས་བསྐོ་ལྷན་ཁང་ཡིན་པ་ཡིན་ནའི། ལས་བྱེད་ག་རེ་བདམས་པ་ཡིན་ནའི་ཡིག་རྒྱུགས་དང་ངག་རྒྱུགས་འཕྲོད་བྱས་ཚུད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཅི་ཞིག་ངོ་ཤེས་ཀྱི་ཡོད། ཅི་ཞིག་གིས་ཨ་ཞང་ཡིན་ན་ཅིག་ཡ་ག་ཡོད་རེད་ཟེར་ན་ལྟག་སྒོ་བརྒྱུད་བྱས་འགྲོ་ས་ཁོ་རང་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་ལྟའི་རྡ་རམ་ས་ལ་གི་གནས་སྟངས་དེ་བལྟས་ཡོང་དུས་ཙམ་པ། Tibet Core ཟེར་ནས་དང་བླངས་ཀྱི་ཞབས་ཞུ་དེ་ཡོང་ཡ་དང་། ཨ་ནི་ཅིག་ཆོད་གན་གྱི་ལས་བྱེད་མང་པོ་བསྐོ་བཞག་པ་དང་། དེ་ཚོ་གྲངས་ཀ་དེ་གཞུང་ཞབས་ངོ་མའི་ནང་ལ་ཡ་ཚུད་ཡོད་མ་རེད་དེ། རྡ་རམ་ས་ལ་ལ་ཡ་ལོ་ཁ་ཤས་ཅིག་བསྡད་ནས་ཉམས་མྱོང་བསགས་པའི་གི་ཁེ་ཕན་དེ་ལ་བརྟེན་ནས་ཨ་ནི་ཅིག་སོ་སོ་སོའི་གི་ག་རེ་ཟེར་རེད། ཡིག་རྒྱུགས་བཏང་པའི་སྐབས་ལ་ཚུད་ཡོད་ཡ་དེ་འདྲ་ཡོང་གི་འདུག་ཨ་ནི་ཕྱི་ལོགས་བསྡད་མཁན་དེ་ཚོས་གི་ཞེ་དྲག་མ་ཤེས་པ་བྱས། ད་རྡ་རམ་ས་ལ་བསྡད་མཁན་རང་ཚུད་ཀྱི་འདུག་བསམ་བསམ་འདྲ་པོ་དེ་འདྲ་དྲན་སྲིད་ཀྱི་རེད་མ་གཏོགས་ཅིག་གི་གཞན་པ་འདི་ལྟག་སྒོ་བརྒྱུད་ནས་འགྲོ་ས་དེ་གང་ཡང་ཡོད་མ་རེད། སོ་སོ་སོའི་གི་འཇོན་ཐང་དང་ནུས་པ་ལ་དཔག་པའི་འགྲོ་ཡ་ཅིག་རེད་ཟེར། དེ་ཙང་མང་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་གསུམ་འདི་གས་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཅིག་ཡང་མཁྱེན་གྱི་མེད་པ་ཡིན་ན་མང་ཚོགས་ནང་ལོགས་ལ་ཡང་དེ་ཅིག་ཞུས་ན་བསམ་སོང་། ག་རེ་ཟེར་ན། ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡང་མང་ཆེ་བ་ཅིག་དཀྲོག་གཏམ་གྱི་སྤྱི་ཚོགས་བཟོ་ཡ། དཀྲོག་གཏམ་གྱི་སྤྱི་ཚོགས་བཟོ་ཡ་དེ་གཞི་རིམ་གྱི་དངོས་ཡོད་ཀྱི་གནས་ཚུལ་མ་ཤེས་པ། མང་ཚོགས་ནང་ལོགས་ལ་སོ་སོས་མ་ཤེས་པ། ཤེས་མཁན་ཚོ་གིས་མ་ཤེས་པ། མ་ཤེས་པས་མ་ཤེས་པ་མགོ་སྐོར་ཐེབས། འོ་འདུག་བྱས་བྱས་སྤྱི་ཚོགས་དཀྲོག་གཏམ་གྱི་སྤྱི་ཚོགས་ཆགས་ཀྱི་ཡོད། རེད་བ། ད་འདི་ལ་ཡང་གདོང་ལེན་བྱེད་ཡ་ལ་ཐབས་ལམ་ཡག་ཤོས་དེ་ཕྱི་གསལ་ནང་གསལ་བྱེད་ཡ་དེ་རེད། དེ་ཡིན་དུས་བོད་རྒྱའི་གི་དཀའ་རྙོག་དང་འབྲེལ་བ་ཡོད་པའི་གི་གནད་དོན་ཁ་ཤས་ཅིག་ད་ང་ཚོ་ད་ལྟ་ཞུས་ན་མ་འགྲིག་པའི་བཟོ་འདྲ་བོ། ཡང་མིན་ན་ལས་དོན་སྒྲུབ་པ་ལ་ཡ་བར་ཆད་ཡོང་ས་རེད་བསམ་བསམ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། སྐབས་དུས་སོ་སོ་སོ་ལ་ཡ་ང་ཚོ་ཞུ་མ་ཐུབ་ཡ་གནས་སྟངས་དེ་འདྲ་ཕྲན་བུ་ཕྲན་བུ་ཡོང་སྲིད་ཀྱི་རེད་མ་གཏོགས་ཅིག་པ་གཞན་པའི་གི་འཛིན་སྐྱོང་གི་ལས་དོན་གང་འདྲ་བོ་ཕྱིན་པ་ཡིན་ནའི། དེང་སང་ང་ཚོ་བཀའ་ཤག་ཚོགས་ཀྱི་ཡོད་ནའི་རེད། འདི་ཊེབ་10་པ་རེད། གཞིས་ཆགས་རེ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 ་ལ་ཚོགས་འདུ་ཆེ་ཆུང་ལ་མ་ལྟོས་པའི་གི་ག་འདྲས་ཅིག་ཚོགས་ཀྱི་ཡོད་པ་ཡིན་ནའི་འདི་རེད་ཊེབ་10་བསྡད་ཀྱི་ཡོད། གཞུང་མང་ཁྱེད་རང་ཚོ་གི་དྲང་པོ་བྱེད་མི་འདུག་དེའི་སྐབས་དེ་ལ་ཊེབ་10་བྱེད་རྒྱུ་སྟོན་ཤོག་ཟེར་ན་ང་ཚོ་སྟོན་ཆོག་ཆོག་ཡོད། ག་བ་ལ་ཡིན་ནའི་ཁྲིམས་ཁང་ལ་ཡིན་ནའི་རེད། མང་ཚོགས་ལ་ཡིན་པ་ཡིན་ནའི་རེད། རང་སྟོན་ཆོག་ཆོག་ཡོད་མ་གཏོགས་ཅིག་གི་ཐག་གཅོད་གང་བྱས་པ་ཡིན་ནའི་རྒྱུ་མཚན་དང་ཁྲིམས་དང་སྒྲིག་གཞི་དང་དེ་ཚོ་ལ་བལྟས་ནས་བྱས་འགྲོ་གི་ཡོད་རེད། ས་གནས་འགོ་འཛིན་ཚོ་ཚོགས་འདུ་ཚོགས་པའི་སྐབས་དེ་ལས་ལབ་ཡོད་གསལ་པོ་བྱས་ནས། ང་ཚོའི་ལས་ཀ་འདི་མི་མང་གི་ད་རྙོག་དྲ་བཤད་ས་དེ་རེད། ང་ཚོ་མི་མང་གི་དཀའ་ངལ་བཤད་ས་དེ་རེད། དཀའ་ངལ་བཤད་ཡོང་དུས་ཙམ་པ་ད་དཀའ་ངལ་འདི་ལ་ཡང་ཐབས་ལམ་ཅིག་སྟོན་དགོས་ཀྱི་ཡོད་རེད་བ། ཐབས་ལམ་མ་སྟོན་གྱི་སྔོན་ལ་དང་པོ་དེ་ཁྲིམས་དང་སྒྲིག་གཞི་མཐུན་གྱི་འདུག་མི་འདུག་བལྟ། གནད་དོན་ག་འདྲ་ཞིག་སླེབས་པ་ཡིན་ནའི་ཆེ་ཕྲ་ཆུང་གསུམ་ག་འདྲ་ཕྱིན་པ་ཡིན་ནའི། ཁྲིམས་དང་སྒྲིག་གཞི་མཐུན་གྱི་ཡོད་ན་ལག་པ་འཆང་ཡ་རེད། ཁྲིམས་དང་སྒྲིག་གཞི་ཁོ་རང་མཐུན་གྱི་མེད་པ་ཡིན་ན་ཁྲིམས་མ་མཐུན་པ་དེ་མ་མཐུན་པའི་ཆ་དེ་བཞག་ཡ་རེད་མ་གཏོགས་ཅིག་གིས་ཁོ་འདིར་ལག་པ་འཆང་ག་འགྲོ་བ་ཡིན་ན་ང་ཚོ་དྲང་བདེན་བྱེད་ཐུབ་ཡ་ཡོད་མ་རེད། གཉིས་པ་དེ་དངུལ་གྱི་འགྲོ་སོང་དང་འབྲེལ་བ་ཆགས་ཀྱི་ཡོད་ན་སྔོན་རྩིས་བཀའ་འཁྲོལ་འདུག་མི་འདུག་ལྟ་ཟེར་ལབ་ཀྱི་ཡོད། སྔོན་རྩིས་བཀའ་འཁྲོལ་ཡོད་བསྡད་པ་ཡིན་ན་ཨ་ནི་དེ་གཉིས་གཉིས་འགྲིག་པའི་ཐོག་ནས་ད་ལས་དོན་ག་འདྲ་བྱེད་ཀྱི་ཡིན་ནའི་ལེགས་པ་གཅིག་པོ་གཅིག་རྐྱང་གཅིག་མི་10ལ་བསྐོས་པ་ཡིན་ན་མི་ཁ་ཤས་ཀྱི་ཆུ་ཚོད་1ནང་ཚར་སྲིད་ཀྱི་རེད། ཁ་ཤས་ཉི་མ་1འགོར་སྲིད་ཀྱི་རེད། ག་རེ་ཟེར་ན་འདི་མི་སོ་སོ་སོའི་གི་རྣམ་དཔྱོད་དང་མི་སོ་སོ་སོའི་གི་འཇོན་ཐང་དང་ནུས་པ་དང་ཉམས་མྱོང་ལ་རག་ནས་ནི་ཡོང་གི་ཡོད་པའི་སོང་ཙང་ཁོ་ནུས་པ་བཏོན་སྟངས་མི་འདྲ་ཡོང་གི་རེད་མ་གཏོགས་ཅིག་གིས་གཞན་པ། ད་གནས་སྟངས་འདི་འདྲ་ཞིག་རེད། དེ་ཡིན་དུས་ང་ཚོ་སྤྱི་ཚོགས་འདི་དཀྲོག་གཏམ་གྱི་སྤྱི་ཚོགས་ཅིག་མ་ཆགས་ཡ་ལ་མི་མང་གིས་དུས་རྒྱུན་དུ་ནས་དོ་སྣང་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། སུས་ག་རེ་བཤད་ཀྱི་འདུག་སུས་ག་རེ་བྱེད་ཀྱི་འདུག་སུའི་ལངས་ཕྱོགས་ག་རེ་རེད། སུའི་ལངས་ཕྱོགས་ག་རེ་མ་རེད། དེ་ག་ཚང་མ་ཤེས་པ་ཡིན་ན་ཨ་ནི་གཅིག་གཅིག་གཅིག་བཤད་ཡོང་པ་ཡིན་ནའི་སོ་སོ་རང་གི་གོ་ཡོད་རེད་པ། གཞན་པ་རྫུན་ཟེར་མཁན་དེ་མི་གཅིག་གིས་བཤད་པ་ཡིན་ནའི་མི་གཅིག་གི་ཀླད་པའི་ནང་འཛུལ་ཟེར་དུས་ཙམ་པ་ལ་ཡ་ཁོ་གཞན་པ་གཅིག་གིས་འདི་མ་རེད་ཟེར་ད་ནི་གཅིག་ཀླད་པའི་ནང་ནས་མ་བཏོན་བར་དུ་གཅིག་གིས་འདི་འདུག་ཟིན་ལྷག་བསྡད་ཀྱི་འདུག་ཏོག་ཙམ་ཨ་ནི་སོ་སོས་མ་ཤེས་པ་བྱས་མི་ཤེས་པ་མ་ཤེས་པ་ཅིག་བཤད་ཡོང་དུས་ཙམ་པ་གནས་ཚུལ་སྡུག་ཅིག་ཆགས་ཡོང་། ཨ་ནི་དེའི་སྒང་ལ་ང་རང་ཚོ་ངེས་པར་དུ་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ན། རྒྱ་ནག་གིས་དངུལ་དང་དངོས་པོ་མི་བེད་སྤྱོད་བཏང་པའི་ཐོག་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་ཡས་དང་ཡིན་པར་བཤད་མ་དགོས་རེད། ཐག་ཆོད་ནས། འཛམ་བུ་གླིང་ལ་ཡ་དྲ་རྒྱའི་དམག་རྒྱག་གི་ཡོད་རེད། འཛམ་བུ་གླིང་གི་ང་ཚོ་བོད་པ་དེ་གས་དེ་ཁོང་ཚོ་ཁ་གཏད་བཅག་ས་ཡོད་ན་མེད་ན་ཆགས་བསྡད། བོད་པའི་སྤྱི་ཚོགས་ནང་ལོགས་ལ་མ་མཐུན་པ་དང་མ་འགྲིག་པ་དང་ཅིག་ག་རེ་ཟེར་དགོས་རེད་ད། དཀྲུག་ཤིང་རྒྱག་ཡས་ཀྱི་གནས་ཚུལ་འདི་ཚོ་རྒྱ་ནག་གིས་བྱེད་བྱེད་པ་རེད། བོད་པའི་མིང་འཁྱེར་ནས་བྱེད་ཀྱི་རེད། ད་འདི་ཚོའི་སྒང་ལ་ང་ཚོ་བདེ་སྲུང་ལས་ཁུངས་ངོས་ནས་རྟོག་ཞིབ་བྱེད་ཡ་འདི་ཚོ་ད་ལྟ་ང་ཚོ་མཐུན་རྐྱེན་ཆ་ཚང་འདང་གི་མི་འདུག་སྟེ། ཡིན་ནའི་འདི་ནུས་པ་ཆེར་བཏང་བྱས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁག་ཅིག་རྒྱ་ནག་གི་བཀོད་ཇུས་ཀྱི་འོག་ནས་ཨ་ནི་རྙོག་སློང་མཁན་དེ་འདྲས་ཡོང་གི་ཡོད་རེད། ཁག་ཅིག་དོལ་རྒྱལ་བསྟེན་མཁན་ལ་སོགས་པའི་སྤྱི་ཚོགས་ནང་ལོགས་ལ་ཡང་རྙོག་དྲ་བསྟེན་མཁན་དེ་འདྲས་ཡོང་གི་ཡོད་རེད། ཁག་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ཁ་བསྡད་མ་ཚུགས་མཁན་དེ་འདྲས་ཡོད་རེད། གནས་ཚུལ་མ་ཤེས་པ་བྱས། ཁ་ཡ་བསྡད་མ་ཚུགས་པ་བྱས། འདྲ་མ་འདྲ་དེ་འདྲས་བཤད་དགོས་ང་དེ་འདྲས་ཡིན་གཅིག་མིན་གཅིག་དེ་ཚོ་དྲན་ག་དེ་ད་ཁོ་ཉེན་ཁ་ཆེ་ས་ད་གས་མ་རེད་དེ། ཡིན་ནའི་སྤྱི་ཚོགས་དཀྲུག་ཡ་ལ་ཡ་ཁོས་ལས་ཀ་ཅིག་སྒྲུབ་ཀྱི་ཡོད་རེད་པ། འདི་ལས་འགན་དེ་སུས་ག་ཅིག་ལས་འགན་སྒྲུབ་ཀྱི་ཡོད་རེད། བོད་སྤྱི་པའི་གི་ལས་འགན་སྒྲུབ་ཀྱི་ཡོད་རེད་པས། རྒྱ་ནག་ལ་དགོས་ཡ་གི་ལས་འགན་དེ་སྒྲུབ་ཀྱི་ཡོད་རེད། དེ་སོ་སོ་སོ་བསམ་བཏང་དགོས་ཡ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེ་ཚོ་ལ་གདོང་ལེན་བྱེད་ཡ་ལ་ཕྱི་གསལ་ནང་གསལ་གྱི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་དེ་དང་མ་འོངས་པ་ལས་གཞི་ཚོ་ཡིན་པ་ཡིན་ནའི་ཨ་ལ་ཆུང་ཙག་ཆུང་ཙག་ལ་དེང་སང་མི་ཚང་མ་ལོ་ལ་ཡ་མོ་བൈལ་ཕོན་འདུག་འཁྱེར་འདུག་བ། ལས་གཞི་རེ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 ་ལ་ང་ཚོས་མིང་རེ་རེ་སྤྲད། དེ་ལ་ཡ་ཨ་ནི་ཨང་ཀི་རེ་སྤྲད་འདུག་བྱས་པ་ཡིན་ན་འདི་གའི་དེ་དྲ་རྒྱ་རང་ནས་ནི་ལྟ་ཡ་ཡོད་པ་བྱེད། ལས་གཞི་གཅིག་ནང་སྲིད་ཁྱབ་ཁོངས་ཡིན་ནའི་རེད། འཕྲོད་བསྟེན་ཁྱབ་ཁོངས་ཡིན་ནའི་རེད། ཤེས་རིག་ཁྱབ་ཁོངས་ཡིན་ནའི་རེད། དེ་དྲ་རྒྱའི་ནང་ཕྱིན་པ་ཡིན་ན་ལས་གཞི་དེ་དངུལ་སྤྲད་མཁན་སུ་རེད། དངུལ་འབོར་ག་རེ་རེད། དམིགས་ཡུལ་ག་རེ་རེད། ཚོགས་འདུ་དང་པོ་དེ་ག་པར་ཚོགས་པ་རེད། ད་གཉིས་པ་གསུམ་པ་ག་རེ་ཚོགས་དགོས་ཀྱི་རེད། རིམ་པ་རིམ་པ་རིམ་པ་ག་པར་སླེབས་ཀྱི་འདུག་དེ་ག་ཚང་མ་དངུལ་སྤྲད་མཁན་ཡིན་པ་ཡིན་ནའི་ཁ་པར་བཏང་གཅིག་གཅིག་བྱས་བྱས་སྐད་ཆ་དྲི་མ་དགོས་པ་བྱས། དྲ་རྒྱ་ནང་ཕྱིན་པ་ཡིན་ན་ཨོ་ངས་དངུལ་སྤྲད་བཞག་པའི་ལས་གཞི་དེ་མཚམས་དེ་འདྲ་ཅིག་སླེབས་ཤག་དངུལ་ལེན་མཁན་རོགས་དངུལ་ལེན་མཁན་དེ་ཡིན་པ་ཡིན་ནའི་རེད། དེའི་གས་ཨོ་ལས་གཞི་འདི་ད་ནང་སྲིད་ནས་མར་འགོ་ཚུགས་བྱས་ད་རིམ་པ་དེ་འདྲས་ལྷོ་སྤྱི་ལས་ཁུངས་སླེབས་ཤག་ད་ཡང་མིན་ན་གཞིས་ལས་ཁང་སླེབས་ཤག་ཟེར་དེ་འདྲས་ཅིག་མཐོང་ཡ་ཡོད་པ་ཅིག་དེ་མང་པོ་ཞིག་ད་དགོས་ཀྱི་ཡོད་མ་རེད། ཚང་མ་ལོག་པར་རྒྱག་ཡ་ཡོད་དུས་ཙམ་པ་པར་ཞིག་བརྒྱབ། ད་དུས་ཚེས་གྲངས་འདི་འདྲ་ཅིག་ལ་ཚོགས་འཚོགས་པ་རེད། ཐག་གཅོད་དེ་འདྲས་དེ་འདྲས་བྱུང་སོང་། ད་རིམ་པ་འདིའི་རྗེས་ལ་དེར་འགྲོ་གི་རེད་ཟེར། ད་འདི་བ་ལ་ཡང་འགག་དེ་ཡོད་ན་ཡང་ང་ཚོ་སྒྲིག་འཛུགས་ངོས་ནས་འགྲུལ་པ་འཛུལ་ཡ་ཅིག་གསང་དགོས་ཡ་ག་རེ་བྱས་འདུག་དེ་ཚོ་ལས་ཀ་ཆུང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 ་རེད། ཡིན་ནའི་ཕྱི་གསལ་ནང་གསལ་གྱི་ལས་ཀའི་ཐོག་ལ་ཡང་ཕུགས་རྒྱང་རིང་པོ་གི་ཕན་ཐོགས་ཆེན་པོ་ཞེ་པོ་དེ་ནས་ཡོང་གི་རེད་པ། དེ་ཚོ་ཡིན་བྱས་ནས་བསམ་བློ་བཏང་བསྡད་ཡོད། ད་བོད་རྒྱའི་དཀའ་རྙོག་འདི་གང་ད་གིན་བཤད་བསྡད་དུས། གཙོ་བོ་འདི་རྒྱ་ནག་ལ་ཕར་སྙོབ་ཐུབ་ཡ་ཐབས་ཤེས་བྱེད་དགོས་པ་རེད། ངས་ག་དུས་ནས་ལབ་ཀྱི་ཡོད། བོད་ཀྱི་དཀའ་རྙོག་འདི་དབུ་མའི་ལམ་གྱི་ཐོག་ནས། དབུ་མའི་ལམ་དེ་ཡང་འཚེ་བ་མེད་པའི་ལྟ་བ་ལ་གཞི་བཅོལ། རེད་བ། རྒྱ་མི་རིགས་དང་བོད་མི་རིགས་གཉིས་ཀ་ལ་ཕན་ཐོགས་ཡོད་པ། རྒྱུན་གནས་ཐུབ་པ། དེ་འདྲའི་ཅིག་སྒང་ལ་ཡང་བྱེད་དགོས་ཀྱི་ཡོད་དུས། དེ་འདྲའི་ཅིག་བྱེད་དགོས་ཀྱི་ཡོད་ན་རྒྱ་ནག་ལ་སྐད་ཆ་བཤད་ནས་མ་གཏོགས་ཅིག་གིས་ང་ཚོ་ཐབས་ལམ་རྩ་བ་ཉིད་ནས་ཡོད་མ་རེད་ད། རྒྱ་ནག་ལ་སྐད་ཆ་བཤད་ནས་མ་གཏོགས། ད་ཡང་མིན་ན་རྒྱ་ནག་ལ་འཐབ་ཐུབ་དགོས་ཀྱི་རེད། དམག་རྒྱག་ཐུབ་དགོས་ཀྱི་རེད། ད་དམག་རྒྱག་པ་ལ་ང་ཚོས་འཇོན་ས་རེད་འཇོན་ས་མ་རེད། ང་རང་ཚོ་ནང་ཁུལ་ལ་ཏིས་ཅིག་བཤད་ཐུབ་ན་དཔའ་བོ་འདྲ་ཅིག་ཡིན་ནོ་ད་བྱེད་ཀྱི་རེད་བ། མི་རིགས་གཞན་པ་རྩར་སླེབས་དུས་ཚང་མ་ཁུ་སིམ་སིམ་ལྷག་བསྡད་ཀྱི་ཡོད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་དེའི་བསམ་བློ་ཞིག་བཏང་དགོས་ཀྱི་འདུག་དེ་འདྲའི་ ག་ཟེར་ད། དེ་འདྲའི་གི་གནས་ཚུལ་གཅིག་འདི་གང་ལྟར་རྒྱ་ནག་མཉམ་དུ་སྐད་ཆ་བཤད་ནས་མ་གཏོགས་ཅིག་གིས་དཀའ་ངལ་སེལ་ཐུབ་ཡ་མེད་པའི་གི་ངེས་པ་དེ་གཅིག་རྙེད་དགོས། ད་ཡིན་ནའི་སྔས་མ་སོ་བིད་ཡུ་ནི་ཡན་འཐོར་བ་ནང་བཞིན་བྱས་ནས་རྒྱ་ནག་གིས་རྦད་དེ་འཐོར་བ་འདྲ་བོ་ཕྱིན་པ་ནི་ད་ག་རེ་ཆགས་ཀྱི་རེད་ཟེར་ཡ་དེ་སྐབས་དེ་དུས་བསམ་བློ་བཏང་ཡ་རེད་མ་གཏོགས་ཅིག་གིས་ད་ལྟ་གདེང་ཚོད་མཐོན་པོའི་ཐོག་ནས་ལབ་ཐུབ་ཡ་ཁག་པོ་ཞེ་པོ་ཅིག་རེད། རེད་བ། གཅིག་དེ་བྱས། གཉིས་པ་དེ། ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ག་ཚོད་ཐུབ་ཐུབ་སྙོབ་ཡག་གི་ཐབས་ཤེས་བྱེད་ཡ་དང་ང་ཚོ་རྒྱུག་གི་ཡོད་རེད། ཡིན་ནའི་འཛམ་བུ་གླིང་གི་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི། སོ་སོའི་གི་རྒྱལ་ཁབ་ཀྱི་ཁེ་ཕན་དེ་མདུན་ལ་བཞག་གི་རེད་མ་གཏོགས་ཅིག་གིས་སོ་སོའི་གི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཕར་བཞག་བྱས་ང་ཚོའི་བོད་པའི་དོན་དག་ལ་ཡ་རྒྱལ་ཁབ་ཁེ་ཕན་ལས་ལྷག་ཅིག་བྱེད་ཀྱི་རེད་པས་ཟེར་ན་འདི་དུས་ནམ་ཡང་བྱེད་ཀྱི་མ་རེད། འདི་ཤེས་པ་བྱ་བ་རེད། དེ་གཉིས་གཉིས་ཤེས་པའི་ཐོག་ནས་ཨ་ནི་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་དངོས་ཡོད་གནས་ཚུལ་འདི་གཉིས་གཞི་བཞག་ནས་ལས་ཀ་བྱས་པ་ཡིན་ན་ཡང་ཁོ་གྲུབ་འབྲས་ཐོན་ཡ་ལས་ཁྱད་པར་ཡོང་གི་རེད། ལས་རིམ་བང་སྒྲིག་ཡ་ལས་ཁྱད་པར་ཞིག་ཡོང་བསྡད་ཀྱི་རེད། དེ་ཡིན་དུས་ད་ལྟའི་དུས་ཚོད་འདི་ལ་རྒྱ་ནག་ལ་ཕར་དབུ་མའི་ལམ་གྱི་ལྟ་བ་གཞིར་བཟུང་བྱས་རྗེས་རྒྱ་ནག་ལ་ཕར་བྱས་བསྡད་ཡ་འདི་ཨ་ནི་ང་ཚོས་མུ་མཐུད་ནས་བྱས་བསྡད་ཀྱི་རེད། ཡིན་ནའི་ད་ལྟའི་གི་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་བསམ་བློ་བཏང་སྟངས་དང་ལས་ཀ་བྱེད་སྟངས་དང་དེ་ཚོ་ལ་བལྟས་པ་ཡིན་ན། ད་ལྟའི་དུས་ཚོད་ལམ་སང་ཅིག་རེ་བ་ཡོང་ས་རེད་བསམ་ས་འདྲ་བོ་ཅིག་གང་ཡང་མི་འདུག་ཡིན་ནའི་ང་ཚོ་གནད་དོན་རྟོག་ཞིབ་བྱས་དང་བྱེད་བཞིན་པ་ཡིན། འཛམ་བུ་གླིང་ནང་ལོགས་ལ་ཡང་ཆབ་སྲིད་ཀྱི་འགྱུར་འགྲོས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ལྷག་པར་དུ་ད་ལྟ་ཡུ་ཀེ་རེན་ལ་ཨུ་རུ་སུ་བཙན་འཛུལ་བྱེད་ཡག་དེའི་གི་གནས་ཚུལ་དང་འབྲེལ་བྱས་ད་ཨ་མི་རི་ཀ་དང་ཡུ་རོབ་ཀྱི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་ཁ་སང་ཉེ་ཆར་ཕར་ཨ་རི་མ་འགྲོ་སྔོན་ནས་འཇར་མ་ནི་ཅིག་ཕྱིན་པ་ཡིན། འབྲེལ་ཡོད་དེ་ག་ཅིག་ཐུག་བྱས་ཡུ་རོབ་ནང་ལོགས་ལ་བསམ་བློ་བཏང་སྟངས་འདྲ་བོ་ཅིག་ག་འདྲས་སེ་འདུག་ད་ལྟའི་གི་ཡུ་ཀེ་རེན་གྱི་གནས་ཚུལ་འདི་དང་འབྲེལ་བྱས་ང་ཚོ་མ་འོངས་པར་བོད་པ་ལ་ཡང་གོ་སྐབས་འདྲ་བོ་ཞིག་ག་འདྲས་ཅིག་ཡོང་ས་རེད། འདི་གས་འདི་རྒྱུས་ལོན་བྱེད་ཡག་གི་ཆེད་དུ་ཉི་མ་ཕྱེད་ཀ་གཉིས་ཀྱི་ཚོགས་འདུ་ཞིག་ཚོགས་པ་ཡིན། དེ་ནས་ཨ་མི་རི་ཀ་ཕར་ཕྱིན་པ་རེད། ཁེ་ན་ཌ་ཕྱིན་པ་རེད། ཁོང་ཚོའི་གི་བསམ་བློ་བཏང་སྟངས་ག་འདྲས་ཡིན་མེད། ང་ཚོའི་ལངས་ཕྱོགས་ག་འདྲས་ཡིན་མེད། འདི་ཚོ་ཕར་ཚུར་འགྲེལ་བཤད་བརྒྱབ་ཡོང་དུས། ད་ལྟ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་འཚོལ་ཡ་དང་རྒྱབ་སྐྱོར་ཡོང་ཡ་གི་རེ་བ་འདྲ་བོ་དེ་ཤུགས་ཆེན་པོ་ཞེ་དྲག་འདུག་ཡིན་ནའི་འདི་གོ་སྐབས་འདི་ང་ཚོ་དམ་འཛིན་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཨ་ཁ་ཟེར་ནས་ལབ་བསྡད་ཡ་རེད་མ་གཏོགས་ཅིག་གིས་མ་འོངས་པ་ཨ་ནི་འགྱོད་པ་སྐྱེས་ནས་བསྡད་ཡ་ཅིག་རེད། འོ་འདུག་ཟེར་དུས། གནས་སྟངས་དེ་འདྲའི་ཅིག་གི་འོག་ནས་དེ་གཉིས་གཉིས་ཤེས་པ་བྱེད། རྒྱ་ནག་ལ་ཕར་སྙོབ་ཡ་ཐབས་ཤེས་བྱེད། ད་གང་ལྟར་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་མ་ཐུབ་ཀྱི་བར་དུ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་འདི་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་རྩ་བ་ཉིད་ནས་དེ་ངོས་ལེན་བྱེད་ཡ་ཡོད་མ་རེད། ངོས་ལེན་བྱེད་ཤེས་ཡ་ཡོད་མ་རེད། དབུ་མ་འདི་གི་ཐབས་ལམ་སྟོན་པའི་བརྒྱུད་ནས་ཐབས་ཤེས་ཤིག་རྙེད་པ་ཡིན་ན། ཨ་ནི་གཞི་ནས་ཨ་ནི་ཁྲིམས་མཐུན་གྱི་གནས་བབ་ཅིག་ཆགས་ཀྱི་རེད་མ་གཏོགས་ཅིག་གི་གཞན་པ་འདི་ལ་ཡང་རྒྱ་ནག་གི་ཁྲིམས་མཐུན་གྱི་གནས་བབ་རག་ཡ་ཁོ་རང་ཡོད་མ་རེད། རེད་བ། ད་དེ་ཡིན་དུས་ཙམ་པ་ལ་ང་ཚོ་འདི་གས་དེ་བཙན་བྱོལ་ནང་ལ་ཡོད་མཁན་འདི་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོའི་གི་མགྲིན་ཚབ་པ་ཡིན་ཟེར་ལབ་ཀྱི་ཡོད་རེད། ང་ཚོ་མགྲིན་ཚབ་པ་ཚད་ལྡན་ཅིག་བྱེད་པ་ལ་བོད་ནང་ལོགས་གནས་ཚུལ་མགོ་ཚོས་དགོས་པ་རེད། ད་གནས་ཚུལ་ཁྱེད་རང་ཚོ་མི་རེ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 ་རྩད་གཅོད་བྱས་ཟིན་ནས་གནས་ཚུལ་མགོ་ཚོས་པ་བྱས་ཟིན་ན་ང་ཚོ་ཧམ་པ་ཆེ་དྲགས་ཀྱི་རེད། དེ་ཡིན་དུས་གནས་ཚུལ་མཁོ་སྒྲུབ་བྱེད་ཡ་དེ་བོད་མིའི་སྒྲིག་འཛུགས་འགན་འཁྱེར། ཨ་ནི་ལྷག་པར་དུ་བདེ་སྲུང་ལས་ཁུངས་དེ་ད་ད་ལྟ་བར་དུ་འགན་ཆེ་ཤོས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་སྲུང་བྱ་འགན་འཁྱེར་ཡ་རེད། དེ་མུ་མཐུད་ནས་གནས་བསྡད་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ད་ཕར་ཚུར་ཆིབས་བསྒྱུར་གནང་ཡ་དེ་ཁྲིམས་ཉུང་རུ་ཕྱིན་པ་སོང་ཙང་ལས་བྱེད་ང་ཚོ་ཉུང་བཏང་འགྲིག་གི་ཡོད་མ་རེད། མུ་མཐུད་ནས་ད་ག་རང་གནས་བསྡད་ཡོད། ད་དུང་གཅིག་བྱས་ན་མང་དུ་འགྲོ་སྲིད་པ་རེད། དེ་ཡིན་དུས་བདེ་སྲུང་ལས་ཁུངས་རྐང་འགན་འཁྱེར་བྱས། གང་ལྟར་སྔ་མའི་གི་འགྲོ་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་གཏང་དགོས་ཀྱི་ཡོད་པ་ཡིན་ནའི་རེད། བོད་ནང་ལོགས་ཀྱི་གནས་ཚུལ་གང་མང་མང་ཅིག་མཁོ་སྒྲུབ་བྱེད་ཡ་ལ་ང་ཚོ་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། སྔས་མ་དང་འདྲ་གི་མི་འདུག་གནས་ཚུལ་རག་ཡ་ལ་ཡང་དཀའ་ལས་ཁག་རུ་ཞེ་དྲག་འགྲོ་ཤག་བོད་ནས་ཚུར་2008ཅིག་བར་དུ་ས་བྱི་ཞི་རྒོལ་ཆེན་མོའི་བར་དུ་བོད་ནས་ཚུར་མི་ཡོང་མཁན་2500ནས་3000ལོ་རྟག་པར་ཡོང་གི་ཡོད་རེད། དགོན་སྡེ་ཁག་ལ་ཕེབས་མཁན་ཚོ་དགོན་སྡེ་ཁག་ལ་ཕེབས་ཀྱི་ཡོད་རེད། སློབ་གྲྭར་ཕེབས་དགོས་མཁན་ཚོ་སློབ་གྲྭར་ཕེབས་ཀྱི་ཡོད་རེད། གནས་སྐོར་ཕེབས་མཁན་ཚོ་གནས་སྐོར་ཕེབས། བོད་ལ་ཕར་ལོག་མཁན་ཚོ་བོད་ལ་ཕར་ལོག་གི་ཡོད་རེད། ཨ་ནི་ཨ་བ་མང་ཆེ་བ་ཅིག་བསྡད་བཞག་གི་ཡོད་རེད་སློབ་སྦྱོང་ཆེད་དུ། ད་2008ནས་བྱས་རྗེས་མི་ཡང་རྒྱ་གར་ཚུར་ཡོང་ཡ་དེ་ཉུང་དུ་ཉུང་དུ་ཉུང་དུ་ཕྱིན་རྗེས། ན་ནིང་གཞེས་ནིང་ལོ་འདྲ་བོ་ཕྱིན་པ་ཡིན་ན་2020ལོ་ལོ་གང་ཚང་ལ་ང་ཚོ་བོད་ནང་ལོགས་ནས་མི་ལྔ་མ་གཏོགས་སླེབས་ཐུབ་ཡོད་མ་རེད། ན་ནིང་2021ལ་ཡ་བོད་ནས་ཁྱོན་བསྡོམས་ནས་མི་10མ་གཏོགས་ཕེབས་ཐུབ་ཡོད་མ་རེད། ད་ད་ལོ་ད་ལྟ་ང་ཚོ་གྲངས་ཀ་རྩིས་བསྡད་པའི་སྐབས་དེ་ད་ལྟ་བར་དུ་མི་བཞི་མ་གཏོགས་ཕེབས་ཐུབ་མ་སོང་། བྱས་ཙང་བོད་ནས་ཚུར་ཡོང་མཁན་ཉུང་དུ་ཕྱིན། དེ་ནས་ཕར་བོད་ལ་འགྲོ་མཁན་ཉུང་དུ་འགྲོ་དུས་ཙམ་པ་རང་བཞིན་གྱིས་གནས་ཚུལ་ཕར་ཚུར་འགྲོ་ཡས་ལ་ཁྱད་པར་ཅིག་བཟོ་གི་ཡོད་རེད། འདིའི་འགོག་རྐྱེན་གཅིག་ཆགས་ཀྱི་འདུག་དེ་ནང་བཞིན་གྱི་ ཨ་མི་རི་ཀ་དང་རྒྱ་ནག་གི་བར་གྱི་ཚོང་འབྲེལ་གྱི་དམག་དེ་རེད། ད་ད་ལྟ་རྒྱ་གར་དང་རྒྱ་ནག་གི་བར་ལ་ཡང་བོད་ཀྱི་ས་མཚམས་དང་འབྲེལ་བའི་ཐོག་ནས་རྙོག་དྲ་བཤད་དེ། དེ་ཚོའི་རྒྱུ་མཚན་ཐོག་ནས་བརྟེན་ནས་ཨ་ནི་ཅིག་ད་ལྟ་མཉེན་ཆས་ཝི་ཅེཊ་ཟེར་ཡ་དེ་ཚོ་ད་མེད་པ་བཟོས་པ་རེད་བ། བཀག་སྡོམ་བྱས་པ་རེད་བ། ད་ཝི་ཅེཊ་དེ་བཀག་སྡོམ་བྱེད་དུས་ཙམ་པ་ཡང་བོད་ནང་ལ་ཡང་འབྲེལ་བ་བྱས་ཏེ་འགོག་རྐྱེན་ཞིག་འཕྲད་བསྡད་ཀྱི་འདུག་དེ་ནས་ད་གང་ལྟར་དཀའ་ངལ་ག་རེ་ཡོད་མེད། འདི་ཚོ་དེ་ག་དེ་གདོང་ལེན་བྱེད་རྐྱང་བྱས་བྱས་ཐབས་ཤེས་གསར་པ་ག་རེ་འཚོལ་དགོས་ཀྱི་འདུག་ནས་འཚོལ་ནས། གང་ལྟར་བོད་ནང་ལོགས་ཀྱི་གནས་སྟངས་དེ་ང་ཚོ་ཚད་དང་ལྡན་པ་ཅིག་ཞིབ་འཇུག་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འདི་བྱེད་བསྡད་ཀྱི་ཡོད། དེ་འདྲའི་གི་ད་ད་ལྟ་ང་ཚོ་ཚད་དང་ལྡན་པ་སླེབས་ཡོད་རེད་པས་ཟེར་ན་ཡང་ཞུ་ཐུབ་ཁག་པོ་རེད། ག་རེ་ཟེར་ན་རྡ་རམ་ས་ལ་ལ་དཀའ་ངལ་ཆེ་ཤོས་གཅིག་དེ་ལས་བྱེད་ཧྲ་ཏག་ཏག་ཡོད་འདུག་ལས་བྱེད་དགུང་ལོ་ཆུང་བ་མང་པོ་ཡོད་རེད། ལག་ཁྱེར་ཡག་ཐག་ཆོད་འདུག་ཡིན་ནའི་ད་ཉམས་མྱོང་མ་འདང་བའི་དཀའ་ངལ་དེ་འདུག་ཏན་ཏན། ད་འདི་གས་དེ་ནུས་པ་ཤུགས་ཆེར་བཏང་ཡ་ཆེད་དུ་ང་ཚོ་འབད་བརྩོན་བྱས་དང་ད་ལྟ་བྱས་དང་བྱེད་མུས་རེད། དེ་ཚོའི་སྒང་ལ་ཚོགས་འདུ་ཚོགས་དང་ཚོགས་དང་ཚོགས་བཞིན་པ་ཡིན། ད་ཁོང་ཚོ་འདི་གས་དེ་འབུད་ཡ་བཏང་ཡ་ཆེད་དུ་ང་དུས་ཚོད་ག་དུས་ཁོམ་པ་ཡིན་ནའི་ངས་སྲིད་བྱུས་ཉམས་ཞིབ་ཁང་འདུག་བཞིན་ཅིག་འགྲོ་ཐུབ་ཡ་གི་འབད་བརྩོན་བྱེད་ཡ་དང་ཁོང་ཚོ་སེམས་ཤུགས་སྤར་ཡ་དང་འདུག་བཞིན་བྱེད་བསྡད་ཀྱི་ཡོད། བྱས་ཙང་བོད་ནས་གནས་ཚུལ་མཁོ་སྒྲུབ་བྱས་བཞག་པ་འདི་སྒང་ལ། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ཟེར་ཡ་ཕྱི་དྲིལ་ལས་ཁུངས་འོག་ལ་ཡང་ང་ཚོ་འབུམ་རམས་ཐོན་བཞག་པ་ཕྲུ་གུ་13་ལས་བྱེད་13་14་ཞིག་ཡོད་རེད། ཁོང་ཚོ་དེ་གས་དེ་གི་ད་བརྗོད་གཞི་བགོ་བཤའ་བརྒྱབ་བྱས་ཨ་ནི་ཞིབ་འཇུག་བྱེད་ཀྱི་ཡོད་རེད། ཞིབ་འཇུག་བྱས་ནས་ཞིབ་འཇུག་གི་གྲུབ་འབྲས་འདི་ཡང་ཕར་ཞུ་གཏུག་བྱེད་ཡ་གི་ངོ་བོ་ཐོག་ནས། དཔེར་ན། རྒྱ་གར་གྲོས་ཚོགས་འཐུས་མི་ཞིག་ཐུག་ག་འགྲོ་དགོས་ཡིན་ན་ཁོར་ག་རེ་བཤད་དགོས་རེད་ཟེར་ཡ་དེ་མ་དཔྱད་པ་བྱས་བཞག་པའི་གི་ཆ་ཚང་ཅིག་བཤད་བཞག་ན་དུས་ཚོད་འདང་ཡ་ཡོད་མ་རེད་བ། དེ་ཡིན་ཙམ་པ་ཕ་གི་ལ་དགོས་མཁོ་དང་དཔག་པའི་གི་ཨ་ནི་ཞུ་གཏུག་གི་བཤད་དགོས་ཡ་ཚོ་ཡ་བང་རིམ་ཅིག་ཕྱི་དྲིལ་ལས་ཁུངས་ཀྱིས་འདུག་ཕྱིན་འགྲིག་གི་ཡོད་རེད། ཕྱི་དྲིལ་ལས་ཁུངས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཞུ་གཏུག་གི་བང་རིམ་བསྒྲིགས་བཞག་པའི་གི་གནས་ཚུལ་འདི་གས་འདི་ད་ཕར་ཁྲོམ་ར་ལ་མ་སོང་ནས་བཙོང་མཁན་འདྲ་བོ་འདི་ཕྱི་རྒྱལ་དོན་གཅོད་ཁག་དང་ལས་བྱེད་ཚོ་ཆགས་ཀྱི་ཡོད་རེད། བོད་དོན་རྒྱབ་སྐྱོར་བྱེད་མཁན་ཚོ་ཆགས་ཀྱི་ཡོད་རེད། གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོ་ཆགས་ཀྱི་ཡོད་རེད། ཨ་ནི་བོད་རིགས་རང་ཕ་ནས་ཕར་སླེབས་བསྡད་མཁན་ཚོ་ཆགས་ཀྱི་ཡོད་རེད། ད་བོད་རིགས་རང་ཕ་ནས་ཕར་སླེབས་བསྡད་མཁན་ཚོ་སོ་སོ་སོའི་འཚོ་བ་དང་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་ཀ་བྱེད་མཁན་ཚོ་ཡིན་པ་ཡིན་ནའི་གླ་ཆ་མེད་པའི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་དུས། ཨ་ནི་ཅིག་ཞུ་གཏུག་ལས་ཀ་དེ་ཤུགས་ཆེན་པོ་ཞེ་དྲག་བྱེད་ཐུབ་ཀྱི་མི་འདུག་ག་རེ་ཟེར་ན་གཟའ་སྤེན་པ་ཉི་མ་གི་འཛིན་གྲྭ་ཚོགས་དགོས་ཡ་སོ་རུ། དུས་ཆེན་སྲུང་བརྩི་བྱེད་དགོས་ཡ་སོ་རུ། སྤྱི་ཚོགས་ཀྱི་བདེ་སྡུག་ལྟ་དགོས་ཡ་སོ་རུ་དེ་མང་པོ་ཅིག་ཡོད་དུས། བཀའ་ཤག་སྐབས་16་པའི་གི་ཟླ་ཉིན་སྤྱི་ཟླ་11་གི་ཚེས་5་ཉིན་མོ་དེ་སུད་སི་གི་གྲོང་ཁྱེར་ཛུ་རིག་ལ་ཨ་ནི་ང་ཚོ་བོད་དོན་ཞུ་གཏུག་ལས་འགུལ་ཟེར་ཡ་ཅིག་འདུག་བྱས་ནས། དང་བླངས་བོད་དོན་ཞུ་གཏུག་ལས་འགུལ། ཨིན་ཇིའི་ནང་ལ་Voluntary Tibet Advocacy Group ལབ་ནས་དེ་ཅིག་བཙུགས་ནས། གཙོ་བོ་གཞོན་སྐྱེས་ཚོ་འགན་འཁྱེར་ཡ། རེད་བ། ཡང་རྒན་པ་ཚོ་ཡིན་ནའི་སུ་ཡིན་ནའི་མཉམ་ཞུགས་བྱས་ན་འགྲིག་གི་རེད། མ་འོངས་པ་གང་ལྟར་ང་བོད་པ་ཞིག་ཡིན། ངས་བོད་སྤྱི་པའི་དོན་དག་ལ་ཡང་ལས་ཀ་ཅིག་བྱེད་དགོས་བསམ་སྟེ་ཡིན་ནའི་ང་སྡིངས་ཆ་རག་མ་སོང་ཟེར་སྐད་ཆ་དེ་བཤད་ས་མེད་པ་ཅིག་སུ་འདྲ་ཅིག་ཡིན་པ་ཡིན་ནའི་བོད་སྤྱི་པའི་དོན་དག་ལ་ཡང་ནུས་པ་བཏོན་ཡག་གི་འབད་བརྩོན་ཡོད་ག་ཚོད་འདུན་པ་ཡོད་ན་གོ་སྐབས་རང་བཞིན་གྱིས་ཡོད་པ་བཟོ་འདྲ་ཅིག་འདུག་བྱས་ནས་བཟོས་བཞག་ཡོད། ད་འདིའི་ལས་གཞི་འདི་སྒང་ལ་ཡང་ཨ་ནི་རྒྱ་ཁྱབ་ཆེ་རུ་བཏང་ཡག་གི་ཕྱི་དྲིལ་ལས་ཁུངས་ལས་ཚན་པ་ཟུར་དུ་ཡོད། གསར་འགོད་བྱས་བཞག་ཡོད་རེད། ས་གནས་ལ་ཕྱིན་པའི་སྐབས་ལ་ལྷག་པར་དུ་གཞོན་སྐྱེས་ཚོ་མཉམ་དུ་དམིགས་སུ་བཀར་ནས་ཚོགས་འདུ་ཚོགས་ཀྱི་ཡོད། འོ་འདུག་བྱས་རྗེས་ཨ་ནི་གང་ལྟར་གནས་ཚུལ་མཁོ་སྒྲུབ་བྱེད་ཡ་ནས་བྱས་ནས་དཔྱད་པ་བྱེད་ཡ་ནས་བྱས་ནས་ཨ་ནི་ཞུ་གཏུག་གི་རྒྱུ་ཆ་བཟོ་ཡ་ནས་བྱས་ནས་ཞུ་གཏུག་ག་འདྲས་བྱེད་ཀྱི་རེད་ཟེར་ཡ་དེ་ཚང་མ་སྐོར་ར་ཞིག་བརྒྱབ། དོན་གཅོད་ལས་ཁུངས་ཚོ་ཡིན་པ་ཡིན་ནའི་དོན་གཅོད་ཚོ་དེ་སྔ་དུས་ཚོད་མང་པོ་ཞེ་པོ་ཅིག་རྦད་དེ་བོད་རིགས་ཚོགས་པ་དང་དེ་འདྲའི་རྐྱང་རྐྱང་སྒང་ལ་ཡང་བཏང་། ད་དུས་ཚོད་མང་ང་ཅིག་འདིའི་སྒང་འགྲོ་གི་ཡོད་རེད། སོ་སོ་གི་ཁྱབ་ཁོངས་ཀྱི་ལུང་པ་གི་རྒྱལ་ཁབ་ཀྱི་དཔོན་རིགས་དང་གྲོས་ཚོགས་དང་ཨ་ནི་ཅིག་བློ་འདོན་ལྟེ་གནས་ཁང་དང་བརྒྱུད་ལམ་ཁང་ཚོ་ལ་སྙོབ་ཡ་ཚོ་ཏོག་ཙམ་ཉུང་དྲགས་ཀྱི་འདུག་དེ་ཡིན་དུས་ཙམ་པ། བྱང་ཨ་མི་རི་ཀ་ལ་ས་མིག་གཅིག་བཟོས་ཡོད། ལས་བྱེད་ས་མིག་གཅིག་ད་ནང་བཞིན་ཡོ་རོབ་ལ་ས་མིག་གཅིག་བཟོས་བྱས་ད་ལོ་ལས་བྱེད་གཉིས་བསྐོ་ཐུབ་པ་ཡིན་ན་ལས་བྱེད་དེ་གཉིས་དེ་གི་སོ་སོའི་ས་ཁུལ་གྱི་བོད་རིགས་ཚོགས་པ་ཚོ་ལ་འབྲེལ་བ་བྱས། དོན་གཅོད་དེ་གས་དེ་ཕྱིའི་མི་རིགས་ཀྱི་དཔོན་རིགས་དང་དེ་ཚོ་སྒང་ལ་ཡང་འབྲེལ་བ་བྱས་རང་སྒང་ལ་བཏང་དགོས་རེད་བྱས་བྱས་ད་ད་ལྟ་ལམ་སྟོན་གསར་པ་འདྲ་བོ་ཅིག་འདུག་སེ་ཕུལ་བཞག་ཡོད། ཨ་ནི་ཡོ་རོབ་ལ་ང་ཚོ་ད་ལྟ་དོན་གཅོད་ཁག་ཅིག་ད་འགྱུར་བ་ད་ལྟ་ཉེ་ཆར་ཕྱིན་ཚར་ས་རེད། དེ་ཡིན་དུས་ཙམ་པ་ཨ་ནི་རིམ་པས་རིམ་པས། ཡོ་རོབ་ནང་ལོགས་ལ་ང་ཚོས་ཏོག་ཙམ་ཤུགས་ཆེ་ཙམ་རྒྱབ་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་འདུག་འོ་འདི་རྒྱབ་བསྡད་ཡོད་ཞེས་ཞུ་ཡ་དེ་ཡིན། ད་ད་ལྟ་བོད་དོན་ཞུ་གཏུག་བྱེད་པའི་སྐབས་དེ་ད་སྐད་ཆ་ག་རེ་བཤད་དགོས་རེད་ཟེར་ཡ་དེ་རེད། སྐད་ཆ་བཤད་ཡ་དེ་ཚོ་ད་རྩ་བའི་བོད་ནང་ལོགས་ལ་ཡང་ད་ལྟ་དངོས་བྱུང་གི་གནས་ཚུལ་ག་རེ་བྱུང་གི་ཡོད་པ་དེ་ཚོ་ཞུ་དགོས་ཀྱི་ཡོད་རེད། ཡིན་ནའི་ཐབས་ཇུས་ཀྱི་ངོ་བོ་ཐོག་ནས་ད་ལྟ་ང་ཚོས་ཞུ་ཡས་གཅིག་དེ་ག་རེ་ཞུ་བསྡད་ཀྱི་ཡོད་རེད་ཟེར་ན། ད་ 2002་ནས་10་བར་དུ་བོད་རྒྱ་འབྲེལ་མོལ་ཟེར་གཅིག་ཕྱིན་པ་རེད། ད་10་ནས་ད་ལྟ་བར་དུ་གང་ཡང་བྱུང་ཡོད་མ་རེད། དེ་བྱུང་གི་མེད་དུས་ཙམ་པ་ལ་ཨ་ནི་རྒྱ་ནག་གིས་ང་ཚོ་ལ་ཡ་ག་རེ་བྱས་ནས་སྐད་ཆ་བཤད་ག་ཡོང་གི་ཡོད་མ་རེད་ཟེར་ཡ་འདི་ལ་རྒྱུ་མཚན་དེ་ཐུག་གི་ཡོད་རེད། ད་བོད་པ་ཚོ་མཉམ་དུ་ག་རེ་བྱས་ནས་སྐད་ཆ་བཤད་ཀྱི་ཡོད་མ་རེད་ཟེར་ཡ་དེ་རྒྱུ་མཚན་དེ་ཐུག་གི་ཡོད། རྒྱུ་མཚན་འདི་ལྟ་ཡོང་དུས་ཙམ་པ་ད་ཕྱིའི་རྒྱལ་ཁབ་ཚོ་ལ་དེང་སང་ང་ཚོ་འགྲེལ་བཤད་རྒྱག་གི་ཡོད། ཁྱེད་རང་ཚོ་གི་བོད་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་ཡོང་དུས་ཙམ་པ། གཅིག་ནི་ཁྱོད་ཚོ་རྒྱལ་སྤྱིའི་གི་ཁྲིམས་དང་འགལ་གྱི་ཡོད་རེད་ད། ག་ས་རྒྱ་ནག་དམར་ཤོག་གི་གཞུང་མཉམ་དུ་ང་ཚོ་ཆིངས་ཡིག་ཟེར་ནའི་རེད། གྲོས་མཐུན་ཟེར་ནའི་རེད། ཡིག་ཆ་གཅིག་བཞག་པ་དེ་17་དེ་རེད། དོན་ཚན་17་དེ། གྲོས་མཐུན་དོན་ཚན་17་དེ། འདི་ཆབ་མདོ་དབང་བསྒྱུར་བྱས་ཚར་བའི་རྗེས་ལ་བཞག་པའི་གི་གྲོས་མཐུན་ཅིག་རེད། དེ་ཡིན་དུས་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ལ་རྒྱལ་ཁབ་ཅིག་ལ་ཡ་དྲག་པོའི་སྟོབས་ཀྱིས་དབང་བཙན་འཛུལ་བྱས་ནས་ཆིངས་ཡིག་ག་རེ་བཞག་པ་ཡིན་ནའི་འདི་ཁྲིམས་མཐུན་བརྩི་གི་མ་རེད། དྲང་བདེན་ཅིག་ལ་བརྩི་གི་མ་རེད། དེ་ནང་བཞིན་གྱི་རྒྱལ་ཁབ་སོ་སོ་སོས་རྒྱ་མི་གིས་བཤད་ལབ་པ་ནང་བཞིན་བྱས་ནས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ཡོང་དུས། གོ་བརྡ་འདྲ་པོ་དེ་ག་རེ་སྤྲད་ཀྱི་ཡོད་རེད་ཟེར་ན། ཁྱེད་རང་ཚོ་བོད་ནང་ག་རེ་བྱེད་ཀྱི་ཡིན་ནའི་བྱེད། ང་ཚོས་གང་ཡང་ལབ་མི་ཡོང་ཟེར་མཁན་བཟོ་འདྲ་ཞིག་གོ་བརྡ་ཞིག་སྤྲད་ཀྱི་ཡོད་རེད་པ། དེ་ཡིན་དུས་བོད་ནང་ལོགས་ལ་རྒྱ་མི་གིས་ར་གོང་ནང་བཞིན་ཞིག་མར་བསྡམས། རེད་བ། རྒྱལ་སྤྱིའི་ནང་ལོགས་ལ་རྒྱལ་ཁབ་གཞན་པ་ཚང་མ་ལོགས་ལ་བོད་དེ་རྒྱ་ནག་གི་ཆ་ཤས་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་བཅུག་བྱས། ཨ་ནི་ང་ཚོའི་འདི་རྒྱལ་ནང་གི་གནས་ཚུལ་ཡིན། ཌོ་མེ་སི་ཊིག་ཨི་ཤུ་ཡིན་ཟེར་ནས་ག་དུས་ཡིན་ནའི་འདི་བཤད་བྱས། ཨ་ནི་ཕྱིའི་རྒྱལ་ཁབ་ཚོ་བོད་ནང་ལོགས་ལ་ཇུས་གཏོགས་བྱས་མ་བཅུག་ཡ་ལ་ཡ་ཕར་བཀག་འདུག་བྱེད་ཀྱི་འདུག་བ། ཕྱོགས་གཞན་པ་གཅིག་ནས་ཁྱེད་རང་ཚོས་ཀྱི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་ཡང་མིན་ན་བོད་མིའི་སྒྲིག་འཛུགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་དེ་དང་ཨ་ནི་རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་ཡ་ལ་ཡ་རྒྱབ་སྐྱོར་ཡོད་ཟེར་ནས་འདི་བཤད་བསྡད་ཀྱི་འདུག་བ། དེ་གཉིས་གཉིས་གབ་མཚུངས་ཀྱི་མི་འདུག་བ། དེ་ལབ་ཀྱི་ཡོད། སྐབས་རེ་ཁོང་ཚོ་འདྲོག་འགྲོ་གི་འདུག་ཕྱི་རྒྱལ་འགོ་ཁྲིད་ཚོ། འདྲོག་པ་ཡིན་ནའི་འདྲོག་གོ་ཆོག་གི་འདུག་བསམ་གི་ད། རེད་བ། རྒྱ་ནག་གིས་ད་དྲི་བ་གཞན་པ་ཞིག་སླེབས་ཀྱི་འདུག་བ། རྒྱ་ནག་གིས་རྒྱལ་ཁབ་གཞན་པ་ཚོ་ལ་ཡ་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད། བོད་དེ་རྒྱ་ནག་གི་ཆ་ཤས་རེད་ཆ་ཤས་རེད་ཟེར་ནས་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད། དེའི་བསམ་བློ་ཞིག་བཏང་དགོས་འདུག་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ན། རྒྱ་ནག་ཁོ་རང་ཚོ་གིས་ཧ་གོ་གི་ཡོད་རེད། བོད་སྒང་ལ་ཡ་ཁོང་ཚོས་ཀྱི་དབང་བསྒྱུར་བྱས་བཞག་པ་དེ་ཁྲིམས་མཐུན་གྱི་གནས་བབ་མ་ཡིན་པ་ཅིག་ཁོང་ཚོས་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་པའི་སོང་ཙང་རྒྱལ་སྤྱིའི་སྤྱི་ཚོགས་ནས་ཚུར་ཁྲིམས་མཐུན་གྱི་གནས་བབ་རག་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད་བ། ང་ག་རེ་ག་དུས་ཡིན། རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་ལ་ལབ་དགོས་ཀྱི་ཡོད་ནའི་རེད། ཕྱི་སྲིད་ལས་ཁུངས་ཚོ་ལ་ལབ་དགོས་ཀྱི་ཡོད་ན་ང་ག་རེ་ག་དུས་ལབ་བཞག་གི་ཡོད། དེ་ཡིན་དུས་ཙམ་པ་ལ་རྒྱ་ནག་གི་དགོས་ཡས་དེ་གའི་ཚང་མ་ཁྱེད་རང་ཚོ་བྱེད་ཀྱི་འདུག་བ། ཁ་སང་སུད་སི་ལན་ནས་ལབ་རྒྱུ་བྱུང་། ཨེག་སི་ཊྲ་ཌི་ཤོན་ཊ੍ི་ཊི་དེ་འདྲ་བཞག་ནས་དེ་ནས་མི་གཅིག་ནག་ཉེས་བྱེད་རྒྱུ་ཅིག་རྒྱ་ནག་ནས་ནག་ཉེས་བྱེད་རྒྱུ་སུད་སི་སླེབས་སོང་ན་ཕར་བཏང་དགོས་རེད་ཟེར་གྱི་ཡོད་རེད། སུད་སི་ལ་ནག་ཉེས་བྱས་བྱས་པ་ཅིག་རྒྱ་ནག་ལ་སླེབས་སོང་ན་ཚུར་བཏང་དགོས་རེད་ཟེར་གྱི་ཡོད་རེད་བ། ངས་ཁོང་ཚོ་སྔོན་སྐོར་ནས་ལབ་ཡིན། སུད་སི་ནང་ལོགས་ལ་མི་ནག་ཉེས་བྱས་བྱས་པ་ཅིག་རྒྱ་ནག་ལ་བྲོས་འགྲོ་མཁན་ག་ཚོད་བྱུང་ཡོད་རེད་ད་ལྟ་བར་དུ། ཡིན་ནའི་སུད་སི་ནང་ལོགས་ལ་རྒྱ་ནག་གི་དོགས་པ་བྱེད་བསྡད་མཁན་ག་ཚོད་སླེབས་བསྡད་ཡོད་རེད། ཆིངས་ཡིག་འདི་བཞག་པའི་སུ་ལ་ཁེ་ཕན་འདུག་ཁྱེད་རང་ཚོ་ལ་ཁེ་ཕན་ཡོད་རེད་པས། རྒྱ་ནག་ལ་ཁེ་ཕན་ཡོད་རེད་པས་ཟེར་ལབ་རྒྱུ་བྱུང་། རེད་བ། ད་འདི་ད་ལྟ་ང་ཚོ་སྐད་ཆ་འདི་བཤད་ཡས་ཀྱི་གཞི་རྩ་འདྲ་པོ་འདི་ཡང་གཅིག་འདི་རེད་ད། རྒྱ་ནག་གིས་རྒྱལ་བ་རིན་པོ་ཆེ་ལ་ཡང་བོད་རྒྱའི་གི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱལ་བ་རིན་པོ་ཆེ་གིས་དང་པོ་འདི་བོད་འདི་རྒྱ་ནག་གི་ཆ་ཤས་རེད་གསུང་དགོས་ཀྱི་ཡོད། ཐའེ་ཝན་འདི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་གསུང་དགོས་ཀྱི་ཡོད་ཟེར་ནས་རྒྱ་མིས་འདི་ལབ་བསྡད་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ནང་པའི་དགེ་སློང་ཞིག་ཡིན་པའི་ཆ་ནས་ཞལ་རྫུན་གནང་ཤེས་ཀྱི་མ་རེད་བ། བོད་འདི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རང་བཙན་མ་རེད་ཟེར་ནས་གསུང་ཤེས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གི་ཐབས་མཁས་ཐུགས་རྗེ་ཅན་རེད། དེ་ཡིན་དུས་ཙམ་པ་ཐབས་མཁས་པའི་ཐོག་ནས་བཀའ་ལན་འདི་ང་ལོ་རྒྱུས་ཉམས་ཞིབ་པ་ཅིག་མིན་ད། ལོ་རྒྱུས་འདི་ལོ་རྒྱུས་སྨྲ་བ་ལ་བཞག་ཞོག་ང་ཚོ་གལ་ཆེ་ཡ་དེ་ག་རེ་ཟེར་ན་མ་འོངས་པ་བོད་པའི་གི་ཕུགས་འདུན་འདི་རེད། རེད་བ། དེ་ཡིན་དུས་ཙམ་པ་འདི་གལ་ཆེ་གི་རེད་ཟེར་ནས་བཀའ་གནང་བསྡད་འདི་དང་། ད་ད་ལྟ་འདི་ང་རང་ཚོ་བོད་པའི་གི་ལོ་རྒྱུས་བྲིས་མཁན་ཞྭ་སྒབ་པ་ནས་བྱས་ནས་མར་བརྩིས་པ་ཡིན་ན་ད་ལྟ་བར་དུ་བྲིས་བསྡད་མཁན་ཚོ་ཚང་མ་བོད་རང་བཙན་ཡིན་པའི་གནས་བབ་དེ་འགྲུབ་བསྡད་ཀྱི་ཡོད། ད་ད་ལྟའི་དུས་ཚོད་འདི་ལ་མའི་ཁལ་ཝན་ཝལ་པྲག་ཟེར་མཁན་ཅིག་དང་། རྒྱ་མི་རང་གི་པྲོ་ཕེ་སར་ལའོ་ཧན་ཁྲིན་ཟེར་མཁན་ཅིག་སན་ཌི་ཡ་གོ་ལ་ཡོད་རེད། ཁོ་རང་གཉིས་ཀ་ཁོ་རང་གཉིས་ཀྱིས་དེབ་བོད་ཀྱི་ལོ་རྒྱུས་སྒང་དེབ་གཉིས་བྲིས་ཡོད། སྟབས་མ་ལེགས་པ་ཅིག་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཤར་ཕྱོགས་ཀྱི་ལོ་རྒྱུས་བཤད་པའི་སྐབས་ལ་ཁུངས་དེད་ས་འདྲ་པོ་དེ་མང་ཆེ་རྒྱ་ནག་གི་ཡིག་ཆ་སྒང་ལ་དེད་ཡོང་དུས་ཙམ་པ་ལ་ཨ་ནི་ཁོ་འཁྱོག་བཤད་དེ་མང་ང་འགྲོ་བསྡད་ཀྱི་འདུག་བ། ད་ད་ལྟ་མའི་ཁལ་ཁོང་ཚོས་ཀྱི་རྒྱ་ནག་གི་ཡིག་ཆ་གཅིག་པུ་མ་ཡིན་པ། ཨི་ནར་ཨེ་ཤི་ཡ་གི་དེའི་ནང་ལོགས་ལ་ཡོད་བསྡད་པའི་ཨེ་ཤི་ཡའི་ནང་ལ་ཡོད་བསྡད་པའི་མཁས་པ་60 70་ཞིག་མཉམ་དུ་ འདས་པའི་ལོ་བརྒྱད་ལྷག་ཅིག་ཉམས་ཞིབ་བྱས་ནས་ད་དེ་འདྲ་དེབ་དེ་བཏོན་ཡོད་རེད། Tibet Grief་2020ཟེར་ཡ་ཅིག་དེའི་ནང་ལོགས་ལ་ག་ད་བོད་དང་སོག་པོའི་འབྲེལ་བ་ཡིན་ནའི་རེད། བོད་དང་རྒྱ་འབྲེལ་བ་ཡིན་ནའི་རེད། བོད་དང་མན་ཇུའི་འབྲེལ་བ་ཡིན་ནའི་རེད། དེང་དུས་ཀྱི་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ནའི་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བརྩིས་མྱོང་མི་འདུག་ཟེར་ཡ་དེ་ཁུངས་སྐྱེལ་གྱི་ཡོད། མའི་ཁལ་གྱི་དེབ་དེ་ནང་ལོགས་ལ། དེ་ང་ཚོ་བོད་པ་ཅིག་ཤེས་ཀྱི་ཡོད་མ་རེད་པ། ཕྱིའི་མི་རིགས་ཅིག་ཤེས་ཀྱི་ཡོད་རེད་པ། དེ་ག་ནང་བཞིན་བྱས་ནས་རྒྱ་མིའི་པྲོ་ཕེ་སར་དེ་གས་ཁོ་ད་ལྟ་ཉམས་ཞིབ་བྱས་བཞག་རྒྱུ་དེ་མན་ཇུ་གི་དུས་ཡུན་དེ་1644ནས་བྱས་ནས་1911དུས་ཡུན་དེ་ཉམས་ཞིབ་བྱས་ནས་དེབ་དང་པོ་དེ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཀྱིས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་ཐོག་ལ་ཡང་དབུ་འབྱེད་གནང་བ་རེད། ད་འདི་ད་ལྟ་ང་ཚོ་ཨིན་ཇི་ནང་བསྒྱུར་བསྡད་ཀྱི་ཡོད་རེད། ད་འདི་བསྒྱུར་ཚར་བ་ཡིན་ན་གང་མགྱོགས་མགྱོགས་ཅིག་བཏོན་ཡོང་གི་རེད། དེའི་ནང་ལོགས་ལས་མན་ཇུ་གི་དུས་ཡུན་དེའི་ནང་ལོགས་ལ་ཡང་མན་ཇུ་གོང་མ་ཚོ་གི་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་ཀྱི་དེབ་ཐེར་ནང་ལོགས་ལ་བོད་དེ་རྒྱ་ནག་དུས་ནམ་ཡང་ཆ་ཤས་བརྩིས་མྱོང་མི་འདུག་ཟེར་ཡ་འདི་ཁུངས་སྐྱེལ་གྱི་ཡོད། ད་འདིའི་གི་དུས་ཡུན་སྒང་ལ་ཕྱིན་པ་ཡིན་ན། མིང་རྒྱལ་རབས། རྒྱ་ནག་གི་མིང་རྒྱལ་རབས་སླེབས་ཀྱི་ཡོད་རེད། དེའི་སྒང་ལ་ཡང་ཕྱིན་པ་ཡིན་ན་ཨ་ནི་སོག་པོའི་གི་ཡོན་རྒྱལ་རབས་སླེབས་ཀྱི་ཡོད་རེད། དེ་ཚོའི་དུས་ཡུན་ལ་ད་རྩ་བ་ཉིད་ནས་སྲིད་ཡས་ཁོ་རང་ཡོད་མ་རེད། ག་རེ་ཟེར་ན་མིང་རྒྱལ་རབས་དང་བོད་ཀྱི་ད་ལྟ་ང་ཚོ་ཕག་མོ་གྲུ་པ་ནས་བྱས་ནས་མར་སྡེ་པ་གཙང་པའི་བར་དུ་བརྩིས་པ་འདྲ་བོ་ཞིག་ཡིན་པ་ཡིན་ནའི་དེའི་ནང་ལོགས་ལ་ང་ཚོ་མིང་དང་བོད་ཀྱི་བར་ལ་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། ཆབ་སྲིད་ཀྱི་འབྲེལ་བ་མང་ང་དེ་མན་ཇུ་སྐབས་བྱུང་བ་རེད་པ། འདུག་བྱས་སོག་པོ་འབྲེལ་བ་དེ་ང་ཚོ་སོག་པོ་སྔོན་ལ་འབྲེལ་བ་བྱུང་རེད་མ་གཏོགས་ཅིག་ང་ཚོ་བོད་པ་དང་སོག་པོ་འབྲེལ་བ་སྔོན་ལ་བྱུང་། འདིའི་རྗེས་ལ་གཞི་ནས་ཀུབ་ལའི་ཁཱན་གྱིས་རྒྱ་ནག་དབང་བསྒྱུར་བྱས་རྗེས་ཨ་ནི་རྒྱ་ནག་གིས་ད་ཡུའན་ཌའི་ནེ་སི་ཊི་ལབ་དེ་བཟོས་པ་རེད་མ་གཏོགས་ཅིག་གིས་དེ་སྔོན་ནས་སོག་པོའི་རྒྱལ་ཁམས་ཡོད་པ་རེད་པ། ཇིང་གིས་ཁཱན་ནས་བྱས་ནས་ཡོད་པ་རེད། འོ་འདུག་བྱས་ཡོང་དུས་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་མི་གཞན་པ་ཚོ་གིས་བྲིས་ཡོང་དུས་ཙམ་པ་ད་འདིའི་དེབ་དེ་ཚོ་ཕར་སྤྲད་ཀྱི་ཡོད། ཕྱི་སྲིད་ལས་ཁུངས་དང་གཞུང་གི་གནད་ཡོད་མི་སྣ་ཚོ་ལ་ཕར་སྤྲད་བྱས་ད་འདི་ལྟས་ཟེར་བའི་དེབ་དེ། ཕྱིས་སུ་ཐོན་པའི་དེབ་དེ་ཚོ་ཁུངས་དག་ག་ཡོད། ག་རེ་ཟེར་ན་གཞུང་གི་ཡིག་ཆ་སྔོན་མ་གསང་བ་ཡིན་པ་མང་པོ་ཞེ་པོ་ཅིག་གསང་བ་མེད་པའི་གནས་བབ་ལ་གྱུར་ཡོད་པ་དང་། རེད་པ། སྔོན་མ་ཡིག་ཆ་མང་པོ་ཅིག་སྐད་ཡིག་གཞན་པ་ནང་ལ་ཡོད་བསྡད་པ་དེང་སང་ཨིན་ཇི་སྐད་ཡིག་ནང་ལ་ཚུར་ཐོན་བསྡད་པ་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཁུངས་དེད་ས་མང་ང་ཡོད་རེད། ཁུངས་བཅོལ་ས་མང་ང་ཡོད་དུས་ཙམ་པ་ལ་དེབ་དེ་ཚོ་གི་གནས་ཚད་ཡག་ག་ཡོད། འོ་འདི་འདྲའི་དེ་བེད་སྤྱོད་བཏང་ནས་དེང་སང་ང་ཚོ་འགྲེལ་བཤད་འདུག་བྱས་ནས་བརྒྱབ་བསྡད་ཀྱི་ཡོད་ཟེར་ནས་འདི་མང་ཚོགས་ལ་སྙན་སེང་ཞུས་པ་ཡིན་ན། ཁྱེད་རང་ཚོ་ངོས་ནས་མི་གཞན་པ་ལ་ཡང་འགྲེལ་བཤད་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་དེ་དགོངས་པ་བཞེས་ཀྱི་བཞེས་ཀྱི་བྱས་རྗེས། ཐུགས་ཕན་ཅིག་གསོས་མི་ཡོང་བསམ་ནས་འདི་ཅིག་ཞུ་གི་ཡོད། ཡི་གེ་གི་སྒྲོམ་གཞི་ལ་ང་ལ་སྐྱོན་བརྗོད་བྱེད་མཁན་མང་པོ་བྱུང་རེད། བོད་རྒྱ་འབྲེལ་མོལ་གྱི་ཐབས་ག་ས་བོད་རྒྱ་འབྲེལ་མོལ་གྱི་ཨ་ནི་ཊཱ་སི་ཕོར་སི་དེ་འདི་མེད་པ་བཟོས་སོང་ཟེར་ཡ་དེ་དེ་མེད་པ་བཟོས་པ་ཡིན། ག་ཟེར་ན་བོད་རྒྱ་འབྲེལ་མོལ་ཚོགས་ཆུང་ཟེར་ལབ་ཀྱི་ཡོད་རེད། ཚོགས་ཆུང་ཟེར་དུས་མི་ཧྲག་བསྡུས་སྙིང་བསྡུས་ཡག་པོ་ཞིག་དགོས་ཀྱི་ཡོད་རེད་པ། ད་ད་ལྟ་དེ་མང་དྲགས་བྱས་མི་17ཆགས། མི་17དེ་གི་ཕྱག་ལས་གནང་སྟངས་དེ་མི་རེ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 ་གི་སོ་སོ་སོའི་གི་ཉམས་མྱོང་དང་སློབ་སྦྱོང་གི་རྒྱབ་ལྗོངས་མ་གཏོགས་ཅིག་གི་འདིའི་རྒྱབ་ལོགས་ལ་སྒྲིག་འཛུགས་ཀྱི་རྒྱབ་སྐྱོར་དེ་ཡོད་པའི་རྣམ་པ་དེ་ཐོན་གྱི་མི་འདུག་དེ་ཡིན་པའི་སོང་ཙང་ད་འདིའི་ནང་ལོགས་ནས་ཁ་ཤས་བཞག་ཁ་ཤས་མར་བཏོན་པ་འདྲ་བོ་བྱས་ན་ནི་ཡང་བཏོན་མཁན་ཚོ་མ་འཇོན་པའི་བཟོ་འདྲ་ཞིག་བཞག་པ་ཚོ་ཞེ་པོ་འཇོན་པའི་བཟོ་འདྲ་ཅིག་གནས་སྟངས་ཅིག་ཡོང་གི་ཆ་ཚང་མེད་པ་བཟོས་རེད། ཆ་ཚང་མེད་པ་བཟོས་བྱས་ད་འདི་ལ་ཚོགས་ཆུང་འདི་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ནས་མིང་བཏགས། དེའི་གི་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་བདེ་སྲུང་འདི་གནས་ཚུལ་མཁོ་སྒྲུབ་བྱེད་མཁན་ཡིན་པའི་སོང་ཙང་བདེ་སྲུང་གི་དྲུང་ཆེ། གནས་ཚུལ་མཁོ་སྒྲུབ་བྱེད་པའི་རྒྱུ་ཆ་འདི་ཚོ་དཔྱད་ཞིབ་བྱེད་མཁན་འདི་སྲིད་བྱུས་ཉམས་ཞིབ་ཁང་ཡིན་པའི་སོང་ཙང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་འདི་དེའི་གི་ཚོགས་མི། ཨ་ནི་དེ་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་འདི་ད་གནས་ཚུལ་ཕར་མཁོ་སྤྲོད་བྱེད་ཡ་དང་དེའི་དང་གནས་ཚུལ་མཁོ་སྤྲོད་བྱེད་པའི་བརྒྱུད་ནས་ཚུར་བསམ་ཚུལ་བསྡུ་ལེན་བྱེད་མཁན་དེ་ཡིན་པའི་སོང་ཙང་ཕྱི་དྲིལ་ལས་ཁུངས་དྲུང་ཆེ། ཨ་ནི་བཀའ་དྲུང་ཡིག་ཚང་ནས་ཡང་ཆབ་སྲིད་དྲུང་ཆེ་འདུག་བྱས་མི་བཞི་གི་ཚོགས་ཆུང་བྱས་དེ་གཙོ་སྐྱོང་བྱེད་མཁན་དེ་ཐད་ཀར་ང་རང་བྱས། དེའི་སྒང་ལ་ཡང་ད་ཆབ་སྲིད་ཀྱི་སློབ་སྟོན་པ་འདྲ་བོ་དེ་ད་ལྟ་ལྡི་ལི་དོན་གཅོད་ཀྱི་དྲུང་ཆུང་དངོས་གྲུབ་ལགས། བཀའ་ཟུར་དྲུང་ཆུང་དངོས་གྲུབ་ལགས། བཀའ་ཟུར་བསྟན་པ་ལགས། ཨ་ནི་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས། སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཁོང་ཚོ་ད་ཉམས་མྱོང་དང་གང་ཅིའི་ཐོག་ནས་ཡག་ཐག་ཆོད་ཡོད་རེད། ཨ་ནི་100%བློས་འཁེལ་ཆོག་ཡ་རྐྱང་རྐྱང་ཅིག་རེད། དེ་ཡིན་དུས་ཙམ་པ་ཁོང་རྣམ་པ་ཚོ་ལ་ཡ་རེ་འདུན་ཞུས་པ་ནང་བཞིན་བྱས་ནས་ད་ད་ལྟ་ང་ཚོ་འདུག་བྱས་ནས་ཚོགས་བསྡད་ཀྱི་ཡོད། ཧྲག་བསྡུས་འདྲ་བོ་ཅིག་ཡིན། མ་འོངས་པ་བོད་རྒྱའི་གི་འབྲེལ་མོལ་འགོ་བཙུགས་ཐུབ་པ་དང་ཤུགས་ཆེ་རུ་དེ་འདྲ་ཕྱིན་པ་ཡིན་ན་དེ་ལ་དཔག་པའི་གི་ཡང་ང་ཚོ་མི་མང་བཏང་ཡ་དང་ཚན་པ་མང་བཏང་དགོས་ཡ་དེ་འདྲ་ཏན་ཏན་ཡོང་གི་རེད། སྐབས་དེ་དུས་ཙམ་པ་འདུག་བཞིན་ཞུས་ཆོག་པ་བྱེད། ད་ལྟའི་རིང་ག་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་ཀྱི་མཚན་ཐོག་ནས་ད་ལྟ་བསྐོ་ཡ་དེ་ཏོག་ཙམ་སྔ་དྲགས་པའི་བཟོ་འདྲ་ཞིག་བརྩི་གི་ཡོད་རེད། སྔོན་མ་བཀའ་ཤག་སྐབས་སྔོན་མའི་སྐབས་ལ་རྒྱལ་བ་རིན་པོ་ཆེས་བཀའ་གནང་བཞིན་ཡོད་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ཡིན་ནའི་ ང་ཚོའི་རྒྱ་ནག་གི་ངོས་ནས་དངོས་གནས་དྲང་གནས་ཀྱི་ང་ཚོ་ལ་ཡ་ཅིག་ཁ་ཞེ་གཉིས་མེད་སྐད་ཆ་བཤད་ཡ་གི་འདུན་པ་ཅིག་བྱུང་བ་ཡིན་ན། ཨ་ནི་དེ་དུས་ཅིག་བསམ་བཏང་ཡ་རེད་མ་གཏོགས་ཅིག་གི་ད་ལྟ་ནས་ང་ཚོ་བསྐོ་བཞག་བྱས་བྱས་ཡང་རྗེས་ལ་འགྲིག་མ་འགྲིག་གནས་ཚུལ་བྱུང་བ་ཡིན་ན་ཕན་ཐོགས་མི་འདུག་བྱས་བྱས་ད། གནས་ཚུལ་རྒྱ་ཆེ་ས། བོད་རྒྱའི་དཀའ་རྙོག་ཟེར་ཡ་དེ། དབྱིན་ཇིའི་ཚིག་ནང་ལོགས་ལ་ཡིན་པ་ཡིན་ནའི་Tibetan issues བྱས་ནས་མ་ལབ་རོགས་བྱེད་ཟེར་གྱི་ཡོད། ཨི་ཤུ་ཟེར་ཡ་དེ་ནང་གཅིག་ནང་ལ་ཡོང་སྲིད་ཀྱི་རེད། སྤྱི་ཚོགས་ལ་ཡོང་སྲིད་ཀྱི་རེད། རྒྱ་ཆེ་ས་ཆེ་བ་ཡིན་ན་ཡོང་སྲིད་ཀྱི་རེད། དེ་ཡིན་ནའི་Sino-Tibet conflict ལབ་ན་བོད་རྒྱའི་དཀའ་རྙོག་ཟེར་ཡ་དེ་བོད་པའི་གི་ཚིག་ནང་ལ་ཡོད་པ་ནང་བཞིན་བྱས་ན་དེའི་གི་གནས་བབ་ཁོ་རང་། དཀའ་རྙོག་ཁོ་རང་གི་གནས་བབ་འདི་མཐོ་རུ་འགྲོ་གི་འདུག་གནད་དོན་གཅིག་པོ་ལབ་པ་ཡིན་ན་དེའི་གི་ལྗིད་ཁོག་འདྲ་བོ་དེ་སླེབས་ཐུབ་ཀྱི་མི་འདུག་བྱས་ནས་དེ་འདྲའི་ཡིན་གཅིག་ནས་ཨ་ལས་ཆུང་ས་ཆུང་ས་ནས་ང་ཚོ་བོད་པ་ལ་ཡ་རྒྱ་མིས་གི་ཤི་ཙང་ལབ་ཀྱི་ཡོད་རེད་བ། ད་ཡིན་ནའི་ཤི་ཙང་ཟེར་ཡ་དེ་བེད་སྤྱོད་ཞེ་དྲག་མ་བཏང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཚོའི་གི་རྒྱ་མི་ཚོས་ཅིག་བྲིས་ཡོང་དུས་ཙམ་པ་ལ་ཤི་ཙང་བྲིས་པ་ཡིན་ནའི་ནུབ་ཕྱོགས་མི་ཚོ་མགོ་ཚོས་ཀྱི་མེད་དུས་ཙམ་པ་ཁོ་ཚོ་བདུན་ཕྲག་གཉིས་གསུམ་གྱི་ཐབས་ཤེས་བྱས་བྱས་རྗེས་ལ་བེད་སྤྱོད་བཏང་ཐུབ་མི་འདུག་བ། ཊི་བེཊ་ཊི་བེཊ་མ་བྲིས་རང་བྲིས་ཆགས་པ། ད་ཡུ་གུར་གྱི་མི་རིགས་དེ་གའི་དེ་ལ་ཡ་ཤིང་ཅང་ཟེར་ལབ་དེ་གའི་དེ་རྒྱ་མིས་བཏགས་བཞག་པའི་མིང་རེད། རྒྱལ་ཁབ་གཞན་མ་ཚོ་མཉམ་དུ་སྐད་ཆ་ཤོད་དུས་ཁོ་ཚོས་ཤིང་ཅང་དང་ཤིང་ཅང་ལབ་ཡོང་གི་འདུག་ངས་ཁྱེད་རང་ཚོ་ཤིང་ཅང་མ་ལབ་རོགས་བྱེད། ཡང་མིན་ན་ཡུ་གུར་མི་རིགས་ལབ་རོགས་བྱེད། ཡང་མིན་ན་ཤར་ཏུར་ཀི་སི་ཐན་ལབ་རོགས་བྱེད་ཁོ་ཚོ་ལ། དེ་མ་གཏོགས་གཅིག་གི་ཐ་སྙད་ཅིག་ཡིན་པ་ཡིན་ནའི་རྒྱ་མིས་ཀྱི་ཚང་མ་ལོ་རྒྱ་ནག་ལ་བསྒྱུར་ཡས་ཀྱི་རྒྱ་ནག་ཅན་དུ་བསྒྱུར་ཡས་ཀྱི་ཐབས་ཤེས་བྱས་བསྡད་ཀྱི་འདུག་བ། དེ་ཡིན་དུས་ཨ་ནི་གཅིག་བོད་ཀྱི་ས་ཁུལ་འདྲ་བོ་ཞིག་ཡིན་པ་ཡིན་ན་དེང་སང་ང་ཚོ་ས་བཀྲ་ལྟ་ཡོང་དུས་ཙམ་པ་ལ། ད་རྒྱ་ཡིག་དང་དབྱིན་ཡིག་མ་ཤེས་པ་ཡིན་ན་བོད་ཀྱི་ས་ཆའི་མིང་ཧ་མ་གོ་ཐུབ་ཡག་གི་གནས་སྟངས་འདི་འདྲས། བོད་ཀྱི་ས་ཆ་མིང་ཚང་མ་ལོག་གི་རྒྱ་ནག་ཅན་དུ་འགྱུར་འགྲོ་ཡག་གི་གནས་སྟངས་འདི་འདྲས་ཡོང་བསྡད་ཀྱི་ཡོད་རེད། ད་ད་རིང་ངས་བོད་ཀྱི་ནང་ལོགས་ཀྱི་ཛ་དྲག་གི་གནད་དོན་ཚོ་མང་པོ་ཞེ་དྲག་ཞུས་མེད། སྐད་ཡིག་དང་ཆོས་དང་རིག་གཞུང་དང་ཨ་ནི་ཅིག་འཚོ་བ་སྐྱེལ་སྟངས་རེད། ཁོར་ཡུག་དང་གང་ཅིའི་གི་ཐོག་ནས་ང་ཚོ་ཛ་དྲག་པོ་གནད་དོན་མང་པོ་ཡོད་རེད། དེ་ཚོ་ང་ཚོ་གདོང་ལེན་བྱེད་དགོས་ཡ་དེ་བྱེད་བསྡད་ཀྱི་རེད། ད་ལས་ཀ་གཉིས་པ་དེ་སྤྱི་ཚོགས་བདེ་དོན་དེ་རེད། སྤྱི་ཚོགས་བདེ་དོན་ནང་ལ་ཡང་དངོས་གནས་བྱས་ན་ང་ཚོ་དུས་ཚོད་མང་ང་འདི་ད་ཆབ་སྲིད་སྒང་བཏང་དགོས་ཀྱི་ཡོད་རེད་དེ། ཡིན་ནའི་དུས་ཚོད་མང་ང་དེང་སང་དངོས་ཡོད་ཀྱི་ཁ་ཡོད་ལག་ཡོད་ཀྱི་དུས་ཚོད་མང་ང་འདི་སྤྱི་ཚོགས་བདེ་དོན་རང་སྒང་འགྲོ་བསྡད་ཀྱི་འདུག་ཨ་ལས་དེ་མ་འགྲོ་སྔོན་ལ་ངས་འདི་ཞུ་བ་བསམ་བྱུང་། ང་རང་ཚོ་བོད་པའི་གི་འཐབ་རྩོད་ཀྱི་ངོ་བོ་འདི་ད་ལྟ་བར་དུ་མི་ཉམས་ལྷག་བསྡད་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ང་ཚོ་བོད་མིའི་སྒྲིག་འཛུགས་དེ་ཆགས་ཀྱི་འདུག་བོད་མིའི་སྒྲིག་འཛུགས་འདི་དང་དམངས་གཙོའི་ཀ་བ་གསུམ་ཟེར་ཡ་ཚོ་དང་ཨ་ནི་གཅིག་ས་གནས་ལ་ཡ་མང་གཙོའི་གི་སྒྲོམ་གཞི་འདི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་འདུག་ག་ཚོད་མི་རིགས་གཞན་པ་འཐབ་རྩོད་བྱེད་མཁན་མང་པོ་ཡོད་རེད། བཙན་བྱོལ་ནང་ལ་ཡོད་མཁན་གྱི་མི་རིགས་མང་པོ་ཡོད་རེད། རེད་བ། ཡིན་པ་ཡིན་ནའི་ང་ཚོ་ནང་བཞིན་བྱས་ནས་འདུག་བྱས་ནས་ཅིག་ག་རེ་ཟེར་དགོས་རེད། བརྟན་པོ་དང་ཅིག་གི་སྟོབས་དང་ལྡན་པའི་གི་གནས་ཐུབ་ཀྱི་མི་འདུག་ད་འདི་གའི་ཚང་མ་ཡོང་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བ་དེ་ཤེས་ཀྱི་ཡོད་རེད་བ། ང་ཚང་མ་ལོ། རེད་བ། བྱས་ཙང་དེང་སང་ཡུ་གུར་གྱི་མི་རིགས་ཚོས་ང་ཚོ་ལ་དཔེ་ལྟ་བྱས་ཁོ་ཚོའི་གི་Uyghur Government in Exile ཟེར་དེ་འདྲ་བཙུགས་ཡོད། ད་ཁོ་རང་ཚོ་ནང་ལོགས་ལ་འོས་བསྡུ་བྱས་རྗེས་ཁོ་རང་ཚོ་འགོ་ཁྲིད་དང་མེད་ཚོས་འགོ་ཁྲིད་བཙུགས་ཡོད་རེད། ད་གཞན་པ་ཧོང་ཀོང་དེང་སང་གཞོན་སྐྱེས་ཚོ་མང་པོ་ཞིག་ཐུག་འདུག་ཕར་ཚུར་འགྲོ་དུས་ངས་ཁོ་རང་ཚོ་ལ་ལབ་གི་ཡོད། ང་ཚོ་བོད་པའི་ཁ་དཔེ་ཅིག་ཡོད་རེད། རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ཟེར་ཡ་ཅིག་ཡོད་རེད། ང་ཚོ་བོད་པ་ཚོ་ཡིན་པ་ཡིན་ནའི་རྒྱལ་བ་སྐུ་ཕྲེང་13པའི་སྐབས་ལ་རྒྱལ་བ་སྐུ་ཕྲེང་13པ་རྒྱ་གར་ལ་ཡ་1910ནས་ཕྱིན་ནས་12བར་དུ་བཙན་བྱོལ་ཕེབས་པའི་སྐབས་ལ་ལོ་གཉིས་མ་གཏོགས་བཞུགས་དགོས་བྱུང་ཡོད་མ་རེད། ཕར་ལོག་ཡ་བྱུང་བ་རེད་པ། རྒྱལ་བ་སྐུ་ཕྲེང་14པ་བཙན་བྱོལ་ལ་ཕེབས་པའི་སྐབས་ལ་ང་ཚོ་ལོ་གཅིག་གཉིས་ནས་ཕར་ལོག་ཡ་རག་གི་རེད་བསམ་བྱས་བྱུང་བ་རེད། བསམ་བློ་འཁྱེར་ནས་བསྡད་ཡོད་རེད་མ་གཏོགས་ཅིག་གི་བཙན་བྱོལ་ནང་ལ་ང་ཚོ་ལོ་60ཟེར་ནས་གནས་དགོས་གནས་ཀྱི་རེད་བསམ་བསམ་འདྲ་པོ་ཅིག་སུ་གཅིག་བྱུང་ཡོད་མ་རེད་པ། ཡིན་ནའི། རྒྱལ་བ་རིན་པོ་ཆེ་འདིས་འཕྲལ་ཕུགས་རྒྱང་གསུམ་ལ་དགོངས་པ་བཞེས་བྱས་རིམ་པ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 ས་གྲ་སྒྲིག་གནང་བྱས་ད་ད་ལྟ་ང་ཚོ་ལོ་60རྗེས་ལ་ཡིན་པ་ཡིན་ནའི་འཐབ་རྩོད་ཀྱི་མུ་འདི་གནས་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྒྲིག་འཛུགས་འདི་འདྲ་ཅིག་ཡོད་པའི་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཤག་དེ་གསལ་པོ་རེད། བྱས་ཙང་ང་ཚོ་སྒྲིག་འཛུགས་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་འདི་སྤེན་པ་ཚེ་རིང་སྲིད་སྐྱོང་ཡིན་དང་བློ་བཟང་སེང་གེ་སྲིད་སྐྱོང་ཡིན་མིན་སྐད་ཆ་ཁེ་ཁོ་ཞིག་མ་རེད། མ་འོངས་པ་སྲིད་སྐྱོང་སུ་སླེབས་པ་ཡིན་ནའི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་གལ་ཆེན་པོ་རེད། སྒྲིག་འཛུགས་ཀྱི་འགྲོ་ལུགས་འདི་གལ་ཆེན་པོ་རེད་ཟེར་ནས་ལབ་ཡ་དེ་རེད། མང་ཚོགས་ཀྱི་ངོས་ནས་ཡིན་པ་ཡིན་ནའི། མི་གང་ཟག་གཅིག་ཞེ་པོ་གཅིག་ཡ་ཆེན་པོ་བཟོ་ཡ་དེ་ཡག་པོ་མ་རེད། མང་གཙོ་ཟེར་ཡ་དེ་ལ་སྒྲིག་འཛུགས་གལ་ཆེ་ཡ་རེད་མ་གཏོགས་གང་ཟག་དེ་གལ་ཆེ་ཡ་མ་རེད། མང་གཙོའི་ནང་ལ་སྒྲིག་འཛུགས་ལས་གང་ཟག་གལ་ཆེ་ཡ་ཆགས་པའི་ཉི་མ་དེ་སྒྲིག་འཛུགས་མར་མགོ་སྦོ་ལུག་ཡ་འགོ་བཙུགས་ཀྱི་ཡོད་རེད་ད་ཟེར་ནས་ངས་སྔན་མ་ནས་ལབ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ང་ཚོ་གལ་ཆེ་ཡ་དེ་སྒྲིག་འཛུགས་དེ་བརྩི་དགོས་ཡ་དེ་གལ་ཆེན་པོ་རེད། ད་སྤྱི་ཚོགས་བདེ་དོན་ནང་ལ་དཔེར་ན་ཤེས་ཡོན་འདྲ་བོ་བྱས་པ་ཡིན་ན། ད་ཆོས་རིག་ནས་མར་འགོ་འདྲ་བོ་བཙུགས་པ་ཡིན་ན། ད་ལྟ་ང་ཚོའི་གྲངས་ཀ་འདི་མི་འདྲ་མི་འདྲ་བྱུང་ཡོང་འདུག་རྒྱ་གར་དང་བལ་ཡུལ་གཉིས་ཀ་བརྩིས་པ་ཡིན་ན། ཆོས་རིག་ལས་ཁུངས་གཅིག་པུ་ཁྱབ་ཁོངས་ལ་ཡ་དགོན་སྡེ་ཁག་288ཙམ་འདུག་དེའི་ནང་ལ་ཡ་གྲྭ་བཙུན་42000ལྷག་ཞིག་ཡོང་གི་ཡོད་རེད། ཡོད་བསྡད་པ་རེད། ད་འདི་ལ་ཚུར་ཆ་བཞག་གི་ཡིན་ན། རྒྱ་གར་གཅིག་པུ་ནང་ཆ་བཞག་གི་ཡིན་པ་ཡིན་ན། གྲྭ་བཙུན་གྱི་གྲངས་33000ཞིག་ཆགས་བསྡད་ཀྱི་འདུག་གྲྭ་བཙུན་གྲངས་33000ནང་ལོགས་ནས་ད་ལྟ་ང་ཚོ་སྦེལ་ཀོབ་གཅིག་པུ་ལ་ཡ་བདེ་སླར་དང་ལུགས་བདེ། ལུགས་བདེ་གཉིས་ཀ་བརྩིས་ཀྱི་ཡིན་ན་གྲྭ་བཙུན་9200ཞིག་ཆགས་བསྡད་ཀྱི་འདུག་མོན་གྷོ་རུ་གཅིག་པུ་ལ་ཡ་8800ཞིག་ཆགས་བསྡད་ཀྱི་འདུག་དེ་གཞིས་ཆགས་གཉིས་དེ་བསྡོམས་པ་ཡིན་ན་ང་ཚོ་བཙན་བྱོལ་ནང་ལོགས་ལ་གྲྭ་བཙུན་ཡོད་པའི་གི་ཁྱོན་གྱི་བརྒྱ་ཆ་50ཞིག་གཞིས་ཆགས་གཉིས་དེ་ནང་ལོགས་ལ་ཡ་སླེབས་བསྡད་མཁན་བཟོ་འདྲ་ཆགས་འགྲོ་གི་འདུག་བ། འོ་དེ་འདྲའི་ཞིག་གནས་སྟངས་རེད། ད་དེའི་ནང་ལོགས་ནས་བརྒྱ་ཆ་66ཞིག་ཧི་མ་ལ་ཡའི་རི་རྒྱུད་རེད། བརྒྱ་ཆ་1ཞིག་ད་སོག་པོ་དང་མི་རིགས་གཞན་པ་དེ་འདྲ་རེད། བརྒྱ་ཆ་33དེ་བོད་པ་རེད། ནས་ངས་ལབ་ཀྱི་ཡོད། སྔས་མ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་ལགས་ཡིན་པའི་སྐབས་ལ་ཡ། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཚོ་མར་སྐྱོར་ཡོང་དུས། དེ་དུས་བརྒྱ་ཆ་58ཧི་མ་ལ་ཡ། བརྒྱ་ཆ་42བོད་པ་རེད། ད་དེང་སང་བརྒྱ་ཆ་66དང་63ཆགས་ཏེ། བྱས་ཙང་བོད་པའི་དགེ་འདུན་པ་ཚོ་ཉུང་རུ་འགྲོ་གི་ཡོད་པ་དེ་གསལ་པོ་རེད། ད་སྡེ་བ་ལ་སླེབས་སོང་ན་གོ་ལ་ཐ་ལ་སྡེ་བ་རེད་ཅེས་གྲྭ་པ་འཛུལ་རེད་ཟེར་ཡ་དེ་ཚོ་ཁ་ཤས་ཅིག་གོ་ཡ་འདུག་མ་གཏོགས་ཅིག་གིས་མན་པཊ་ལ་སྐྱེས་བཞག་པའི་སྤུ་གུ་གཅིག་དགོན་པ་ནང་བཅུག་བཞག་པ་གོ་ཡ་དེ་མ་གཏོགས་ཅིག་གིས། ང་རང་ཚོ་གཞིས་ཆགས་རང་ནང་ལ་སྐྱེས་ནས་འཚར་ལོངས་བྱས་བཞག་པའི་སྤུ་གུ་ཚོ་དགོན་སྡེ་ཁག་ནང་ལ་བཅུག་མཁན་དེ་ཁག་པོ་ཞེ་པོ་ཆགས་བསྡད་འདུག་ཨ་ནི་བོད་ནས་ཕེབས་མཁན་ཚོས་ད་སྐྱ་བབས་མཁན་ཉུང་རུ་འགྲོ་གི་འདུག་ཕྱི་རྒྱལ་འགྲོ་མཁན་མང་རུ་འགྲོ་གི་འདུག་དེ་བྱེད་དུས་ཙམ་པ་ལ་དགེ་འདུན་པ་ཉུང་མང་ག་རེ་ཟེར་རེད། ད་ཉུང་རུ་འགྲོ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་ལྷག་པར་དུ་ད་བོད་ནས་ཚུར་ཕེབས་མཁན་རང་བཞིན་གྱི་ཉུང་རུ་འགྲོ་ཡོད་དུས། འདི་ང་ཚོ་བཙན་བྱོལ་གཅིག་པུ་ལ་དཀའ་ངལ་མ་རེད། བོད་ནང་ལོགས་ལ་དཀའ་ངལ་ད་ག་རང་འཕྲད་ཀྱི་འདུག་གྲྭ་རྒྱུན་དཀའ་ངལ་དེ་འཕྲད་ཡོང་གི་འདུག་རེད་བ། འོ་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་རེད། ད་ད་ལྟ་བར་དུ་སྟབས་ཡག་ག་ཅིག་ལ་དགོན་སྡེ་ཁག་ཚང་མ་ལ་སོ་སོ་སོས་རང་ཁ་རང་གསོ་རང་བྱས་བྱས་འདུག་བྱས་ནས་ཕེབས་བསྡད་ཀྱི་ཡོད་དུས་ཙམ་པ། ད་དགོན་སྡེ་ཁག་ཚང་མ་ལ་བོད་མིའི་སྒྲིག་འཛུགས་ཀྱིས་གསོ་སྐྱོང་བྱེད་དགོས་ཡོད་ན་ཨར་ཏན་ཁོ་རང་མ་རེད། རེད་བ། འགྲོ་སོང་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་དགོན་སྡེ་ཁག་སོ་སོ་སོས་ཀྱི་སོ་སོ་སོ་རང་ཁ་རང་གསོ་བྱས་བྱས། སོ་སོ་སོའི་གི་བླ་མ་ཚོ་གི་ཡིན་ནའི་རེད། སོ་སོ་སོའི་གི་ད་དགོན་བདག་ཡིན་ནའི་རེད། འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ཚང་མ་ལོ་དཀའ་ལས་བརྒྱབ་བྱས་ཧུར་ཐག་པ་ཐག་གནང་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་དགོན་སྡེ་ཁག་ཚང་མ་ལོ་སོ་སོ་སོའི་གི་སྔ་མོའི་གི་འགྲོ་ལུགས་དང་མཐུན་པ་བྱས་བྱས། ཨ་ནི་ཚད་དང་ལྡན་པ་ཞིག་གནས་ཐུབ་པ་འདི་རྣམ་པ་ཚོས་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བ་ཡིན་དུས་ཙམ་པ་ལ་འདིར་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་དེ་ནང་བཞིན་གྱི་ནང་སྲིད་ལ་ཆ་བཞག་གི་ཡིན་ན་རྒྱ་གར་ནང་ལོགས་ལ་ང་ཚོ་གཞིས་ཆགས་ཁག་45ཞིག་མངའ་སྡེ་10། ཡུ་ནི་ཡན་ཊེ་རི་ཊོ་རི་གཉིས་ནང་ལོགས་ལ་འཐོར་བསྡད་ཡོད་རེད། ཨ་ནི་མི་ནི་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་འདུག་ད་ལྟ་ང་ཚོ་བདེ་སྐྱིད་སླར་གསོ་དང་ལུགས་བསམ་གཅིག་པོ་ཆ་བཞག་གི་ཡིན་པ་ཡིན་ནའི། ད་གྲོང་སྡེ་ཁ་ཤས་ལ་ཡ་བརྒྱ་ཆ་50ཕྱི་ལོགས་ཕྱིན་བཞག་ཟེར་ན་ཧམ་པ་ཆེ་དྲགས་ཀྱི་རེད་མ་གཏོགས། བརྒྱ་ཆ་40ནས་45ཕྱི་ལོགས་ཕྱིན་པའི་བཟོ་འདྲ་ཞིག་འདུག་ཁ་སང་གྲོང་སྡེ་རེ་རེ་འགྲོ་དུས་ཙམ་པ་སོ་སོའི་གྲངས་ཀ་རེ་རེ་སྐྱོར་ཡོང་གི་འདུག་བ། དེ་ཡིན་དུས། ད་ལྟ་བར་དུ་ང་ཚོའི་གི་འཐབ་རྩོད་མུ་མཐུད་ནས་གནས་ཐུབ་ཡ་དེ་འདས་པའི་ལོ་60རིང་ག་ལ་བོད་མིའི་འདུ་སྡོད་ས་གནས་ཟེར་ནས་གཞིས་ཆགས་དེ་འདྲའི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད། གཞིས་ཆགས་ཚོ་བཙུགས་ཐུབ་ནི་དེའི་ནང་ལོགས་ལ་ཨ་ནི་སློབ་གྲྭ་བཙུགས་ཡ། སློབ་གྲྭ་བཙུགས་པའི་བརྒྱུད་ནས་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་ཡ། རེད་བ། དགོན་སྡེ་ཁག་ཚོ་བཙུགས་པའི་བརྒྱུད་ནས་བོད་པའི་གི་ནང་ཆོས་སྲུང་སྐྱོབ་བྱེད་ཐུབ་ཡ། ཨ་ནི་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡ་འདུག་བྱས་ནས་ཡོང་བ་རེད་བ། ད་ལྟ་བར་དུ། ད་ཡང་འདི་ལ་ཉེན་ཁ་ཅིག་ཆགས་ཡོང་གི་འདུག་བ། དེ་ནས་མི་མང་མང་མང་ཕར་ཐོན་འགྲོ་དུས་ཙམ་པ་ལ་ཉེན་ཁ་ཅིག་ཆགས་ཡོང་དུས། ད་འདིའི་ནང་ལོགས་ལ་ཚུར་མི་སླེབས་ཡ་ལ་འབད་བརྩོན་ཅིག་བྱེད་དགོས་འདུག་ཟེར་ལབ་ནས་བསམ་བློ་ཞིག་བཏང་། འོས་བསྡུ་འོས་ལངས་པའི་སྐབས་ལ་ངས་ཤེས་ཀྱི་ཡོད་མ་རེད་དེ། ད་ལྟ་ཡར་སླེབས་ཚར་ནས་གྲངས་ཀ་ཅིག་བསྡུས་ཡོང་དུས་ཙམ་པ་ལ། བོད་ནས་1980 གྱ་གྲངས། 90 གོ་གྲངས། 2000ནས་མར་ཕྱིན་ནས་ཕེབས་བཞག་པ་དེ་ཚོ་གྲངས་ཀ་ཅིག་བརྩིས་ཡོང་དུས། ད་ལྟ་ཡིན་ནའི་ད་ང་ཚོ་དགོན་པ་ཁག་ནང་ལ་བཤད་ཀྱི་ཡོད་མ་རེད། ད་དགོན་པ་ཁག་ནང་ཐོབ་ཁུངས་ཡོད་མཁན་ཚོ་དགོན་པ་རང་ནང་བཞུགས་བསྡད་ཡོད་རེད། ཨ་ནི་མི་དགེ་འདུན་པ་ཡིན་དུས་ཙམ་པ་ཁྱིམ་ནས་ཁྱིམ་སྤངས་ཚར་མཁན་ཡིན་དུས་ཙམ་པ་ལ་ང་ཚོ་ཁང་པ་རྒྱབ་པར་སྤྲད་དགོས་ཡ་ད་དེ་ཚོ་གནས་སྟངས་མཐོང་གི་ཡོད་མ་རེད་དེ། ཡིན་ནའི་སྐྱ་བོ་ནང་ལོགས་ལ་ཁྱིམ་ཚང་ཁོ་རང་1999། མི་5000མན་ཞིག་ད་ལྟ་ས་ཆ་སྦར་གང་བྱས་ཡོད་མ་རེད། ཁང་པ་ཡོད་མ་རེད། འདི་གའི་དེའི་དཀའ་ངལ་ཞིག་ལྟ་དགོས། དེ་ནང་བཞིན་བྱས་ནས་ལ་དྭགས་ཀྱི་བྱང་ཐང་ཁུལ་རེད། ད་བྱང་ཕྱོགས་ཁུལ་ལ་ཡོད་བསྡད་མཁན་ཀ་རྡོར་སྒང་གསུམ་དང་དེ་བ་ཅིག་བྱང་ངོས་ལ་རེད། ཨ་ནི་ཀྲུ་ཀྲིང་དང་དེ་ཚོ་ཚང་མ་བྱས་པ་ཡིན་ན། འདི་སྔས་མ་བོད་ནས་ཚུར་བཙན་བྱོལ་ཡོང་དུས་ཙམ་པ་ད་ས་མཚམས་ཀྱི་འཁྲིས་ད་བ་ལ་བསྡད་དེ། ཨ་ནི་ཚུར་གཞིས་ཆགས་དང་དེ་ཚོ་ནང་ལ་མ་འཛུལ་བ་བྱས། ད་ད་ལྟ་ས་མཚམས་ལ་དཀའ་ངལ་འགྲོ་གི་འདུག་འདི་རྒྱ་ནག་དང་བོད་ཀྱི་བར་ལ་ཡ་བོད་པའི་ས་མཚམས་སྐོར་ལ་དཀའ་ངལ་འཕྲད་ཡོང་གི་ཡོད་དུས་ཙམ་པ་འཚོ་བ་ལ་ཡ་དཀའ་ངལ་འཕྲད་ཡོང་གི་འདུག་བ། བོད་ལ་ཕར་མི་འགྲོ་ཡ་ཁག་པོ་ཆགས་ཀྱི་ཡོད་རེད། བོད་ནས་ཚུར་ཡོང་ཡ་མི་ཁག་པོ་ཆགས་ཡོང་གི་ཡོད་དུས། ཨ་ནི་འབྲོག་པ་ཚོ་གིས་ད་མུ་མཐུད་ནས་གནས་ཐུབ་མ་ཐུབ་དཀའ་ངལ་ཤུགས་ཆེན་པོ་ཆགས་ཡོང་གི་འདུག་དེ་ཚོ་གྲངས་ཀ་དེ་མར་སྤོས་པ་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ཐོ་ལེན་བཞིན་པ་ནང་ལོགས་ལ་མི་ཚང་2000ཞིག་འདུག་ད་དེ་གཞིས་ཆགས་ད་གིན་དེ་ལུགས་བདེ་གཉིས་ཀྱི་ས་གནས་འགོ་འཛིན་གྱིས་དེ་ཅིག་གསུངས་བསམ་སོང་། གཞིས་ཆགས་ལ་ད་མི་སྟོངས་འགྲོ་གི་ཡོད་རེད། ཀེམ་ལ་ཁང་པ་སྟོང་པ་མང་པོ་ཡོད་རེད། ཞིང་ས་འདེབས་ལས་བྱེད་མ་ཐུབ་མཁན་མང་པོ་ཡོད་རེད། ཡིན་ནའི་སྤྱི་པ་ལ་ཡར་ཕུལ་རོགས་བྱེད་ཟེར་ན། ད་ལྟ་བར་དུ་བདེ་སྐྱིད་སླར་གསོ་དང་ལུགས་བསམ་ནང་ནས་བྱུང་མི་འདུག་ད། ལྕོག་གུར་ནས་མ་གཏོགས། ལྕོག་གུར་གྱི་སྤྱི་ས་ཁག་ཅིག་བེད་སྤྱོད་བཏང་ན་བཏང་རོགས་བྱེད་ཟེར་ནས་ཁ་སང་གསུང་གི་འདུག་ས། ད་དེ་གི་བསམ་བློ་བཏང་ཡ་འདུག་ཚང་མ་ལོ། སོ་སོ་ལས། སོ་སོ་ཕྱི་རྒྱལ་སླེབས་བསྡད་ཡོད་རེད། ཞིང་ཁ་བཏབ་ཐུབ་ཀྱི་ཡོད་མ་རེད། ལྟ་ཐུབ་ཀྱི་ཡོད་མ་རེད། དེ་ཚོའི་ཡར་ཕུལ་རོགས་བྱེད་ཀྱི་ཡོད་མ་རེད། གཞུང་མང་རྒྱ་གར་གཞུང་གིས་བསྡུས་སོང་ན་ཨ་ནི་ཨ་ཁ་ལབ་ཡ་རེད་ད། སོ་སོ་བེད་སྤྱོད་བཏང་ཐུབ་ཀྱི་མི་འདུག་ན། ད་ལྟ་ཁ་སང་པད་མ་བདེ་ལེགས་ང་ཚོར་སྐད་ཆ་ཆུང་ཞིག་བྱུང་། དེ་བྱེད་དུས་ཙམ་པ་ད་ལྟ་ས་ཞིང་ཁ་ཤས་ཅིག་ཞིང་ཁ་ཁོ་རང་འདེབས་ལས་བྱེད་ས་གི་ས་ཞིང་ཡག་པོ་མེད་པ། རྡོ་རུ་ཀོ་རུ་དེ་ནས་ཡིན་བསྡད་པ། རེད་བ། དེ་ཚོ་ཡིན་ནའི་ད་བདག་པོ་རྒྱབ་ཐུབ་ཀྱི་མེད་ནའི་འདུག་ཕྱིན་ནས་ཉར་བསྡད་ཀྱི་འདུག་ད་དེ་ཚོ་ཕན་ཐོགས་ཀྱི་མི་འདུག་ན། ང་ཚོ་སྤྱི་པ་ལ་ཡ་ཕུལ་གྱི་ཡིན་ནའི་འདྲ་འདུག་ད་ཕུལ་ཡས་ལ་དཀའ་ངལ་འདུག་ན། ང་ཚོ་ལ་ཞུ་རོགས་བྱེད། ང་ཚོའི་ཏོག་ཙམ་ད་རིན་པ་འདྲ་བོ་ཅིག་མར་ཕུལ་དགོས་བྱུང་ན་ཕུལ་རྒྱུ་རེད་བ། དོན་འབྲས་ཏོག་ཙམ་ཨེ་ཀར་30 40 30 40དེ་འདྲའི་བཞི་ལྔ་ཞིག་གི་སྦེལ་ཀོབ་ས་ཁུལ་ནང་བྱུང་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་བོད་ནས་ཚུར་ཕེབས་མཁན་ས་ཁང་གང་ཡང་མེད་མཁན་ཚོ་དེ་ཚུར་སྤོས་ཐུབ་པ་ཡིན་ན། ད་ད་ལྟ་ཁ་སང་ཁ་ཉིན་སྐོར་ར་རྒྱག་དུས་ཙམ་པ་ལ་ཡ། ལུགས་བསམ་གྱི་ཀེམ་བདུན་པ། བྱས་རྗེས་ཡག་པོ་བཞག་འདུག་སྤུ་གུ་མང་ཐག་ཆོད་སྐྱེས་འདུག་ཁོང་ཚོ་ཕ་གིར། དངོས་གནས་བྱས་རྗེས་རེད་ད། གད་མོ་ཤོར་ཡ་གལ་ལྷག་ཡོད་མ་རེད། ཀེམ་བདུན་པ་ལ་ཡང་སྤུ་གུ་མང་ཐག་ཆོད་འདུག་དང་པོ་ཁོ་ཚོ་མཉམ་དུ་བསྡད་དུས་སྐྱིད་པོ་རེ་བྱུང་། ད་དེ་ཟླ་ཉིན་ད་ཁ་སང་དེ་བན་དྷ་ར་ལ་ཕྱིན་པ་རེད། དབུས་གཞིས་ཆགས་གསུམ་ལ་མན་སྤར་བན་དྷ་ར་ཨ་ནི་ཨོ་རི་ས་ཕྱིན་པ་རེད། བན་དྷ་ར་ལ་མི་1000ནས་1200བར་ཡོད་ལབ་གི་ཡོད་རེད། ག་དུས་ནས་གྲངས་ཀ་དེ་ཡར་སྤར་བསྡད་ཀྱི་རེད། ང་ཚོ་ཕྱི་རྒྱལ་ལ་ཡོད་མཁན་དང་ཚང་མ་འགྲོ་རྩིས་བྱས། ད་ད་ལྟ་གཞིས་ཆགས་དངོས་སུ་ག་རེ་ཡོད་མེད་གྲངས་ཀ་དེ་དགོས་ཀྱི་ཡོད་རེད་པ། ད་འདི་ག་ཞིག་ཡོད་རེད་ཟེར་གྱི་ཡོད་རེད། ཟླ་ཉིན་སྤུ་གུ་གཅིག་སྐྱེས་ཡོད་བན་དྷ་ར་ལ། རེད་པ། ད་སྤུ་གུ་གཅིག་ཡང་མ་སྐྱེས་དུས་ཙམ་པ་འདི་ག་རེ་མཚོན་གྱི་ཡོད་རེད། སློབ་གྲྭ་འདིའི་ནང་ལོགས་ལ་འཛིན་གྲྭ་གཅིག་མེད་པ་ཆགས་ཀྱི་ཡོད་རེད་གཞུང་མ། ང་ཚོ། ད་ད་ལྟ་དེ་གཞིས་གསར་པ་ལ་ག་ཚོད་སོང་རེད། ཟླ་ཉིན་སྤུ་གུ་སྐྱེས་པ་10རེད། 12བྱས། གཞིས་གསར་པ་12བྱས། གཞིས་རྙིང་པ་16། ད་དེ་26མ་གཏོགས་སྐྱེ་ཐུབ་ཡོད་རེད། ད་26ལ་དཔག་པའི་གི་སློབ་གྲྭ་ག་ཚོད་ཟིན་དགོས་རེད། CVP ཟིན་དགོས་ཀྱི་འདུག CST ཟིན་དགོས་ཀྱི་འདུག SOS ཟིན་བསྡད་འདུག་ད་ཡན་ལག་སློབ་གྲྭ་ཚོ་སྒོ་བརྒྱབ་སོང་ན་ནི་ཕ་མ་ཚོ་སྐད་རྒྱག་གི་ཡོད་བ། སྤུ་གུ་མེད་ན་སློབ་གྲྭ་ག་རེ་ཟིན་དགོས་རེད། རེད་བ། དེ་ཡིན་དུས་ཙམ་པ་བོད་ནས་ཚུར་ཡོང་མཁན་ཚོས་ད་ཁ་སང་ཁོང་ཚོས་རྒྱ་དཔོན་ཚོས་གསུང་གི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་ཞུ་གི་ཡོད་ད། སྤུ་གུ་མང་ཐག་ཆོད་སྐྱེས་ཡོད་གསུང་གི་འདུག་དེའི་འཇོན་ཐང་གཅིག་རེད། དེ་ཡིན་དུས་ཁོ་དེའི་གཞིས་ཆགས་ནང་ལོགས་ལ་ཡང་ང་ཚོ་བོད་ནས་ཕེབས་མཁན་ཚོ་ཏོག་ཙམ་མང་ཚུར་ཕེབས་ཐུབ་བྱས་ཕྲུ་གུ་སྐྱེད་སྲིང་ཏོག་ཙམ་བྱེད་ཐུབ་པ་ཡིན་ན། མ་འོངས་པ་ང་ཚོ་སློབ་གྲྭ་ཚོ་ཁུངས་འཁྱོལ་ཡ་ལ་དཀའ་ངལ་མེད་པ་བྱས། སློབ་གྲྭ་ཚོ་མུ་མཐུད་ནས་རྒྱུན་སྐྱོང་ཡ་ལ་དཀའ་ངལ་མེད་པ་བྱས། རེད་བ། ཨ་ནི་ཅིག་གཞོན་སྐྱེས་ཚོ་དེར་ཏོག་ཙམ་མང་གནས་ཐུབ་པ་ཡིན་ན། ཨ་ནི་གཞིས་ཆགས་ཚོ་འཚོ་གནས་ཐུབ་ཡས་དང་རྒྱུན་གནས་ཐུབ་ཡས་ལ་དཀའ་ངལ་མེད་པ་བྱས་འདུག་བྱས་ནི་ཡོང་ཡ་གི་རེ་བ་འདྲ་བོ་ཞིག་འདུག་ང་ཚོས་བསམ་བློ་འདྲ་བོ་ཞིག་དེ་འདྲ་ཞིག་བཏང་གི་ཡོད་རེད། ད་ལོའི་ལོ་འདི་ལ་ས་ཆ་གང་མང་མང་ཅིག་ཡར་རག་ཐུབ་པ་ཡིན་ན། སྤྱི་པ་ལ་ནང་སྲིད་ལས་ཁུངས་མིང་སྒང་ལ་ཡར་རག་ཐུབ་པ་ཡིན་ན། ཨ་ནི་དེ་ནས་ང་ཚོས་མར་ས་ཆ་ཅི་ཡང་མེད་པ་ཁང་པ་ཅི་ཡང་མེད་པ་ཚོ་ལ་མར་བགོ་བཤའ་ཞིག་བརྒྱབ་ནས། ཨ་ནི་མ་འོངས་པ་ང་ལ་ས་ཆ་མེད་ཁང་པ་མེད་ཟེར་ཡ་ཅིག་མེད་པ་ཅིག་བཟོ་དགོས་བསམ་ཡ་གི་བསམ་བློ་འདྲ་བོ་འདི་འདི་ཡོད་རེད། ཡིན་ནའི་འདི་གོང་ཁེ་པོ་མ་རེད་ད། མི་2000ལ་ཁང་པ་སྤྲད་ཡ་ལ་50%གི་འགྲོ་སོང་བརྩིས་པ་ཡིན་ནའི་ཨ་མི་རི་ཀའི་ཌོ་ལར་ས་ཡ་15ཙམ་འགྲོ་གི་འདུག་རེད་བ། ཨ་མི་རི་ཀའི་ཌོ་ལར་ས་ཡ་རེ་རེ་རེ་ལ་རྒྱ་གར་སྒོར་མོ་ད་འབུམ་ག་ཚོད་བརྩི་དགོས་རེད། ཀོ་རོར་7ལྷག་ཙམ་བརྩི་དགོས་རེད་ད། ཀོ་རོར་7ལྷག་ཙམ་ཀོ་རོར་8མན་ཙམ་བརྩི་དགོས་རེད་ད། དེང་སང་གི་རྩ་ལ་བལྟས་པ་ཡིན་ན། ཀོ་རོར་8བྱེད་དུས་བརྒྱད་ལྔ་40ཐམ་པ། རེད་བ། ག་ཚོད་རེད་ད། བརྒྱད་གཉིས་ཕལ་ཆེར་འབུམ་1200ཞིག 12000ཞིག་དེ་འདྲ་ཆགས་འགྲོ་གི་འདུག་རྒྱ་གར་སྒོར་མོ། དེ་ཐབས་ཤེས་བྱེད་དགོས་རེད་མ་གཏོགས་ཅིག་ང་ཚོ་ནི་ས་བརྐོས་ནས་གསེར་བཏོན་ཡ་ནི་མེད། ནམ་མཁའ་ནས་མར་བབས་ཡོང་ཡ་དེ་འདྲ་ནི་གང་ཡང་མེད། ང་ཚོ་ཁྲལ་རྒྱག་ཡ་ནི་མེད། འགྲོ་སོང་གི་ཆ་ནས་ནི་ངས་སྔོན་མ་ནས་ཞུས་ཚར་ཡིན་པ། ང་ཚོ་ལོ་གཅིག་ནང་ལོགས་ལ་སྒོར་མོ་100འགྲོ་སོང་བཏང་གི་ཡོད་ན་སྒོར་མོ་9ཞིག་ང་ཚོ་བོད་པ་ཚོ་བསྡུ་གི་ཡོད་རེད། དཔྱ་ཁྲལ་བསྡུ་ཡ་དེ། དཔྱ་ཁྲལ་སྒོར་མོ་46རེད་56རེད་ཅིག་འདི་བསྡུ་ཡས་ལ་ཧམ་པ་ལག་པ་བརྒྱུད་ཡས་ལ་དཀའ་ལས་ཞེ་པོ་ཡོད་རེད། མཚམས་མཚམས་དཔྱ་ཁྲལ་བསྡུ་མཁན་ཚོ་ལ་ ཁ་རྡུང་བཏང་བྱས་བྱས་ཞེ་པོ་ཅིག་བོད་གཞུང་གསོ་གི་ཡོད་མདོག་མདོག་བྱེད་མཁན་དེ་འདྲ་ཡོད་རེད། གཞུང་ཞབས་ལས་བྱེད་ཚོ་ཡིན་པ་ཡིན་ནའི་གཞུང་ཞབས་ཡིན་ནའི་རེད། ད་རང་ཁོངས་ལས་བྱེད་སུ་ཡིན་པ་ཡིན་ནའི་ག་ད་ལས་བྱེད་ཚོ་ཡིན་པ་ཡིན་ནའི་དེའི་བརྒྱ་ཆ་དེ་ཡིན་གཅིག་མིན་གཅིག་བསྡུ་དགོས་སྐོར་དེ་ནས་ག་ལ་གང་འཚམ་ཅིག་སླེབས་ཀྱི་ཡོད་རེད་མ་གཏོགས་ཅིག་གིས་མི་མང་གི་སྒོར་མོ་46དེ་བསྡུ་ཡས་གཅིག་པོ་ཞེ་དྲག་སླེབས་ཀྱི་ཡོད་མ་རེད་ད། ཕྱི་རྒྱལ་སླེབས་བསྡད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་ཨ་མི་རི་ཀ་ལ་ད་ལྟ་བརྒྱ་ཆ་50སྤྲད་ཀྱི་ཡོད་མེད་སྐད་ཆ་ཡོད། ད་ང་ཚོ་འདི་རྒྱ་ཆེ་རུ་ག་འདྲས་བཏང་དགོས་ཀྱི་ཡོད་མེད་དེ་གང་ཞིག་འགྲིག་གི་ཡོད་རེད་མ་གཏོགས་ཅིག་གིས་ཚང་མ་ལོག་ཏོག་ཏོག་ཙམ་ཡར་སྤྲད་རོགས་བྱས་པ་ཡིན་ན་ཨ་ནི་མི་མང་ལག་པ་གསེར་ཡིན་ཟེར་ཡ་དེ་ག་ལ་གང་འཚམ་ཅིག་ཡར་ཕན་གྱི་ཡོད་རེད། ད་ད་ལྟ་ང་ཚོ་ཁྱོན་བསྡོམས་པ་ཡིན་ན་ལོ་གཅིག་ནང་ལོགས་ལ་ཨ་རིའི་ཌོ་ལར་ས་ཡ་2ཞིག་ང་ཚོ་བོད་པ་ཚོ་ཡར་བསྡུ་གི་ཡོད་རེད། ཡིན་ནའི་འདི་གིས་ང་ཚོ་ལོ་གཅིག་གི་འགྲོ་སོང་གི་བརྒྱ་ཆ་9མན་ཞིག་མ་གཏོགས་འདང་གི་ཡོད་མ་རེད། བརྒྱ་ཆ་91ད་དུང་ང་ཚོ་སློང་སློང་སློང་རྐྱང་རྒྱབ་བསྡད་དགོས་རེད་ད། ཆབ་སྲིད་ཀྱི་སྐོར་ལ་ཞུ་གཏུག་བྱེད་བསྡད་དགོས་རེད། མཉམ་དུ་སློང་ཡིག་འདི་ག་དུས་ནས་འཁྱེར་གྱི་ཡོད་འདྲ་བོ་ཅིག་རེད་ངའི་ལས་བྱེད་ཚོ། རེད་བ། དེ་ཡིན་དུས་ད་ག་ཚོད་བར་དུ་སློང་རྒྱག་བསྡད་དགོས་རེད་ཟེར་ཡ་དེ་སྐད་ཆ་གཅིག་རེད་ད། དེ་ཡིན་དུས་ད་རིང་དེ་གཞིས་ཆགས་གཉིས་ནང་ལོགས་ལ་ཏོག་ཙམ་ཅིག་བསམ་བློ་བཏང་ཤེས་མཁན་དེ་འདྲ་ཡོད་ན། ད་རིང་དེ་ཕྱི་རྒྱལ་ཡོད་མཁན་ཚོ་གིས་ཉན་བསྡད་ཀྱི་ཡོད་ན། དེ་ལ་ཞིང་ཁ་བདག་པོ་རྒྱབ་ཐུབ་ཀྱི་མི་འདུག་ན་ཨ་ནི་ས་ཁང་ཚོགས་ཆུང་ཚོ་ལ་ཅིག་ཞུ་དགོས་བསམ་སོང་། ད་ལྟ་བར་དུ་ཡར་བསྡུས་བཞག་པ་དེ་གས་དེ་ཚང་མ་མར་བགོ་བཤའ་བརྒྱབ་ནས་བསྡད་བསྡད་འདུག་བ། དེ་ཡིན་ཙང་མ་འདི་ཚོ་ལས་ད་ང་ཚོ་ཕྱི་ཟླ་9པའི་ནང་ལ་ཕལ་ཆེར་ས་ཁང་དང་འབྲེལ་ཤག་གི་སྒྲིག་གཞི་གཉིས་ཀ་ལ་ང་ཚོ་བསྐྱར་བཅོས་དེ་ནི་ག་ལ་གང་འཚམ་ཅིག་འཁྱེར་དགོས་བསམ་བསྡད་ཡོད། དེ་སྔ་ལག་བསྟར་བྱེད། འགྱུར་བ་སྒྲིག་གཞི་འགྱུར་བ་མ་བཏང་བ་བྱས་དེ་འདྲའི་ཁ་ཤས་ཤིག་བྱུང་ཤག་དེ་ཚོ་དྲན་ག་དེ་ད་ཁྲིམས་དང་སྒྲིག་གཞི་མཐུན་དགོས་ཀྱི་ཡོད་ན་དང་པོ་ཁྲིམས་དང་སྒྲིག་གཞི་འགྱུར་བ་བཏང་བྱས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ལས་ཀ་སྔོན་ལ་བྱས་ཁྲིམས་དང་སྒྲིག་གཞི་སྒེར་དུ་འགྱུར་བ་བཏང་གི་ཡིན་ན་ནི་དམངས་གཙོ་ཏག་ཏག་ཆགས་ཀྱི་ཡོད་མ་རེད་བ། འོ་འདུག་བྱས་བྱས་ཕྱི་ཟླ་9པའི་ནང་ང་ཚོ་འདུག་ཅིག་འཁྱེར་ཡག་གི་འཆར་གཞི་ཅིག་ཡོད། སྒྲིག་གཞི་བསྐྱར་བཅོས་འཁྱེར་དགོས་ཡ་དེ་རེད། ཨ་ནི་ས་ཁང་ཚོགས་ཆུང་ཚོ་ཡིན་པ་ཡིན་ནའི་ད་ས་ཆ་ཡར་བསྡུས་བྱས་པ་དེ་ནང་སྲིད་ལ་ཡར་འགྲོ་ཡག་གི་ལམ་ཁ་ཅིག་བཟོས། ཨ་ནི་ནང་སྲིད་ནས་ས་ཁང་རྩ་བ་ཉིད་ནས་མེད་པ་ཚོ་ལ་མར་ང་ཚོ་བགོ་བཤའ་རྒྱག་ཡག་གི་ལམ་ཁ་ཅིག་བཟོས་ནས་ཨ་ནི་གཞིས་ཆགས་ནང་ལོགས་ལ་མི་དེ་མང་རུ་བཏང་ཐུབ་ཡག་གི་འབད་བརྩོན་ཅིག་བྱས་ན་མ་གཏོགས། ད་ཁྱེད་རང་ཚོ་དེ་ཡོད་རྒྱུ་དེ་ད་ག་རང་རེད། དེ་ནས་ཨ་ནི་མར་ཐོན་འགྲོ་མཁན་ཚོ་ཐོན་འགྲོ་གི་ཡོད་རེད། བཀག་ཐུབ་ཀྱི་ཡོད་མ་རེད། ཨ་ནི་གཞུང་དབང་གཞིས་ཆགས་སྟོང་པ་ཆགས་སོང་ན་ཨ་ནི་ག་རེ་བྱེད་ཀྱི་ཡིན་པ་རེད། ས་ཆ་ཚོ། སོ་སོ་ལ་ཕན་མ་ཐོགས། མི་ལ་ཕན་མ་ཐོགས། རོ་ཁ་ཤས་ནི་འབུམ་20 30དེ་ནས་བཙོང་གི་ཡོད་རེད་ཟེར་གྱི་འདུག་ཆོག་གི་ནི་ཡོད་མ་རེད། ཁྲིམས་འགལ་བྱེད་ཡ་ལ་ནི་ཨང་ཀི་དང་པོ་ང་ཚོ་བྱེད་ཡ་ཚང་མ་ལོ། རོ། དེ་ཡིན་དུས་དེ་ཚོ་སྒང་ལ་ཏོག་ཙམ་བསམ་བློ་བཏང་རོགས་བྱེད་ཟེར། ཨ་ནི་ཡང་ཡིན་གཅིག་མིན་གཅིག་ཏོག་ཙམ་དགོས་ཀྱི་འདུག་ན་ང་ཚོ་སྒྲིག་གཞི་ནང་ལོགས་ལ་ཤུགས་ཟེར་ཡ་ཚིག་དེ་བེད་སྤྱོད་བཏང་བཞག་ཡོད། ཤུགས་ཡ་ཟེར་ཏེ། བྱས་ཙང་ཤུགས་པ་ཡིན་ན་ཨ་ནི་དེ་ལ་ཡ་ཅིག་ང་ཚོས་གུན་གསབ་ཅིག་ཕུལ་བྱས་ཨ་ནི་སྤྱི་པ་ལ་ཡ་བདག་པོ་བརྒྱབ་བྱས་མར་བགོ་བཤའ་བརྒྱབ་ཐུབ་པ་ཡིན་ན་གཞིས་ཆགས་ནང་ལ་མི་མང་རུ་བཏང་ཡ་དང་ཕྲུ་གུ་མང་རུ་འགྲོ་ཡ། དེ་ང་རང་ཚོ་གཞུང་མང་སྤྱི་ཚོགས་ཁོ་རང་རྒྱུན་གནས་ཐུབ་ཡ་ལ་ཡང་ཕན་ཐོགས་ཡོང་ཡ་གི་བསམ་བློ་ཡོད་རེད། དེ་ལ་ཡང་དགོངས་པ་བཞེས་རོགས་བྱེད་ཟེར་ནས། ད་རིང་གཞེན་སྐུལ་ཟེར་ནའི་རེད། འབོད་སྐུལ་ཟེར་ནའི་རེད། འདི་འདྲ་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། ད་ལྟ་བར་དུ་ནི་དང་དུ་བླངས་ནས་ཕུལ་མཁན་བྱུང་མི་འདུག་ང་ཚོ་དེ་ནས་ད་རིང་ཚོགས་འདུ་ཚོགས་བྱས་གཞུང་མང་དང་དུ་བླངས་ནས་ཕུལ་མཁན་ཏོག་ཙམ་མང་རུ་ཕྱིན་པ་ཡིན་ན་ཡང་ཚོགས་འདུ་དེ་ཚོགས་པའི་གོ་སྒྲིག་ཆོད་པ་རེད། དེ་མ་གཏོགས་ཅིག་ང་ཚོ་སྐད་ཆ་བཤད་སྐད་ཆ་བཤད་སྐད་ཆ་བཤད་ཨེ་ལོག་འགྲོ་ཡ་རེད། འོ་འདུག་སེ་རེད། དེ་ནས་ད་དཀའ་ངལ་དེ་ང་རང་ཚོའི་སྤྱི་ཚོགས་གནས་མ་གནས་ཀྱི་དཀའ་ངལ་དེའི་འོག་ནས་དཔེར་ན་ཤེས་རིག་སུ་རུ་ཕྱིན་པ་ཡིན་ན་ང་ཚོ་གྲངས་ཐོ་གལ་ཆེན་པོ་བརྩི་གི་ཡོད་ཟེར་ཏེ་ཤེས་རིག་ལས་ཁུངས་སློབ་གྲྭ་དྲུག་གཏན་འཇགས་སློབ་གྲྭ་དྲུག་དེ་རྩིས་ལེན་ཡ་ལྷག་བསྡད་ཤག་གཞན་པ་བཀའ་ཤག་སྐབས་སྔོན་མའི་སྐབས་ནས་བཀའ་ཤག་སྐབས་13 14གཉིས་ཀའི་ཐོག་ནས་2013 16 18ཐེངས་གསུམ་སློབ་གྲྭ་རྩིས་ལེན། ད་མཐའ་མ་དེ་2021ལ་ང་ཚོ་གཏན་འཇགས་སློབ་གྲྭ་དྲུག་དེ་ཌལ་ཧོ་སི་སྔོན་མ་སློབ་གྲྭ་སྐད་གྲགས་ཆེན་པོ་ཞེ་པོ་རེད། སྤུ་གུ་23རེ་ཅིག་མ་གཏོགས་མི་འདུག་ང་འགྲོ་དུས། དེའི་ནང་ལ་བོད་པ་སྤུ་གུ་ཅི་ཡང་མི་འདུག་ད་ད་ལྟ་སློབ་གྲྭ་སྒོ་བརྒྱབ་ནས་གནས་སྟངས་ཆེ་བ་ལ་ལྷག་བསྡད་ཡོད། ད་ནང་བཞིན་གྱི་སིམ་ལ་སློབ་གྲྭ་འདྲ་པོ་ཕྱིན་པ་ཡིན་ན། སིམ་ལ་སློབ་གྲྭའི་ནང་ལོགས་ལ་ཡང་བོད་སྤུ་གུ་ག་ཚོད་རེད། དེ་དུས་14རེ་ཅིག་ཡོད་ས། དང་པོ་ལ་དུས། ད་ད་ལྟ་དེ་ང་ཚོ་ལ་གྲངས་ཀ་ཡོད་བསྡད་པ་དང་ས་གནས་འགོ་འཛིན་གྱི་གྲངས་ཀ་སྐྱོར་རེ་པ་རེ་ལས་ཁྱད་པར་ཞིག་འགྲོ་བསྡད་ཀྱི་འདུག་དེ་ཙང་ཕ་གིར་སླེབས་དུས་ཙམ་པ་སིམ་ལ་སློབ་གྲྭ་སླེབས་པའི་སྐབས་ལ་14ནས་ཡང་གཅིག་མར་ཐོན་ཚར་ཞིང་13ཆགས་ཤག་དེ་བྱེད་དུས་སྤུ་གུ་300 400ཡོད་ས་སློབ་གྲྭའི་ནང་ལོགས་ལ་བོད་པ་སྤུ་གུ་13མ་གཏོགས་ཡོད་མ་རེད། ད་ཧ་བུ་བུ་གཞིས་ཆགས་སློབ་གྲྭ་དེ་ནང་ལོགས་ལ་དམག་སྒར་གྱི་ས་ཆ་རེད། དེའི་ནང་ལོགས་ལ་བོད་པ་སྤུ་གུ་ག་ཚོད་སློབ་གྲྭ་ཁྱོན་ཡོངས་ནས་སྤུ་གུ་400ཚར་ཞིག་ཡོད་རེད། དེའི་ནང་ལོགས་ལ་བོད་པའི་སྤུ་གུ་54མ་གཏོགས་ཡོད་མ་རེད། ད་ད་ལྟ་ཏོག་ཙམ་མང་རུ་འགྲོ་ཡོད་པ་རེད། ས་ཁུལ་ད་ལྟ་སྤོན་ཊ་ཡར་མ་སུ་རི་བཏང་མཁན་ཚོ་སྤོན་ཊ་མ་སུ་རི་འགྲོ་མ་དགོས་བྱས་ཧ་བ་བུ་འགྲོ་གི་ཡིན་ཟེར་མཁན་དེ་ནི་ད་60 70ཆགས་བསྡད་ཡོད་ན་གང་ཞིག་མ་གཏོགས་ཅིག་ཨ་ནི་CST མ་སུ་རི་གི་སྔོན་མ་སློབ་གྲྭ་ཆེན་པོ་རེད། དེའི་ནང་ལོགས་ལ་སྤུ་གུ་28མ་གཏོགས་ཡོད་མ་རེད་བོད་པ་སྤུ་གུ། ད་ད་ལྟ་ང་ཚོ་ཕྱིས་སུ་སྤོན་ཊ་སློབ་གྲྭ་ནས་ཡང་འཛིན་གྲྭ་དྲུག་པ་ཡན་འདབ་ཚོ་ཡར་བཏང་། འོ་འདུག་བྱས། འོ་འདུག་བྱས་ནས་ད་CST མ་སུ་རི་ནང་ལོགས་ལ་ང་ཚོ་བོད་པ་སྤུ་གུ་མང་རུ་ཆགས་ཐུབ་ཡ་གི་རེ་བ་འདྲ་ཞིག་བརྒྱབ་བསྡད་ཀྱི་ཡོད། དེ་མང་རུ་ཆགས་པ་ཡིན་ན་ཡང་ཁེ་ཕན་ཅིག་ཡོད་རེད། བོད་པའི་སྤུ་གུ་མང་ཡིན་ན་ཨ་ནི་རྒྱ་གར་སྤུ་གུ་100་མ་གཏོགས་བཅུག་དགོས་ཀྱི་ཡོད་མ་རེད། བོད་པའི་སྤུ་གུ་ཉུང་བ་ཡིན་པ་ཡིན་ན་དེ་ནི་རྒྱ་གར་སྤུ་གུ་གང་མང་མང་བཅུག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་སློབ་གྲྭ་དེ་ལ་འགྲོ་སོང་དེ་རྒྱ་གར་གཞུང་བཏང་གི་ཡོད་རེད་བ། འོ་དེ་རེད། ཨ་ནི་ད་ནི་ད་ཀ་ལིམ་པོང་དང་རྡོ་རྗེ་གླིང་ད་ཏོག་ཙམ་དྲག་ག་འདུག 40% 50% 40% 50%སུ་རེ་ཞིག་བོད་པའི་སྤུ་གུ་རེད། གཞན་པ་ཚང་མ་ཧི་མ་ལ་ཡ་དང་ཨ་ནི་ཡུལ་མི་དེ་ག་ཆགས་བསྡད་ཀྱི་ཡོད། དེ་ཡིན་ནས་འདི་ཡང་འདི་ལབ་དུས་ཚང་མ་ང་ཚོ་ཧི་མ་ལ་ཡ་ལ་བདག་སྐྱོང་བྱེད་ཀྱི་མེད་ཟེར་ལབ་ཀྱི་ཡོད་མ་རེད་ད། དགོན་སྡེ་ཁག་ནང་ལོགས་ལ་ཡིན་པ་ཡིན་ནའི་སློབ་གྲྭའི་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ང་ཚོ་བདག་སྐྱོང་བྱས་ཏེ་མུ་མཐུད་ནས་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ནའི་ང་རང་ཚོ་བོད་པ་རང་གི་གནས་སྟངས་འདི་ཨ་ནི་གྲངས་ཀ་ཅིག་མར་བལྟས་ཡོང་དུས་ཙམ་པ་2012བར་དུ་འགྲོ་ཐུབ་ཀྱི་འདུག 2012བར་དུ་བལྟས་དུས་ཙམ་པ་སློབ་གྲྭ་སོ་སོའི་ནང་ལོགས་ལ་ཡང་བོད་པའི་སྤུ་གུ་ག་ཚོད་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ནས་ག་ཚོད་ཡོད་རེད། ཨ་ནི་ཡུལ་མི་རང་ག་ཚོད་འདུག་དེ་ཚོ་གྲངས་ཀ་འདི་ལྟ་ཐུབ་ཀྱི་འདུག་ད་2011ཕར་བརྒལ་སོང་ན་ཨ་ནི་གྲངས་ཀ་ལྟ་ཡ་མི་འདུག་ཨ་ཁོ་གྲངས་ཀ་ལ་གཞི་བཅོལ་ས་ཟེར་གང་ཡང་མི་འདུག་འདུག་བལྟས་ཡོང་དུས་2012ལོ་ལ་སློབ་གྲྭ་ཁག་སམ་བྷོ་ཊ་ཁྱབ་ཁོངས་རེད། མ་སུ་རི་བོད་ཁྱིམ་ཁྱབ་ཁོངས་རེད། TCVགི་ཁྱབ་ཁོངས་རེད། འདི་གའི་ཚང་མ་TCVཁྱབ་ཁོངས་སློབ་གྲྭ་16ཙམ་ཡོད་རེད། མ་སུ་རི་བོད་ཁྱིམ་སློབ་གྲྭ་བཞི་ཙམ་ཡོད་རེད། སམ་བྷོ་ཊ་60རྩ་གྲངས་ཤིག་ཡོད་རེད། ད་འདི་གའི་ཚང་མ་ལོ་བརྩིས་ཡོང་དུས་བོད་པའི་སྤུ་གུ་གཅིག་པོ་གཅིག་གི་200,128ཙམ་ཡོད་རེད། 2012ལོར། ད་ཟླ་ཉིན་ང་ཚོ་གྲངས་ཀ་བརྩིས་ཡོང་དུས་ཙམ་པ་ལ་9700རེད། བོད་པའི་སྤུ་གུ་གཅིག་པོ། 2012ལ་20000དང་2021ལ་9700། ལོ་རེ་རེ་རེ་ལ་བོད་པ་སྤུ་གུ་1000ལྷག་ཞིག་ཉུང་འགྲོ་ཡོད། ད་རྒྱུ་མཚན་བཙལ་དགོས་ཀྱི་འདུག་ག་རེ་བྱས་ནས་ཉུང་འགྲོ་རེད། བོད་ནས་སླེབས་མཁན་ཉུང་རུ་ཕྱིན་པ། ཕྱི་རྒྱལ་འགྲོ་མཁན་མང་དུ་ཕྱིན་པ། ཕ་མ་ཕྱིན་དུས་ཙམ་པ་སྤུ་གུ་མཉམ་དུ་ཁྲིད་ཕྱིན་པ། ཨ་ནི་སྤུ་གུ་སྐྱེ་ཚད་ཉུང་རུ་ཕྱིན་པ། ད་ད་ལྟ་དེ་ག་རང་ནས་གཞིས་ཆགས་ཆེ་ཤོས་ཅིག་ཡིན་ལབ་དགོས་རེད། ད་ང་ཚོ་དེ་ལ་ད་གིན་ག་ཚོད་ལ་26གཉིས་ཀ་བསྡོམས། ལོ་གཅིག་ལ་སྤུ་གུ་26མ་གཏོགས་ཐེབས་པ་ཡོད་མ་རེད། གཞིས་ཆགས་ཆེ་ཤོས་དེ་ནང་ཨོ་རི་ས་དང་མན་སྤར་བན་དྷ་ར་དེ་བ་འགྲོ་དུས་ཙམ་པ་ད་འཛིན་གྲྭ་དང་པོའི་ནང་ལོགས་ལ་སྤུ་གུ་བཞི་སྤུ་གུ་ལྔ་དེ་འདྲས་མ་གཏོགས་མི་འདུག་བ། ཨ་ནི་ག་དུས་བར་དུ་ང་ཚོ་ཁུངས་འཁྱོལ་གྱི་རེད། ད་འདི་ཚོ་གི་གནས་སྟངས་ཆ་ཚང་བལྟས་ཡོང་དུས་ཙམ་པ་ད་ང་ཚོ་སློབ་གྲྭ་འདི་ཚོ་ཟླ་སྒྲིལ་ཡ་འདི་ཚོ་སྒྲིལ་དགོས་ཀྱི་འདུག་གཞིས་ཆགས་ཟླ་སྒྲིལ་དགོས་ཡ་འདི་ཚོ་རིམ་པས་རིམ་པས་བྱས་ནས་ཟླ་སྒྲིལ་དགོས་ཀྱི་འདུག་ད་ད་ལྟ་ལམ་སང་ཚང་མ་ལོ་ཁྱེད་རང་ཚོ་ཡ་འདི་གཞིས་ཆགས་འདི་སྡེ་བ་གཅིག་ལ་སྤོས་ན་ཟེར་ལབ་ན་ཉན་གི་ཁོ་རང་མ་རང་བོད་པའི་ང་སྐྱེ་ས་དེ་ཡིན། འཚར་ས་དེ་ཡིན། དཔྲལ་ཀོག་ས་ལ་བསྡད་ཐུབ་ཐུབ་བར་དུ་བསྡད་ཀྱི་ཡིན་ལབ་ཀྱི་རེད། ཁ་སང་པཱ་ལགས་རྒན་གསོ་ཁང་ལ་པཱ་ལགས་ཅིག་ཐུག་སོང་། དེའི་སྔོན་ལ་རྒན་གསོ་ཁང་ཁྱོན་ནས་འགྲོ་གི་མེད་ལབ་ཀྱི་རེད་ས། ཨ་ནི་རྒན་གསོ་ཁང་གིས་ཏོག་ཙམ་གྱོང་པོ་འདྲ་ཞིག་བྱས་རྗེས་ཨ་ནི་ཉི་མ་ཁ་ཤས་ཤིག་ཁྱེད་རང་མར་ལྟ་ག་ཤོག་དང་ཟེར་ལབ་ནས། ཨ་ནི་ཉི་མ་ཁ་ཤས་ཤིག་མེད་མཁན་བསྡད་དུས་ཙམ་པ་ད་ད་ལྟ་སྐྱིད་པོ་ཞེ་པོ་འདུག་ཟེར་གྱི་འདུག་རྒན་གསོ་ཁང་ལ། དེ་ཡིན་དུས་དངོས་སུ་མ་མཐོང་བར་དུ་ཅིག་ཡིད་ཆེས་རྙེད་རོགས་བྱེད་ཀྱི་མ་རེད། ཨ་ནི་ང་ཚོ་གཞིས་ཆགས་འདི་ད་དཀའ་ངལ་འཕྲད་ས་རེད། གཞུང་མང་ཁྱེད་རང་ཚོ་ཕར་ཅིག་སྤོས་ན་ཟེར་ན་ལམ་སང་ཁ་ཉན་གྱི་མ་རེད། བྱས་ཙང་ང་ཚོ་མཐུན་རྐྱེན་སྦྱར་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ། དང་པོ་བོད་ནས་ཕེབས་མཁན་ཚོ་གཅིག་བྱས། དེ་ནས་གཉིས་པ་ཚོ་མཐའ་མཚམས་བྱས། ཨ་ནི་གཞུང་མང་ད་ང་ཚོ་རིམ་པས་རིམ་པས་གཞིས་ཆགས་ཁུངས་མ་འཁྱོལ་མཁན་ཚོ་ཨ་ནི་གཞིས་ཆགས་ཆེ་ཁག་ཆེ་ཁག་ནང་ཚུར་སྤུངས་ཐུབ་པ་འདྲ་བོ་བྱས་ན། ད་འདི་ལོ་5 10 15 20གི་བསམ་བློ་བཏང་ཡ་རེད་མ་གཏོགས་གཅིག་གི་དུས་ཡུན་བཀའ་ཤག་གཅིག་གི་དུས་ཡུན་ནང་ལོགས་ལ་ཚར་ཡ་གི་སྐད་ཆ་ཡོད་མ་རེད། འདི་འགོ་ཅིག་མ་བཙུགས་པ་ཡིན་ན་ནི་ཡོང་ས་ཡོད་མ་རེད། དེ་ཡིན་ཙམ་པ་ད་འདི་འགན་འདྲ་བོ་དེ་འཁྱེར་བྱས་ང་ཚོའི་དུས་ཡུན་ནས་འགོ་བཙུགས་ཡ། ད་ལོ་ལོ་ནས་བྱས་ནས་ཞིང་ས་ཡ་ག་ཚོད་ད་ཨོ་རི་ས་ལ་ང་ཚོ་ཨེ་ཀར་130ཅིག་བེད་སྤྱོད་བཏང་ཆོག་གི་འདུག་ད་ལྟ་བོད་སྐད་ལ་ཡ། ཨ་ནི་གཞན་པ་གཞིས་ཆགས་ཚོ་ད་ལྟ་སླེབས་རྒྱུ་རེད། མོན་གྷོ་ལ་ག་ཚོད་ཆགས་ཡོད་མེད་ངས་ཤེས་མ་སོང་། བྱས་ཙང་ང་ཚོ་གང་མང་མང་ཅིག་ས་ཆ་ཅིག་ཡར་རག་ཐུབ་པ་ཡིན་ན་ཨ་ནི་དེ་ཚོ་མར་བགོ་བཤའ་བརྒྱབ། ཨ་ནི་ཅིག་སྡོད་ཁང་འདྲ་བོ་ཚོ་100%ད་ང་ཚོ་སྤྲད་ཐུབ་མ་ཐུབ་གནས་སྟངས་ཁག་ཁག་རེད། དེ་ཡིན་ནའི་འཆར་གཞི་འདྲ་བོ་ཞིག་བཟོས་བྱས་འདུག་བྱས་ནས་འགྲོ་ཡ་གི་བསམ་བློ་འདྲ་བོ་ཞིག་ཡོད་བྱས་ནས་དེ་ཞུ་ཡ་ཡིན། ཨ་ནི་གཞིས་ཆགས་སོ་སོ་སོའི་ནང་ལོགས་ད་མཉམ་འབྲེལ་གྱི་གནས་སྟངས་ཚོ་ང་ཚོ་ཞིབ་འཇུག་ཅིག་མ་བྱས་པའི་འགྲིག་ག་རེད་མི་འདུག་སྤྱིར་བཏང་མཉམ་འབྲེལ་སོ་སོ་ལས་ཀ་བྱས་ནས་བསྡད་ཡོད་རེད། འགན་འཛིན་ལྷན་ཚོགས་ཡོད་རེད། དེབ་སྐྱེལ་བྱས་བཞག་པའི་སྒྲིག་འཛུགས་རེད། ཡིན་ནའི་མཉམ་འབྲེལ་ཁུངས་མ་འཁྱོལ་དུས་ཙམ་པ་ཡང་ནང་སྲིད་ལ་མ་ལྟ་རང་ལྟ་རེད་བ། ཡང་ཕ་མ་ངུ་ས་སྙན་ཞུ་ཚང་མ་ནང་ལ་འདི་བྲིས་ཡ་དགའ་བོ་ཞུ་བ་རེད། ཕ་མ་ངུ་ས་ག་ས་སྤུ་གུ་ངུ་ས་ཕ་མ་ཡིན་ལབ་ནས་ཅིག་འདི་ག་དུས་ཡིན་ནའི་བྲིས་ཡོང་གི་རེད། སྤུ་གུ་ངུ་ས་ཕ་མ་ཡིན་ཟེར་ནས་རེད་བ། ཨ་ནི་ངུ་རེད། ངུ་ཡའི་བར་དུ་ཅིག་ག་ཕྱིན་སླེབས་བ་ད། ངུ་ཡའི་བར་དུ་སླེབས་དགོས་ཀྱི་མི་འདུག་འོ་ནི་བྱས་ན་སོ་སོ་ཧྲ་ཏག་ཏག་ཅིག་བཟོ་དགོས་རེད་བ། ད་མཉམ་འབྲེལ་མང་པོ་ཅིག་ད་ལྟ་འདི་ནས་མར་ལྷོ་ཕྱོགས་ཏོག་ཙམ་དྲག་ག་ཡོད་ན་མ་གཏོགས་ཅིག་གི་གཞན་པ་གཞིས་ཆགས་ཚོ་མཉམ་འབྲེལ་ཚོ་ཁུངས་འཁྱོལ་ཡ་ཁག་པོ་བྱེད་ས་རེད་བསམ་གྱི་འདུག་དཔེར་ན་ངས་དཔེ་མཚོན་གཅིག་བཞག་པ་ཡིན་ན་ཨོ་རི་ས་འདྲ་བོ་བཞག་པ་ཡིན་ན་ཨོ་རི་ས་ས་ཞིང་ཨེ་ཀར་1800ཙམ་ཡོད་རེད། ཁང་པ་དང་དེ་གའི་ཚང་མ་མར་ཕུད་བྱས་ད་ལྟ་ས་ཞིང་འདེབས་ལས་བྱེད་ས་གི་ཨེ་ཀར་ཁོ་རང་1000ལྷག་ཙམ་འདུག་འདི་མི་ཚང་37གིས་བཏབ་ཀྱི་འདུག་ ད་ཨེ་ཀར་10 20 30 40 100ཟེར་ནས་དེ་ནས་བྱས་ནས་མི་ཚང་3 7བཏབ་གི་ཡོད་དུས། སོ་སོ་སོའི་གི་ས་ཞིང་ཕོན་ཆེན་པོ་བཏབ་གི་ཡོད་དུས། ཨ་ནི་ཊག་ཊར་གས་སོ་སོས་ཉོ་གི་འདུག་བ། མཉམ་འབྲེལ་གྱི་ཊག་ཊར་བེད་སྤྱོད་བཏང་གི་མི་འདུག་བ། དེ་ཙམ་ད་མཉམ་འབྲེལ་གྱི་ཝོག་ཤོབ་བེད་མེད་བཟོ་འདྲ་ལྷག་འདུག་ཕ་གི། ད་དེ་ཚོ་དངོས་ཡོད་གནས་སྟངས་ལ་གཞི་བཞག་ནས་མཉམ་འབྲེལ་སུ་སོ་སོ་ཡིན་པ་ཡིན་ནའི་མི་མང་ལ་ཕན་ཐོགས་བྱེད་ཡས་ཀྱི་ལས་ཀ་འདི་ངོ་བོ་འགྱུར་བ་བཏང་དགོས་ཀྱི་འདུག་མ་གཏོགས་ཅིག་གིས་སྔས་མ་རང་ནང་བཞིན་བྱས་བསྡད་པ་ཡིན་ན་ཁུངས་འཁྱོལ་ས་མ་རེད། ར་དངོས་ཡོད་གནས་སྟངས་ལ་གཞི་བཅོལ་བྱས་མཉམ་འབྲེལ་གྱི་སྒྲོམ་གཞི་ཚོ་ལ་ང་ཚོའི་གི་བསམ་ཚུལ་ཕུལ་ཡ་རེད། ཨ་ནི་མ་འོངས་པར་རོགས་པ་བྱེད་དགོས་ཀྱི་ཡོད་ནའི་ག་རེ་གང་བྱེད་དགོས་ཀྱི་འདུག་སྔོན་ཚུད་ནས་ང་ཚོ་ཧ་གོ་ཡ་གི་ཆེད་དུ་ཞིབ་འཇུག་བྱེད་ཀྱི་ཡོད་རེད། དེ་མ་གཏོགས་ཅིག་གིས་ཡང་ཞིབ་འཇུག་བྱེད་བྱས་སྒོ་རྒྱག་དགོས་རེད། གཅིག་རེད་གཉིས་རེད། དེ་ང་ཚོ་ལབ་ཡ་སྐད་ཆ་མ་རེད། མང་པོ་ཅིག་གོ་ནོར་ཐེབས་ཀྱི་འདུག་བཀའ་ཤག་འདི་ཡར་སླེབས་པ་དང་ཁག་ཅིག་ལ་རྦད་དེ་ག་རེ་ཟེར་རེད། ཅིག་ལྟ་སྟངས་དང་མཐོང་སྟངས་འདི་གའི་ཚང་མ་ལོ་མ་འདྲ་ཅིག་མཐོང་བསྡད་དགོས་ཟེར་བ། ཁ་དེ་ནས་སྐད་ཆ་ག་རེ་བཤད་པ་ཡིན་ནའི་གཞན་པ་ཅིག་གོ་བསྡད་དགོས་ཟེར། འཆར་གཞི་ག་རེ་བསྒྲིགས་པ་ཡིན་ནའི་གཞན་པ་ཅིག་བསམ་བསྡད་དགོས་ཟེར། འདི་ཡིན་གཅིག་མིན་གཅིག་དོགས་པ་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། རེད་བ། འོ་འདུག་སེ་རེད། མཉམ་འབྲེལ་ཡིན་ནའི་ད་འདུག་སེ་ཡིན་ནའི་གང་ལྟར་འཛིན་སྐྱོང་གི་ངོས་ནས་ང་ཚོ་ཡ་གའི་ལས་ཀ་འགྱུར་བ་བཏང་ཡ་དེ་ལས་བྱེད་ཀྱི་ས་མིག་བཟོ་ཡ། ལས་བྱེད་ཚོ་ས་མིག་གཞི་བཟུང་བྱས་ནས་གནས་སྤོས་བྱེད་ཐུབ་ཡ། རེད་བ། དེའི་ལས་འགན་སྒྲུབ་ཐུབ་ཡ། ཨ་ནི་བླང་དོར་སྒྲིག་གཞི་ཚོ་འགྱུར་བ་བཏང་དགོས་ཡ་ཚོ་བཏང་། ཨ་ནི་དེའི་སྒང་ལ་ལས་བྱེད་འདེམས་ངོ་ལྷན་ཁང་གི་སྒྲིག་གཞི་འགྱུར་བ་བཏང་དགོས་ཡ་ཁག་ཅིག་ཡོད་རེད། འདི་ད་ལོ་གྲོས་ཚོགས་ལ་སྤྱི་ཟླ་3པ་ལ་ཡར་འཁྱེར་བྱས་གྲོས་ཚོགས་བཀའ་འཁྲོལ་ཐོབ་པ་རེད། འདི་གཞི་བཟུང་བྱས་བྱས་བྱས་པ་ཡིན་ན་ད་སྔས་མ་ཁྲིམས་དང་མཐུན་མ་མཐུན་གྱི་གནས་ཚུལ་འདི་ཚོ་ག་ལ་གང་འཚམ་ཅིག་ང་ཚོ་ཁྲིམས་མཐུན་པ་ཆགས་འགྲོ་གི་རེད། དེའི་སྒང་ལ་དུས་ཚོད་མང་པོ་ཞེ་དྲག་ཕྱིན་སོང་། ཁོ་མོ་ཊ་ལ་མ་བཟོ་ནས་ཁོ་ཨིན་ཇིན་འདྲ་བོ་གཙོ་བོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡང་འདི་མ་བཟོ་རང་བཟོ་རེད། དེ་ནང་བཞིན་གྱི་ད་1959ནས་བྱས་ནས་2022ཀྱི་བར་དུ་ད་ཡིག་མཛོད་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ཡིག་སྣོད་མང་པོ་ཞེ་པོ་ཅིག་ཡོད་རེད། གངས་ཅན་སྐྱིད་གཤོངས་ཀྱི་ཁང་པ་ཁ་ཤས་ཁེངས་བསྡད་ཡོད་རེད། ཡིག་མཛོད་ཁོ་རང་གི། དེ་ཚོ་འདི་གའི་ཚང་མ་ལོག་ད་ང་ཚོ་ཌི་ཇི་ཊའི་ཛི་བྱེད་ཡ་རེད། གྲངས་རྩིས་ནང་ལོགས་ལ་མར་བཅུག་བྱས། ཤོག་གུ་འདི་གའི་འདི་བཀླགས་པ་ཡིན་ན་ང་ཚོ་ལོ་རྒྱུས་བཀླགས་འགྲོ། 1960 70འི་ནང་ལོགས་ལ་ཡང་ཡིག་ཆ་འདི་གའི་འདི་འབུ་ཟས་འགྲོ་གི་ཡོད་རེད། བཞའ་ཚན་དང་འདི་འདྲའི་གི་འཕྲོ་བརླག་འགྲོ་གི་ཡོད་རེད། དེ་ཚོ་དྲན་ག་ད་འཕྲོ་བརླག་མ་འགྲོ་སྔོན་ནས་ཌི་ཇི་ཊའི་ཛི་བྱས་པ་ཡིན་ན་འཇིག་རྟེན་འདི་མ་སྟོང་བར་དུ་གནས་ཐུབ་ཀྱི་རེད། ཨ་ནི་གཞུང་མང་འཚོལ་དགོས་བྱུང་ནས་འཚོལ་བདེ་པོ་འདུག་བྱས་བྱས་བཟོ་ཡས་ཀྱི་བང་ཞིག་བསྒྲིགས་བསྡད་ཡོད། འདི་ལོ་གསུམ་ནས་ལྔ་བར་འགག་སྲིད་ཀྱི་རེད། དེ་དང་མཉམ་དུ་ད་ལོ་སྤྱི་ཟླ་4པའི་ཚེས་1ནས་ཕྱིན་རྡ་རམ་ས་ལ་ལ་ང་ཚོ་ཤོག་གུ་བེད་སྤྱོད་བཏང་ཡ་དེ་ཉུང་རུ་བཏང་བྱས། ཨ་ནི་ཡིག་འབྲེལ་བྱས་ཚང་མ་ལ་ཀམ་པུ་ཊར་བརྒྱུད་ནས་བྱས་དང་ཟླ་བ་6ནས་ལོ་གཅིག་བར་ལ་ཡ་ང་ཚོ་ས་གནས་འགོ་འཛིན་ལས་ཁུངས་ཚང་མ་ལ་འབྲེལ་བ་བཟོ་ཡ་དང་ས་གནས་འགོ་འཛིན་ལས་ཁུངས་གཅིག་པོ་མ་རེད། ད་ང་ཚོ་མཐུན་རྐྱེན་སྦྱར་ཐུབ་པ་ཡིན་ན། ཨ་ནི་ས་གནས་འགོ་འཛིན་ལས་ཁུངས་མཉམ་འབྲེལ་རང་བདེན་ཚོགས་ཆུང་ས་གནས་འཐུས་ཚོགས། འོ་ད་ཁྱེད་རང་ཚོ་དེ་ད་ལྟའི་སྦེལ་ཀོབ་རྗེས་ལུས་ཐེབས་བསྡད་ཡོད་ད། ད་དེ་ཧ་གོ་བ་བྱེད་དགོས་རེད་མ་གཏོགས་ཅིག་ས་གནས་འཐུས་ཚོགས་ཡོད་མ་རེད་ད་ཁྱེད་རང་ཚོ་ལ། ད་ས་གནས་འཐུས་ཚོགས་བཙུགས་ཡས་ཀྱི་ཆེད་དུ་ཁྱེད་རང་ཚོ་འཛོམས་བྱས་ས་གནས་རང་ནས་འཛོམས་ནས་གོ་བསྡུར་བྱས། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་དགོངས་སྐོར་ཞུ་དགོས་ཀྱི་ཡོད་ན་ཞུས། ཀ་པ་ཁ་པ་ག་གི་འོག་ལ་འགྲོ་དགོས་ཀྱི་ཡོད་ནས་ད་ད་ལྟ་ད་མདོའི་འཁོན་འཛིན་འདྲ་བོ་བྱས་བྱས་འདུག་བྱས་དེ་ན་ཕན་ཐོགས་ཅི་ཡོད་མ་རེད། རེད་བ། ས་གནས་འཐུས་ཚོགས་དེ་བཙུགས་ཐུབ་པ་ཡིན་ན་འདི་གི་མང་གཙོའི་གི་ཉམས་མྱོང་ལས་ཁེ་ཕན་ཅིག་ཡོང་གི་རེད། ས་གནས་མི་མང་ཚོ་ཉམས་མྱོང་བསགས་བྱས་སྤྱི་འཐུས་ལ་ཡར་འགྲོ་དགོས་ནས་རྐྱེན་རྩ་བཟོ་འདྲ་པོ་ཅིག་ཆགས་འགྲོ་གི་རེད། ཨ་ནི་མི་མང་གི་བདེ་དོན་དང་འབྲེལ་བ་ཡོད་པའི་གི་ས་གནས་འགོ་འཛིན་གྱི་ལས་དོན་བྱེད་ཕྱོགས་མ་འགྲིག་པ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཁོ་བཀར་ས་འདྲ་པོ་ཅིག་ཡོད་རེད། ད་ལྟ་བཀར་ས་གང་ཡང་ཡོད་མ་རེད་ད། ས་གནས་འཐུས་མི་ཟེར་མཁན་དེ་མེད་དུས་ཙམ་པ་ལ། བྱས་ཙང་ས་གནས་འཐུས་མི་གི་སྒྲིག་འཛུགས་འདི་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ས་གནས་འཐུས་ཚོགས་ཨ་ནི་དེ་ནང་བཞིན་བྱས་ནས་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་དེ་གའི་ཚང་མ་ལོག་ལ་ང་ཚོ་མཐུན་རྐྱེན་སྦྱར་ཐུབ་པ་ཡིན་ན། ཨ་ནི་ཨི་གོ་བར་ནན་སི་ལབ་ད། དྲ་རྒྱའི་བརྒྱུད་ནས་ཨ་ནི་འཛིན་སྐྱོང་བྱེད་ཡ་དེ་ད་ང་ཚོ་ལ་རིན་པོ་འཚམ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རྡ་རམ་ས་ལ་ནས་འགོ་བཙུགས་ཚར་བ་རེད། འཛམ་བུ་གླིང་ནང་ལོགས་ལ་ཨི་གོ་བར་ནན་སི་ཡག་ཤོས་དེ་ཨེ་སི་ཏོ་ནི་ཡ་ཆགས་ཀྱི་ཡོད་རེད། ང་ཚོ་ལས་བྱེད་ཚོ་བི་ཟ་རག་པ་དང་ཕར་ད་ལྟ་ལས་བྱེད་10ཞིག་ཕར་བཏང་གི་ཡོད། འོ་འདུག་བྱས་བྱས་བང་འདྲ་བོ་ཅིག་འཛིན་སྐྱོང་གི་ལས་དོན་སྒང་ལ་བང་དེ་འདྲ་འདྲ་བོ་ཅིག་བསྒྲིགས་བྱས། ཨ་ནི་ཁྲིམས་དང་སྒྲིག་གཞི་ལམ་སྟོན། ལམ་སྟོན་སྒང་ལ་འགྱུར་བ་བཏང་དགོས་ཡ་ད་ལྟ་མང་པོ་ཡོད། ང་ཚོ་མི་ཆ་མ་བཏང་བྱས་ལྷག་བསྡད་ཡོད་མ་གཏོགས་ཅིག་ཨ་ནི་ཁ་སང་དེ་བ་གེམ་དང་པོ་རེ་ཅིག་སྤྱི་མི་གིས་འདི་གསུངས་སོང་། དེ་བྱས་ནས་ང་ཚོས་དཔེར་ན་དང་བླངས་དཔྱ་དངུལ་ལག་དེབ་ཡིན་ན་མི་མང་ལ་དཀའ་ངལ་ཆེ་ཤོས་གཅིག་རེད། འདི་སྔ་ས་ས་ནས་པ་ཡིན་ན། སློབ་དཔོན་ཟམ་གདོང་རིན་པོ་ཆེའི་སྐབས་ལ་ག་རེ་བཟོས་གནང་འདུག་བློ་བཟང་སེང་གེ་ལགས་སྐབས་ལ་ག་རེ་བཟོས་གནང་འདུག་འདི་གའི་ཚང་མ་གཞི་བཅོལ། ཨ་ནི་ད་ལྟའི་གནས་སྐབས་དང་མཐུན་པའི་གི་འགྱུར་བ་ག་རེ་གཏང་དགོས་འདུག་ཆ་ཚང་ཅིག་བཏང་རྗེས་ད་མི་མང་གི་དཀའ་ངལ་ཕལ་ཆེར་འཕྲད་མ་དགོས་ཡ་བཟོ་འདྲ་ཅིག་བཟོས་བཞག་ཡོད། རང་བདེན་ཚོགས་ཆུང་གི་ལམ་སྟོན་ཚོ། རེད་བ། འོ་འདུག་བྱས་ད་གང་ལྟར་རེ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 ་ཨ་ནི་ལོ་གཅིག་ནང་ལོགས་ལ་ཡང་ཞེ་པོ་ཞེ་པོ་ཚང་མ་ཚར་ཐུབ་ཡ་ཡོད་མ་རེད་བ། ཨ་ནི་རྒྱ་གར་གཞུང་མཉམ་དུ་འབྲེལ་བ་ཡག་ཐག་ཆོད་ཡོད། ཁྱོན་ནས་སེམས་ཁྲལ་བྱེད་མ་དགོས། རྒྱ་གར་གཞུང་ལ་ངས་ལབ་བསྡད་ཀྱི་ཡོད། ང་ཚོའི་འབྲེལ་བ་དེ་ཕྱི་གསལ་ནང་གསལ་རང་ཡིན་ད་ཟེར་ནས་ ཁོ་རང་ཚོ་ལ་ཞུས་བསྡད་ཀྱི་ཡོད། ཁོ་རང་ཚོའི་ངོས་ནས་ད་བས་མཐོ་ས་ནས་བྱས་བྱས་ཨ་ནི་འབྲེལ་བ་ཡག་ཐག་ཆོད་བྱས་བསྡད་ཀྱི་འདུག་ཨ་ནི་ཡོ་རོབ་ལ་ད་ལྟ་ལུང་པ་གཉིས་མ་གཏོགས་འགྲོ་ཡ་རག་མ་སོང་། ད་ཉིན་ནད་ཡམས་འདི་རྐྱེན་བྱས་བྱས་ཨི་ཊ་ལི་དང་སུད་སི་ཕྱིན་པ་རེད། ཨ་ནི་ད་ལོ་འཇར་མ་ནི་ལ་ཁྱུག་ཅིག་འགྲོ་ཡ་རག་པ་རེད། ད་ཁེ་ན་ཌ་དང་ཨ་རི་ལ་ང་ཚོ་སེམས་ཁྲལ་གང་ཡང་མེད། ཆབ་སྲིད་ཀྱི་འགོ་ཁྲིད་ཚོ་ཡིན་པ་ཡིན་ནའི་འདྲ་འདུག་ཨ་ནི་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་གཙོ་བོ་གཙོ་བོ་དེ་དེ་ཚོ་ཚང་མ་ལོག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་རེད་ད་ཟེར་གི་ཡོད། གཞན་པ་ང་འདྲ་བོ་ཅིག་གཞིས་ཆགས་སྦེལ་ཀོབ་ནས་ཡར་སྐྱེས་བྱས་འཚར་ལོངས་བྱས་ཞིང་པ་དཀྱུས་མ་ཅིག་གིས་ཞེ་པོ་བྱེད་ཐུབ་ཡ་ཡོད་མ་རེད་པ། ད་ཡིན་ན་ང་ཚོ་ག་རེ་ཤེས་དགོས་རེད་ཟེར་ན། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གཅིག་སྐུ་ལས་བསྐྱོན་ནས་ད་བོད་པའི་གི་གནས་སྟངས་འདི་འཛམ་བུ་གླིང་ནང་ལོགས་ལ་ཡང་དེ་ག་ཞིག་མཐོ་པོ་ཅིག་སླེབས་བསྡད་ཡོད་རེད་པ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས། ཆིབས་བསྒྱུར་གནང་ཡ་ཚོ་ཉུང་དུ་བཏང་ཅིག་བྱས་ཡོང་དུས་ཙམ་པ། ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གི་སྐུ་ལས་བསྐྱོན་བཞག་པ་འདི། ད་ད་ནས་བཟུང་པ་ང་ཚོ་བོད་མི་འབུམ་གཅིག་དང་ཁྲི་གསུམ་བཙན་བྱོལ་ནང་ལ་ཡོད་བསྡད་མཁན་ཚོ་གིས་མཉམ་རུབ་བྱས་རྗེས་རྒྱལ་བ་རིན་པོ་ཆེ་གི་རྗེས་སུ་སྙེག་ཐུབ་ཀྱི་འདུག་མི་འདུག་ད་འདི་བསམ་བཏང་ཡ་རེད། འདི་ཧ་རུ་བུ་རུ་བྱེད་དགོས་ཀྱི་རེད་པ། ཨ་ནི་ནུས་པ་ཏོག་ཙམ་ཡོད་བསྡད་པ་དེ་མར་འཐེན་ཡར་འཐེན་ཕར་འཐེན་ཚུར་འཐེན་བྱས་བཞག་པ་ཡིན་ན། ཨ་ནི་རང་བཙན་དང་དབུ་མ་ཚོས་རྩོད་པ་རྒྱག་པ་ཡོད་མ་རེད་ད། ད་རྩོད་པ་རྒྱག་ཡའི་སྒྲུང་རྫོགས་ཚར་བ་རེད། ངས་ད་ལྟ་དང་བླངས་ཞུ་གཏུག་ལས་འགུལ་དེ་རེད་ལབ་ཀྱི་ཡོད། སོ་སོ་རང་བཙན་ལྟ་བ་འཁྱེར་མཁན་འདྲ་བོ་ཞིག་ཡིན་པ་ཡིན་ནའི་དང་བླངས་ཞུ་གཏུག་ལས་འགུལ་ནང་བསྡད་པ་ཡིན་ན་འགལ་ཟླ་གང་ཡང་ཡོད་མ་རེད་ད། ཡང་དཀྲོག་གཏམ་དེ་འདྲ་རྒྱག་གི་ཡོད་ས་རེད། བཀའ་ཤག་སྐབས་16པའི་དང་བླངས་ཞུ་གཏུག་ལས་འགུལ་བཙུགས་ཡས་དེ་གཞོན་ནུ་དང་SFTཚོ་མེད་པ་བཟོ་ཡས་རེད་ཟེར་ནས་དེ་འདྲ་བཤད་མཁན་དེ་ནི་ལྐུགས་པ་རེད། དོགས་པ་རྣམ་རྟོག་རྐྱང་རྐྱང་ཅིག་བྱས་མ་ཚར་བསྡད་བྱས། དེ་མ་རེད། དེ་ཡིན་ཙམ་པ། དང་བླངས་ཞུ་གཏུག་ལས་འགུལ་ནང་རང་བཙན་བཤད་མཁན་ཡོད་པ་ཡིན་ནའི་དང་པོ་དབུ་མ་འགྲེལ་བཤད་རྒྱབ། དེ་གཞུང་གི་སྲིད་བྱུས་རེད་པ། དབུ་མ་འགྲེལ་བཤད་རྒྱབ། ཨ་ནི་དེའི་རྗེས་ལ་སོ་སོ་སྒེར་གྱི་བསམ་ཚུལ་དེ་ང་རང་བཙན་ཡིན་ཟེར་ནས་བཤད་པར་ངས་འགལ་ཟླ་གང་མཐོང་གི་མི་འདུག་ཟེར་ལབ་ཀྱི་ཡོད། ང་ཚོ་ནང་ཁུལ་འཁྲུག་པ་རྒྱག་དགོས་ཡ་མི་འདུག་བ། ད་འགྱུར་བ་ཐེབས་དགོས་ཀྱི་ཡོད་ན་ཐེབས་ཚོད་རེད་བ། ང་ཚོའི་གཞིས་ཆགས་གཅིག་པུ་ཨ་ལ་དེ་བྷེ་གི་བསོད་ནམས་ལགས་ཕ་གིར་འདུག་བ། ལོ་སྟོབས་ན་འདི་ག་ཕྱིན་པ་རེད། ད་ལྟ་ཡིན་ནའི་ཁོ་རང་རང་བཙན་བཤད་བསྡད་ཀྱི་ཡོད། ཁོ་རང་ཁོ་རང་གི་ལྟ་བ་ཅིག་འཁྱེར་བསྡད་ཡོད། ད་འགྱུར་བ་ཐེབས་དགོས་ཀྱི་ཡོད་ན་ཐེབས་ཚར་དགོས་ཀྱི་རེད་བ། ཐེབས་ཡ་ཡོད་མ་རེད། ཐེབས་ཡ་མེད་པ་ཅིག་ལ་ཨུ་ཚུགས་རྒྱག་ནས་ག་རེ་བྱེད་འོ། ད་ཡོད་བསྡད་པ་དེ་ཁོ་འཆམ་པོ་བྱས་ནས་བསྡད་ན་འགྲིག་གི་འདུག་རྩོད་པ་རྒྱག་པ་མ་རེད། དེ་དབུ་མ་བཤད་མཁན་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་བྱས་བཤད། རང་བཙན་བཤད་མཁན་ཡིན་ནའི་རྒྱ་ནག་ལ་ཕར་ཁ་གཏད་བྱས་བཤད། ང་ཚོ་ནང་ཁུལ་རྩོད་པ་རྒྱག་དགོས་ཡ་ཡོད་མ་རེད། ད་ཕན་ཐོགས་རྐང་གཅིག་མི་འདུག་དེ། ཕྱོགས་གང་ཡང་མི་འདུག་རེད་བ། འོ་འདུག་ཟེར་དུས་ཙམ་པ་འདི་འདྲ་པོ་བྱས་ནས་འདུག་ཟེར་བྱེད་རོགས་བྱེད་ཟེར་ཞུ་བས། ད་སྐད་ཆ་མང་པོ་ཞུ་ཆགས་འགྲོ་གི་འདུག་ཆུ་ཚོད་12ཟིན་འགྲོ་ཞིག་ཆུ་ཚོད་དང་པོ་བར་དུ་ཡོད་སོང་རེད་བ། ཆུ་ཚོད་1ཞིག་དྲི་བ་དྲིས་ལན་བཞག་ན། ངས་འདི་འདྲ་ཞིག་མཚམས་བཞག་ན་འགྲིག་མེད་འགྲོ། རེད་བ། ཐུགས་རྗེ་ཆེ།